རིང་འགྲོ་བ་ཅིག་ཡིན་པ་ཡིན་ན་ནི་ད་འདིར་མཁན་པོ་རྡོ་རྗེ་ལགས་རེད། ཨ་ནི་ཁོང་ད་རྒྱལ་བ་བཀའ་བརྒྱུད་པའི་གི་ཕྱོགས་ནས་ད་ལྟ་འདུལ་མངོན་ཟུང་འབྲེལ་གྱི་ལྟ་གྲུབ་བགྲོ་གླེང་བྱེད་མཁན་འདི་ཆགས་བསྡད་ཡོད་རེད། རྡོ་རྗེ་འཆང་སྐལ་ལྡན་སི་ཏུ་རིན་པོ་ཆེ་མཆོག་བོད་དུ་ཕེབས་ཏེ་ཁོང་གི་མདུན་དུ་ནས་དགེ་ཚུལ་གྱི་སྡོམ་པ་ཞུ་བ་དེ་འདྲ་ཞིག་རེད། ཨ་ནི་1993་ལོ་ལ་ཡ་ཨ་ནི་རྒྱ་གར་དུ་འབྱོར་ནས་ཨ་ནི་སེ་ར་ཐེག་ཆེན་གླིང་དུ་ཆོས་ཞུགས་བྱས་ནས་ཨ་ནི་ད་མི་ལོ་23་གྱི་རིང་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་གཙོ་བྱས་པའི་གི་མདོ་སྔགས་དང་ཡོངས་རྫོགས་ལ་ཨ་ནི་སྦྱང་བ་བྱས་ནས་དེ་ཕྱི་ལ་ཨ་ནི་ལོ་6་གི་ནང་ལོགས་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལ་ཕར་ཕེབས་ནས་ཨ་ནི་དགེ་བཤེས་ལྷ་རམས་པ་གི་མཚན་གནས་བཞེས་དེ་འདྲ་ཅིག་རེད། དེ་ཕྱི་ལ་ཡ་ཨ་ནི་ད་ལྟ་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཨ་ནི་ལོ་1་གི་རིང་ལ་གསང་སྔགས་ལ་ཉམས་ལེན་བྱས་ནས་ག་རེ་ཟེར་ན་ཨ་ནི་ད་སྔགས་རམས་པ་གི་ཨ་ནི་མཚན་གནས་ཐོབ་པ་དེ་འདྲ་ཅིག་རེད་འདུག་ཨ་ནི་1998་ལོ་ལ་ཡ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་འདུག་ཨ་ནི་2016་ལོ་ལ་ཨ་ནི་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་འབྱོར་ནས་ཨ་ནི་སྐྱབས་མགོན་རྡོ་རྗེ་འཆང་སྐལ་ལྡན་སི་ཏུ་རིན་པོ་ཆེ་མཆོག་གི་སྐུ་མདུན་ནས་ཨ་ནི་ད་ཕྱག་ཆེན་ངེས་དོན་རྒྱ་མཚོ་ལ་སོགས་པའི་ཨ་ནི་ག་རེ་ཟེར་ན་ཁྲིད་ཆ་ཚང་ཞུ་བ་ཨ་ནི་ད་སྐལ་བ་ཐོབ་པ་མ་ཟད་ད་ལྟ་ཡང་ཨ་ནི་ཞུས་དང་ཞུ་བཞིན་པ་དེ་འདྲ་ཅིག་རེད་འདུག་ཨ་ནི་ད་འདི་ཆ་ལ་ཡ་ཁོང་རང་འདྲ་བོ་ཅིག་ཡིན་པ་ན་ནི་ད་འདི་གི་བཤད་གྲྭ་འདི་གི་ཡ་ཨ་ནི་དཔེ་ཁྲིད་མཁན་གྱི་ཨ་ནི་ག་རེ་ཟེར་ན་ཐུགས་འགན་བཞེས་དེ་འདྲ་ཅིག་རེད་འདུག་དེ་འདི་ད་ཁོང་རང་གི་མ་ད་ལྟ་སོང་བ་འདི་སྒང་ལ་ཡ་ད་ང་ཚོ་ནམ་རྒྱུན་མཛད་རིམ་ནང་བཞིན་གྱི་ཨ་ནི་ཆུ་ཚོད་1་གི་རིང་ལ་ག་རེ་ཟེར་ན་ད་རྩོམ་ཤོག་ངོ་སྤྲོད་བྱེད་ཡ་དང་འདི་སྒང་ལ་ཟེར་ན་ད་གང་ཅི་གང་ལྟར་ཨ་ནི་ཏོག་ཙམ་ཅིག་དྲི་བ་ཅིག་མདོར་བསྡུས་འདྲ་བོ་ཅིག་ད་སོ་སོའི་བརྗོད་བྱ་གང་ཡིན་པ་དེ་ཉིད་ཕར་ཨ་ནི་དེ་སྡོམ་འདྲ་བོ་ཅིག་བརྒྱབ་ནས་ཡ་ཕར་རྡོག་རྡོག་འདྲ་བོ་ཅིག་འབྲི་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་ད་ལྟ་ད་འདི་གི་ནང་ལོགས་ལ་དྲི་བ་གོ་སྐབས། གཙོ་དང་རྒྱུན་ལས་རྣམ་པ། གཞན་ཡང་རིགས་པ་སྨྲ་བའི་ནི་ལོ་གསར་པ་རྣམས་ཚང་མ་ལ་དེ་ནི་ཞོགས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཐོག་མ་དེར་དེ་ནི་ཞུ་ཡ་དང་། དེ་ནས་ད་འདི་བགྲོ་གླེང་གི་སྔོན་དེ་ལ་སྐར་མ་5་ཙམ་ཞིག་ལ་རིས་མེད་ཀྱི་དགེ་མཚན་ཟེར་ཡ་ཞིག་ནི་ཚོགས་གཙོ་ཁོ་ནོར་དེ་འདྲ་ཞིག་མ་ཞུ་གི་རེད་ཟེར་གི་འདུག་དེ་ནས་སྤྱིར་བཏང་གི་རིས་མེད་ཀྱི་ཐུགས་ལ་ག་རེ་ཟེར་གི་རེད། ཡག་པོ་ཞིག་ཅེས་ཞུ་ཤེས་ཀྱི་མེད་དེ། སྤྱིར་བཏང་ང་རང་གི་ནང་བཞིན་གྱི་རིས་མེད་ཀྱི་ཐོག་ལ་གཙང་ཚུལ་འདྲ་བོ་དེ། ཨ་ནི་ཆོས་བརྒྱུད་རིས་མེད་ཟེར་ཡ་དེ་གལ་ཆེན་པོ་རེད་དྲན་ཡོད། མ་གཏོགས་གྲུབ་མཐའ་རིས་མེད་ཟེར་ཡ་དང་ལྟ་གྲུབ་རིས་མེད་ཟེར་ཡ་དེ་ཡོང་བ་ཁོ་རང་ཡོད་མ་རེད་བ། ལྟ་གྲུབ་རིས་མེད་ཟེར་ཡ་དང་ཆོས་བརྒྱུད་རིས་མེད་ཟེར་ཡ་དེ། ལྟ་གྲུབ་རིས་མེད་དང་ག་རེ་ཟེར་ཡ་དེ། གྲུབ་མཐའ་རིས་མེད་ཟེར་ཡ་དེ་ཡོང་གི་མ་རེད་དྲན་གྱི་འདུག་དེ་འདྲ་ཡིན་ཙང་ད་ཆོས་བརྒྱུད་རིས་མེད་ཟེར་ཡ་དེ། ནི། ད་རིས་མེད་མཐུན་ཚོགས་ཀྱིས་ད་འདི་འདྲའི་ཅིག་ད་ལྟ་གོ་སྒྲིག་གནང་ནས་འབད་བརྩོན་བྱེད་དགོས་ཡ་དེ་དམིགས་ཡུལ་ག་འདྲ་ཅིག་རེད་ཟེར་ན། ད་ས་གནས་དེ་དང་དེ་ལ་ད་ཕེབས་ནས་ཆོས་བརྒྱུད་དེ་དང་དེ་གི་དེ་ནི་ལྟ་གྲུབ་ངོ་སྤྲོད་དེ་འདྲ་ཅིག་བྱས་དེ་སྐབས་ལ་ཆོས་བརྒྱུད་དེ་གི་ལྟ་གྲུབ་དེ་ད་འདི་འདྲ་ཅིག་འདུག་བ་སོ་སོ་ཡིས་ཡིད་ཆེས་འཕེར་ཐུབ་ཡ་ཅིག་དང་དད་པ་སྐྱེ་ཐུབ་ཡ་ཅིག་ད་དེ་འདྲས་ཀྱི་དགོངས་ངེས་རེད་དྲན་གྱི་འདུག་དེ་འདྲས་ཀྱི་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་གི་ཚོགས་པ་འདི་གི་ངོས་ནས་དེ་འདྲས་ཀྱི་འབད་བརྩོན་གནང་བ་དང་འདི་གི་གྲུབ་འབྲས་ཐོན་ཐུབ་ཡ་ཞིག་དེ་འདྲས་ཡིན་ཙང་ཁོ་ཆགས་སྡང་གི་དབང་དུ་མ་སོང་བ། སྤྱིར་བཏང་གི་ལྟ་གྲུབ་ལ་ཕར་ཚུར་བགྲོ་གླེང་བྱེད་དགོས་ཡ་དེ་ཚོ་སྔས་མ་ལ་ཡང་ད་སྐྱེས་ཆེན་དམ་པ་དེ་ཚོ་གི་ཕར་ཚུར་བསྟན་པ་ལ་དག་ཐེར་མཛད་ནས་ཕར་ཚུར་བགྲོ་གླེང་གནང་ཡ་དང་བགྲོ་གླེང་རྒྱག་ཡ་དེ་ཡོང་གི་ཡོད་རེད། དེ་དགོས་ཀྱི་ཡོད་རེད། བསྟན་པ་ལ་དག་ཐེར། ཡིན་ན་ཡང་ཆགས་སྡང་གི་དབང་གིས་ད་ཕར་ཚུར་དེ་ནས་བཤད་རྒྱུ་བཤད་བསྡད་ཡ་དེ་རྩ་བ་ཉིད་ནས་མི་དགོས་པ་རེད། དེ་འདྲ་ཡིན་ཙང་ད་ལྟ་འདིའི་ཚོགས་པ་འདིའི་ངོས་ནས་དེ་འདྲའི་ཞིག་གི་གྲུབ་འབྲས་ཐོན་ས་རེད། སོ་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 འདྲ་བོ་ཡིན་ན་ཚོར་སྣང་དེ་འདྲ་སླེབས་སོང་། ག་རེ་རེད་ཟེར་དུས་ག་ལ་ཁོ་ཆོས་བརྒྱུད་དེ་དང་དེ་ལ་ས་གནས་ས་ཐོག་ལ་ཕར་ཕེབས་ནས་ཆོས་བརྒྱུད་སོ་སོའི་སོ་སོའི་གི་དེ་ལྟ་གྲུབ་དེ་ཚོ་མར་ཅིག་སོ་སོའི་སོ་སོའི་གི་ངོ་སྤྲོད་ཅིག་གནང་ཡོང་དུས་ག་ལ་དེ་ནས་རང་བཞིན་གྱི་ཁོ་དད་པ་སྐྱེ་བསྡད་ཡ་ཞིག་དང་། རང་བཞིན་གྱི་ཁོ་ཆགས་སྡང་མི་ལེན་ཡ་ཞིག་ཏན་ཏན་ཡོང་ས་རེད། སོ་སོ་ཡི་དེ་འདྲའི་ཚོར་བ་རེད། དེ་ཡིན་ཙང་དགེ་མཚན་ཆེན་པོ་རེད། སོ་སོ་ཡི་སོ་སོའི་གི་ཡིན་ན་དེ་འདྲའི་དྲན་གི་ཡོད། དེ་འདྲ་ཡིན་ཙང་རིས་མེད་ཟེར་དེ་ཡ་དེ་དེ་འདྲའི་ཞིག་ཐོག་ནས་འགྲོ་དགོས་ཀྱི་རེད། སོ་སོ་འདྲ་བ་ཞིག་རིས་སུ་མ་ཆད་པའི་ཆོས་བརྒྱུད་གང་ག་ལ་དད་པ་དམ་ཚིག་དང་། རིས་སུ་མ་ཆད་པའི་དེ་ནས་ཆོས་བརྒྱུད་ཀྱི་ནང་ལོགས་ལ་གཞུང་ཆེན་དེ་ཚོ་དེ་ནས་གདམས་ངག་ལ་སོ་སོའི་གདམས་ངག་ལ་ཤེས་པ་ཞིག་ད། དེ་གལ་ཆེན་པོ་རེད་དྲན་གྱི་འདུག་མ་གཏོགས་དེ་ནས་ཆགས་སྡང་གི་དབང་གིས་མ་འགྲོ་བ་ཞིག་ད་དེ་མ་འགྲོ་བ་ཞིག་བྱེད་དགོས་དེ་གལ་ཆེན་པོ་རེད་འདུག་འོ་ད་དེ་འདྲའི་འདྲ་བ་ཞིག་རིས་མེད་མཐུན་ཚོགས་རིས་མེད་ཟེར་དེ་ཡ་ད་དེ་འདྲའི་འདྲ་བ་ཞིག་མེད་འགྲོ་བསམ་གྱི་འདུག་དེ་ནས་ཡག་པོ་ཞིག་ཅིག་ཤེས་ཤེས་ཀྱི་མི་འདུག་རིས་མེད་ཟེར་ཡ་དེ། དེ་བྱས་དེ་ནས་ད་ང་རང་འདི་རྩོམ་ཤོག་འདི་འདི་ནས་མར་དེ་ནས་འགོ་བཙུགས་ཆོག་ཡིན། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དེ་མིན་དེ་གཅིག་མིན། སྤྲོས་པ་ཉིད་ཞི་ཕྱིར། རྫོགས་པའི་སངས་རྒྱས་མི་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་འདི་རྩོམ་བྱང་འདི་ཁ་བྱང་འདྲ་བོ་དེ། གདམས་ངག་དབུ་མའི་ལྟ་གྲུབ་ཀྱི་དཔྱད་རྩོམ་མུན་སེལ་སྒྲོན་མེ་ཞེས་བྱ་བ་བཞུགས་སོ་ཅེས། ད་དེ་གི་འཆད་བྱེད་དེ། སྟོང་དང་རྟེན་འབྱུང་འགལ་མེད་གྲུབ་ཟིན་ཅིང་། འགྲོ་ལ་ཕན་པར་བཞེད་པའི་སྙིང་རྗེའི་ལམ། ཐབས་ཤེས་ཟུང་དུ་འཇུག་པའི་སྐྱེས་བུ་མཆོག། འདྲེན་བྱེད་ཤཱཀྱའི་ཏོག་ལ་གུས་པས་འདུད། བསྟན་པ་ལ་བྱེད། ཁ་བའི་ལྗོངས་འདིར་བྱམས་པ་བརྙེས་པ་བཞིན། བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་བ་བཞིན། མདོ་དང་རྒྱུད་ལས་ལུང་བསྟན་གསལ་བ་བཞིན། པདྨ་དེ་ཡི་ཞིང་ནི་དགེ་འདི་མཇལ་ཟེར་ཞང་མཁན་རིན་པོ་ཆེ་ལ་བཤད། ད་དེ་གི་འཆད་བྱེད་དེ་བྱེད། ཟབ་དོན་ཡིན་ཕྱིར་མཁས་པའི་དཔྱད་རྩོམ་མང་། ལུང་རིགས་སྦྱར་ཏེ་དེ་དང་མཚུངས་པ་སྐད། རང་དོན་བྱེད་དང་ཐ་སྙད་སྣ་ཚོགས་ཡང་། གུས་པའི་གནས་ལུགས་ངེས་ཏེ་འདི་ན་གནས་ཟེར་ཏེ་རྩོམ་པ་དམ་བཅའ་དེ་བྱེད། དེ་ནས་འདི་ནས་མ་ད་ངས་ག་རེ་ཟེར་ན། སྤྱིར་བཏང་ཁ་སང་དང་པོ་ལ་རྡོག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 ་འདྲ་བོ་བྱས་ནས་མ་ཞུ་གི་དྲན་སོང་སྟེ། ཡིན་ན་ཡང་རིས་མེད་མཐུན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་གི་དགོངས་པ་བཞེས་སྟངས་འདྲ་བོ་དེ། ས་གནས་དེ་དང་དེ་རེད། དེ་མ་ཡིན་པ་ད་དྲ་རྒྱ་ཐོག་ལ་གསན་གཟིགས་གནང་མཁན་མང་པོ་ཞིག་ཡིན་ཙང་། ཕྱི་རྒྱལ་དེ་གི་ད་ལྟ་གྲུབ་ཡག་པོ་ཞིག་མ་ངོ་སྤྲོད་ཐུབ་གི་ཡ་དེ་གལ་ཆེན་པོ་ཞིག་ཁོང་ཚོ་གི་གཟིགས་ནས་དམིགས་ཡུལ་དེ་འདྲ་ཞིག་བྱས་ནས། དེ་ནས་ཆུ་ཚོད་1་གི་རིང་ལ་མ་གཏམ་བཤད་བྱེད་གི་ཡ། དྲི་བ་དྲིས་ལན་དེ་གཙོ་བོ་མ་ཡིན་པ། ཁོ་ངོ་སྤྲོད་བྱེད་གི་ཡ་དེ་གཙོ་བོ་ཡིན་ཟེར་ནས་ད་དེ་གསུང་གི་ཡོད་ས་རེད། དེ་འདྲ་ཡིན་ཙང་འདི་ལས་མིན་ངོ་སྤྲོད་དེ་བལྟས་ཚེ་ཞིབ་ཚགས་ཤིག་འགྲོ་ཐུབ་ན་བསམ་ཡ་གི་སོ་སོའི་གི་དམིགས་ཡུལ་དེ་འདྲ་ཞིག་ཡོད། ག་ཚོད་ཐུབ་ཐུབ་ཅིག་བྱེད་ཐུབ་ཡ་ཞིག་དེ་འདྲ་ཡིན་ཙང་ད་འདི་གང་དུ་ལ་རྩོམ་པ་དམ་བཅའ་དང་འཆད་བྱེད་དེ་སོང་ཟིན་ནས། ད་ངས་དེ་རིང་འདིའི་དཔྱད་གཞི་གཙོ་བོ་འདྲ་བ་དེ། སྤྱིར་བཏང་ལྟ་བ་ལ་ད། ཡིད་དཔྱོད་ཀྱི་ལྟ་བ་དང་ཡུལ་གྱི་ལྟ་བ་ཟེར་ནས་ལྟ་བ་མང་པོ་ཞིག་བཤད་དགོས་རེད། རང་སྟོང་དང་གཞན་སྟོང་ཟེར་མང་པོ་ཞིག་ཟེར་ནས་གསུང་བ་རེད་བ། དེ་འདྲ་ཡིན་ཙང་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་སྤྱིར་བཏང་གི་འགྲོ་སྟངས་འདྲ་བོ་དེ། ནི། བཀའ་འཁོར་ལོ་བར་པ་ལ་བརྟེན་ནས། དེ་ནས་སྤྲོས་བྲལ་གསར་དུ་བརྟེན་ནས་གསུང་ཡ་ཞིག་དང་། བཀའ་འཁོར་ལོ་ཐ་མ་ལ་བརྟེན་ནས་ནི། ཟབ་གསལ་ཡེ་ཤེས་དེ་དེ་ནས་གསར་གཏོད་བྱས་ནས་གསུང་ཡ་ཞིག་དེ་འདྲའི་ཞིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་ཙང་རང་སྟོང་གཞན་སྟོང་སྤྲོས་བྲལ་ཟེར་ཡ། ད་དེའི་ནང་ལ་ད་ལྟ་ངས་དེ་རིང་རྩ་དོན་བྱས་ཡ་འདྲ་བོ་དེ་རང་སྟོང་གི་སྐོར་དེ་རྩ་དོན་བྱས་ནས་ཅིག་ཞུ་ན་སོང་། དེ་འདྲའི་ཞིག་དྲན་རེད། དེ་ཡིན་ཙང་འདི་ནང་རྩ་དོན་བྱས་ཡ་དེ་རང་སྟོང་བྱས། དེ་ནས་གཞན་སྟོང་དུ་དེ་ནས་དེ་ཕར་ཁོང་ལ་བཞག་ཡ་དེ་མདོ་འདི་ཞིག་ཞུ་ན་སོང་། ད་བྱས་ཙང་ང་ད་རང་སྟོང་གི་སྐོར་དེ་རྩ་དོན་དེ་ནས་ད་འདི་ནས་མི་ཅིག་ཞུ་འདི་ག་ལ། ས་བཅད་འདྲ་བོ་དེ་འདི་ཁ་ཤས་ཀྱིས་སླེབས་ཡོང་གི་འདུག་སྤྱིར་བཏང་གི་རང་སྟོང་བཤད་པ་དང་གཞན་སྟོང་བཤད་པ་དང་དེ་སྔོན་དུ་བཞག་པ་ཟེར་ཡ་འདྲ་བོ་ས་བཅད་གསུམ་བྱས། ད་དང་པོ་རང་སྟོང་གི་ལྟ་བའི་སྐོར་དེ་ལ། དབུ་མ་པའི་ལྟ་བ་སྤྱི་བཤད་ཅིག་དང་རང་སྟོང་ཁོ་རང་གི་ད་གོ་དོན་འདྲ་བོ་ཞིག་དེ་འདྲའི་ཞིག་རེད་བཞག་འདུག་ད་དང་པོ་དེ། སྤྱིར་བཏང་གི་དབུ་མའི་ལྟ་བ་ཟེར་དེ། སྤྱིར་བཏང་དབུ་མ་ཟེར་དེ། ད་དེ་ལ་འགྲེལ་བཤད་བྱ་སྟངས་མང་པོ་ཞིག་སླེབས་བསྡད་ཀྱི་འདུག་ད་དེ་འདྲའི་མི་དགོས་པ་ཞིག་སྤྱིར་བཏང་གི་དབུ་མའི་ལྟ་བའི་གོ་དོན་རང་ཙམ་ཞིག་ད་མ་ཞུ་བ་ཡིན་ན། དེ་དབུ་མ་ཟེར་བ་དེ་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཤིག་ལ། ད་དེ་འདྲ་ཞིག་འཇུག་དགོས་པ་ཡིན། གནས་ལུགས་དེ་ཁོ་ན་ཉིད་དུ་ཆོས་དབྱིངས་དེ་དང་ལྡན་པ་ནི་སྤྲོས་པའི་མཐའ་ཕྱོགས་རེ་བ་བཀག་པ་ཙམ་མི་གོ་བར་སྤྲོས་པ་ཐམས་ཅད་དང་བྲལ་བའི་གནས་ལུགས་ཤིག་ལ་གོ་དགོས། འོ་ད། དབུ་མ་ཟེར་ན་མི་འདུག་གནས་ལུགས་ཟེར་ན་མི་འདུག་དེ་དང་ལྡན་པ་ཟེར་ན་མི་འདུག་འོ་ད་དེ། ངོ་བོ་དེ་དེ་འདྲ་ཞིག་རེད་བཞག་ད་དེ་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཟེར་དེ་ཡ་དེ། སྤྱིར་བཏང་གི་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ། དེ་ནི་གཞུང་ལམ་མཉམ་འཇོག་གི་སྐབས་སུ་ད་དེ་ལ་དོགས་པ་ཡིན་ཙང་ངས་དེ་སྐད་དེ་ཡིན། སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་གཞུང་ལམ་གྱི་གནས་སྐབས་སུ་ལས་ངེས་ཤེས་ཐོབ་པ་ཅིག་དང་རྟོགས་པ་དེ་ཡོད་པ་ཅིག་ཡིན་ན་ཡང་གཞུང་ལམ་གྱི་གནས་སྐབས་སུ་དཔེར་ན་རིགས་ངེས་གཞུང་ལམ་མཉམ་འཇོག་ཡེ་ཤེས་འདྲ་བོ་ཡིན་ན། གནས་ལུགས་མཐོང་གི་རེད་པས་ཟེར་ན་གནས་ལུགས་མཐོང་གི་མ་རེད། འོ་ན་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་མཐོང་གི་རེད་བ། སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་རྟོགས་ཀྱི་རེད་བ་ཟེར་ན། དེ་ཙམ་གྱིས་གནས་ལུགས་མཐོང་བར་མི་བྱ། གནས་ལུགས་མཐོང་ཟེར་ན་ག་འདྲ་ཞིག་མཐོང་གི་རེད་ཟེར་ན། ཁོ་ཡིད་ཀྱི་ངོས་ནས་སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་ལས་ལོགས་སུ་གྱུར་པ་གནས་ལུགས་འགྲོ་ས་ཡོད་མ་རེད། ཡིན་ན་ཡང་ཡིད་དཔྱོད་ཀྱི་ངོས་ནས་མཚོན་དགོས་ཡ་ག་རེ་ཡོད་རེད་ཟེར་ན། ཡིད་དཔྱོད་ཀྱི་ངོས་ནས། རྟོག་པའི་སྣང་ཞེན་ཐམས་ཅད་བློ་དེ་ངོ་ལ་ཁེགས་དགོས་རེད། སྤྲོས་པའི་སྣང་ཞེན་ཐམས་ཅད་མ་ཁེགས་པ་ཡིན་ན་སྤྲོས་པ་དང་བཅས་འགྲོ་དགོས་རེད། སྤྲོས་པ་དང་བཅས་ན་གནས་ལུགས་མཐོང་ཟེར་ཡ་དེ་ཡོང་གི་མ་རེད། ཁོ་གནས་ལུགས་ཟེར་དུས་ག་ལ་སྤྲོས་པ་ཐམས་ཅད་དང་བྲལ་དགོས་རེད་བ། ཡིད་ཀྱི་ངོས་ནས་ལ་ཡང་བྲལ་དགོས་རེད་ལ་ཡིད་དཔྱོད་ཀྱི་ངོས་ནས་ལ་ཡང་བྲལ་དགོས་རེད། རྒྱུ་མཚན་དེ་ལ་བརྟེན་ནས་མཐའ་བརྒྱད་སྤྲོས་པ་བརྒྱད་དང་བྲལ་བ་ཙམ་རྟོགས་པ་དེ་གཞུང་ལམ་མཉམ་འཇོག་སྐབས་སུ་ཡོད་པ་ཡིན་ན་ཡང་གནས་ལུགས་མཐོང་ཟེར་ཡ་གི་ཐ་སྙད་དེ་མི་བྱེད། འོ་དེ། ཞིབ་ཆ་དེ་འདྲའི་ཞིག་བཟོ་དགོས་མེད་འགྲོ་སོགས་སོགས་ཀྱི་ང་རང་གི་བློ་གསར་དེ་འདྲའི་ཞིག་ཆགས་ཀྱི་འདུག་དེ་བྱས་ནས་འདིར་སྐད་འཇོག་ཡས། གཞུང་ལམ་ནས་སྤྲོས་པ་མཐའ་དག་དང་བྲལ་བ་ལ་ངེས་ཤེས་རྟོགས་པ་རྟོགས་པ་ཡོད་ཀྱང་སྤྲོས་པ་མཐའ་དག་དང་བྲལ་བའི་གནས་ལུགས་མ་རྟོགས་སོ། འོ་ན་གནས་ལུགས་དེ་རྟོགས་ཚུལ་གང་ཡིན་ཞེ་ན། ཡིད་ཀྱི་སྤྲོས་པ་མཐའ་དག་དང་བྲལ་བ་མ་ཟད་རྟོག་པའི་སྣང་ཞེན་ཐམས་ཅད་བློ་དེའི་ངོ་ལ་ཁེགས་པ་ན་བློ་དེ་གི་གནས་ལུགས་མཐོང་བའོ་རྟོགས་པ་ཞེས་བྱ། འོ་ད་དེ་འདྲ་བྱས་ནས། གནས་ལུགས་མཐོང་གནས་ལུགས་རྟོགས་ཟེར་ཡ་དེ། དེ་འདྲའི་ཅིག་ཏུ་བྱེད་ཀྱི་མེད་འགྲོ་སོགས་སོགས་འདྲ་བ་བྱེད། དེ་སྤྱིར་བཏང་གི་ད། དབུ་མའི་ལྟ་བ་སྤྱི་བཤད་འདྲ་བ་ཟེར་ན་མ་འདི་དབུ་མའི་ལྟ་བ་ངོས་འཛིན་འདྲ་བ་དེ། ད་ ད་འདི་ཁ་སང་ཁྱེད་ད་ང་རང་སྟོང་ཟེར་ཡ་དེ། རང་གི་ངོ་བོས་སྟོང་བ་ཟེར་དེ་ཡ་དེ་ཁྱེད་ད་དེ་བྱེད་ཀྱི་ཡིན་ཙང་། གཉིས་པ་རང་སྟོང་གི་ལྟ་གྲུབ་དངོས་བཤད་པ་དེ་ལ། ནི། ད་མགོན་པོ་ཀླུ་སྒྲུབ་ཀྱི་འཁོར་ལོ་བར་པ་ལ་བརྟེན་ནས་ནི། རང་གི་ངོ་བོས་སྟོང་བ་དེ་ད་རྩ་དོན་དེ་བྱས་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་བཀའ་བར་པའི་དགོངས་པ་ངེས་དོན་དུ་བཀྲལ་ནས་རང་སྟོང་གི་གནས་ལུགས་རྩལ་དུ་བཏོན་པའི་རིགས་པའི་གཞུང་ལུགས་འཛུགས་པར་མཛད། ད་རང་སྟོང་གི་གོ་དོན་དངོས་དེ། རང་སྟོང་གི་གོ་དོན་དངོས་གནས་འདྲ་བ་དེ་ག་རེ་རེད་ཟེར་དུས། ད་ཆོས་དེ་དང་དེ་རང་གི་ངོ་བོ་མ་གྲུབ་པའོ། རང་གི་ངོ་བོ་སྟོང་པའི་ཆ་ནས་རང་སྟོང་བསྡད་ཀྱི་རེད། དེའི་ཕྱིར་བསྒོམ་བྱ་དང་སྒོམ་བྱེད་མ་ཤེས་པ་འགོག་གོ། དཔེར་ན་བུམ་པ་བུམ་པའི་ངོ་བོ་མ་གྲུབ་པ་དང་བུམ་པ་བུམ་པའི་ངོ་བོ་སྟོང་ཟེར། ད་ལྟ་འདི་གནད་འགག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། སྔ་རགས་ཕྱི་རགས་ཀྱི་མཚམས་འདྲ་བ་དེ་ད་འདི་ནས་ཐུག་བསྡད་ཡོད་རེད། བསྒོམ་བྱ་བཀག་པ་འདི་ག་ལ། དབུ་མའི་རིགས་པའི་བསྒོམ་བྱ་བཀག་པ་འདི་ག་ལ། ཨ་ནི་བསྒོམ་བྱ་དང་སྒོམ་བྱེད་ཤེས་ནས་བཀག་མཁན་གཅིག་དང་། བསྒོམ་བྱ་དང་སྒོམ་བྱེད་མ་ཤེས་པའི་བཀག་མཁན། ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཐམས་ཅད་དེ་ནང་འདུས་བསྡད་ཡོད་རེད། བསྒོམ་བྱ་བཀག་ནས། བསྒོམ་བྱ་བཀག་པ་འདི་ག་ལ་སྒོམ་བྱེད་བཀག་མི་བཀག་གི་ཆ་ནས། རིགས་གཅིག་གིས་བསྒོམ་བྱ་སྒོམ་བྱེད་གཉིས་ཀ་བཀག་གི་ཡོད་རེད། རིགས་གཅིག་གིས་སྒོམ་བྱེད་དང་བསྒོམ་བྱ་གཉིས་ཤེས་ནས་བཀག་གི་ཡོད་རེད། སྒོམ་བྱེད་མི་བཀག་པ་བསྒོམ་བྱ་བཀག་གི་ཡོད་རེད། ཁྱེད་ད་ལྟ་དེ་འདི་ག་དུས་གནས་ལུགས་གནད་འགག་ཞིག་ཐུག་བསྡད་ཡོད་རེད། སྔ་རགས་ཕྱི་རགས་གཉིས་ཀྱི་མཚམས་འདྲ་བ་དེ་བོ་དེ་ནས་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་། ཀུན་མཁྱེན་མི་ཕྱེད་རྡོ་རྗེ་ལ་སོགས་པའི་བོད་སྔ་རབས་པ་སྤྱི་ཡོངས་ཀྱིས་བསྒོམ་བྱ་འགོག་པ་དེ་ག་ལ་བསྒོམ་བྱ་དང་སྒོམ་བྱེད་མ་ཤེས་ནས་བཀག་གི་ཡོད་རེད། བསྒོམ་བྱ་དང་སྒོམ་བྱེད་མ་ཤེས་ནས་གཞི་མེད་རྩ་བྲལ་བྱས་ནས་བཀག་གི་ཡོད་རེད། གཞི་ཁོ་རང་བཀག་གི་ཡོད་རེད་མ་གཏོགས་གཞི་བུམ་པ་དེ་བཞག་ནས་དེའི་སྟེང་དུ་བདེན་གྲུབ་རྟོག་པས་བཏགས་ཙམ་ཞིག་གི་ད་རྟོག་པའི་གི་དཀྱིལ་ནས་ཕར་བདེན་པར་གྲུབ་པ་ཟེར་ཡ་ཞིག་ད་དེ་དེའི་སྟེང་དུ་བཀག་ནས་དེ་འདྲའི་གི་རྣམ་གཞག་དེ་མཛད་ཡོད་མ་རེད། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་སོགས་པ་ད་ཕྱི་རབས་པ་དེ་ཚོ་ཡིན་ན། ནི་བུམ་པ་བཀག་པ་དེ་ག་ལ་བུམ་པའི་སྟེང་དུ་ནི་གནས་ག་རེ་ཟ་དེ་བདེན་གྲུབ་ཅིག་དེ་དེ་ནི་བློ་ཡིས་དཀྱིལ་ནས་ད་དེ་མེད་པ་གཏན་ལ་འབེབས་ཡོང་གི་རེད་བ། རྗེ་རིན་པོ་ཆེ་ཁོ་རང་ག་རེ་གསུངས་ཡོད་ཟེར་ན། བུམ་པ་བུམ་པས་སྟོང་ན། དེ་ནི་བུམ་པ་ལ་བུམ་པ་མེད་འགྲོ་གི་རེད། བུམ་པ་ལ་བུམ་པ་མེད་ན་བུམ་པ་དེ་དེ་ནི་གཏན་མེད་དུ་འགྱུར་འགྲོ་གི་རེད། བུམ་པ་ལ་བུམ་པ་མེད་པ་ཡིན་ན་བུམ་པ་དེ་ས་གང་ལ་མེད་པ་ཆགས་འགྲོ་གི་རེད། ས་གང་ལ་མེད་པ་ཡིན་ན་བུམ་པ་དེ་གཏན་མེད་དུ་ཆགས་འགྲོ་གི་རེད་ཟེར་ནས། ད་རྗེ་རིན་པོ་ཆེ་དེ་ནི་གསུངས་ཡོད་རེད་བ། དེ་ཡིན་ཙང་བུམ་པ་གཞི་ཁོ་རང་བཀག་གི་ཡོད་མ་རེད། གཞི་ཁོ་རང་བཀག་གི་ཡོད་མ་རེད། གཞི་བཞག་གི་ཡོད་རེད། ད་དེའི་སྟེང་དུ་དེ་ནི་བདེན་པར་གྲུབ་པ་ཁེགས་དེ་ག་ལ་གནས་ལུགས་རྟོགས་ཟེར་གི་ཡོད་རེད་མ་གཏོགས་གཞི་བུམ་པ་ཁོ་རང་བཀག་གི་ཡོད་མ་རེད། ད་ཁྱེད་དང་ཀུན་མཁྱེན་མི་ཕྱེད་རྡོ་རྗེ་ལ་སོགས་པའི་སྔ་རབས་པ་དེ་ཚོ་གིས་གཞི་བུམ་པ་ཁོ་རང་བཀག་གི་ཡོད་རེད་མ་གཏོགས། ནི་གཞི་བུམ་པ་དེ་མ་བཀག་ནས་དེའི་སྟེང་དུ་བདེན་གྲུབ་ཀྱི་ངོས་འཛིན་ནས་འོ་ད་དེ་ཡོང་གི་མ་རེད་ཟེར་བ་རེད། ད་སྔ་རགས་དང་ཕྱི་རགས་གཉིས་ཀྱི་ལྟ་བའི་བཞེད་མཚམས་འདྲ་བོ་དེ་བོ་དེ་ཐུག་བསྡད་ཡོད་རེད། ལྟ་བའི་བཞེད་མཚམས་འདྲ་བོ་དེ། ད་དེ་གི་སྤྱིར་བཏང་གི་ཁ་ནང་དུ་ཕྱོགས་ནས་ཅིག་བསམ་བློ་གཏོང་ར་ཡིན་ནའང་། ང་ང་ཟེར་ཡ་གི་ང་ཚོ་ང་འཛིན་དེ་ལྡོག་པ་བྱེད་པ་ལ། ང་ཟེར་དེ་དེ་གཏན་མེད་དུ་ང་ཟེར་དེ་མེད་པ་གཏན་ལ་མ་ཕབ་བར་དུ། ང་དེ་ལ་ཆགས་པའི་ཆགས་པ། ང་ང་ཟེར་དེ་དེ་ཏན་ཏན་གོ་ག་རེ་ཟེར་ན། ང་མེད་པ་དང་ང་གཞི་མེད་རྩ་བྲལ་བྱས་ནས་བཀག་མ་ཐུབ་པ་ཡིན་ན། ང་ང་ཟེར་དེ་དེ་ག་དུས་ཡོང་པ་ཡིན་ན་དེ་ནི་ཆགས་སྡང་དེ་རང་བཞིན་གྱིས་འབྲེལ་ཡོང་ས་རེད་བསམ་བསམ་ཞིག་སོ་སོའི་བློ་ངོར་དེ་འདྲའི་ཆགས་ཀྱི་ཡོད། ག་དུས་ཡིན་ན་ང་ཟེར་དེ་དེ་ཁོ་མེད་པ་གཏན་ལ་འབེབས་མ་ཐུབ་ན། ང་ཟེར་དེ་དེ་ལ་དབང་གིས་ང་ཚོ་ལ་ད་ཐོག་མ་མེད་པ་ནས་ང་ང་ཟེར་དེ་དེ། དེའི་དབང་གིས་ད་ཆགས་སྡང་རང་བཞིན་གྱིས་འབྲེལ་དེ་ཡ། དེའི་དབང་གིས་རང་བཞིན་གྱིས་འཁོར་བ་འཁོར་ཡོང་བ། དེ་འདྲ་ཡིན་ཙང་གཞི་མེད་རྩ་བྲལ་བྱས་ནས་འགོག་མ་ཐུབ་ན་འཁོར་བའི་རྩ་བ་བདག་འཛིན་མ་རིག་པ་ཟེར་དེ་དེ་རྩ་བ་ཉིད་ནས་བཀག་ཐུབ་ས་མ་རེད་བསམ་བསམ་ཞིག་འོ་ད་དེ་འདྲའི་གི་སོ་སོའི་ལོ་རྒྱུས་ཚོར་བསྡད་ཀྱི་ཡོད། དེ་ཡིན་ཙང་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་རེད་ཟེར་ཡ་དེ་རེད། ད་འདི་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་ཡ་དེ་ད་ཐུག་ས་དེ་ཐ་སྙད་ཚད་གྲུབ་ལ་ཐུག་བསྡད་ཡོད་རེད། ཐུག་ས་དེ་ཐ་སྙད་ཚད་གྲུབ་ལ་ཐུག་བསྡད་ཡོད་རེད། ཐུག་ས་དེ་ཐ་སྙད་ཚད་གྲུབ་ལ་ཐུག་བསྡད་ཡིན་ཙང་རིགས་འགའ་ཞིག་གི་ཐ་སྙད་ཚད་གྲུབ་དེ་ཧ་ལམ་མ་སོང་ནས་རི་བོ་དགེ་ལྡན་པའི་གི་ཐ་སྙད་འདྲ་བོ་ཞིག་དེ་ཅིག་གལ་ཆེན་པོ་མ་རེད་འདུག་འདུག་ན་དེ་འདྲའི་གསུང་མཁན་འདུག་བ། ཁ་ཤས་ངས་མཐོང་སོང་། དེ་རྩ་བ་ཉིད་ནས་ལྟ་བའི་གི་གནས་ལུགས་མ་ཤེས་པའི་ལྟ་བའི་གནད་འགག་འདྲ་བོ་དེ་ངོས་མ་ཟིན་པའི་གནད་རེད་བ། ཐ་སྙད་ཚད་གྲུབ་ཟེར་བཏགས་ན་མ་བཏགས་ན་མདོ་བུམ་པ་ཡོད་ཀ་བ་ཡོད་ཟེར་ཡ་དེ་རེད་བ། ད་དེ་གནད་འགག་ཆེན་པོ་ཞིག་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེའི་སྐོར་དེ་དང་འདིའི་སྐོར་དེ་ལ་ག་རེ་ཟ་དེ་རྩ་དོན་དེ་བྱས་ནས་ད་ཐ་སྙད་ཚད་གྲུབ་ཟེར་ཡ་གི་འདས་དང་མི་འདས་ཟེར་དེ་དེ་སྐོར་དེ་ད་དེ་བཤད་ཡ་དེ་བྱས། ད་ད་ལྟ་དེ་བྱས་ད་ང་བོད་སྔ་རབས་པའི་ཀུན་མཁྱེན་མི་ཕྱེད་རྡོ་རྗེ་ལ་སོགས་པ་དེ་དག་གིས་ད་བོད་སྔ་རབས་པའི་གི་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་ཀྱི་རེད་ཟེར་ཡ་དེ། བུམ་པ་བུམ་པས་སྟོང་བ་རེད། ཀ་བ་ཀ་བས་སྟོང་བ་རེད། འདི་ལབ་ཡ་དེ་ནི་ཁུངས་མེད་ལུང་མེད་དེ་འདྲ་མ་ཡིན་པ། ཁོ་རྒྱབ་རྟེན་ལུང་ཚད་མ། ཁོ་དགོངས་པ་གཞན་དུ་བཀྲལ་དགོས་ཡ་དེ་འདྲ་མ་ཡིན་པ། ཁོ་ཁ་ཐུག་རང་ལ་ཁོ་འགྲེལ་ཆོག་གི་ད་འདི་ལུང་གནད་འགག་ཆེ་བོ་ཁ་ཤས་ཅིག་དྲངས་ཡོད་ཡོད། ད་དེ་ག་རེ་རེད་ཟེར་ན་འདི་རེད་འདུག་དེ་ལྟར་འཐད་པའི་རྒྱབ་རྟེན་གྱི་ལུང་ཡང་། ཤེར་ཕྱིན་སྟོང་ཕྲག་བརྒྱ་པ་ལས། རབ་འབྱོར། གཞན་ཡང་དངོས་པོ་ནི་དངོས་པོས་སྟོང་ངོ་། དངོས་པོ་མེད་པ་ནི་དངོས་པོ་མེད་པས་སྟོང་ངོ། རང་བཞིན་ནི་རང་བཞིན་གྱིས་སྟོང་ངོ། གཞན་གྱི་དངོས་པོ་ནི་གཞན་གྱི་དངོས་པོས་སྟོང་ངོ། ད་དེ་ཚོ་ཅི་དགོན་པ་ཕར་བཀྲ་ཚིག་བཀྲ་བཟོ་གལ་ཅི་མི་འདུག་བ། ཁ་ཐུག་རེད་འདུག་བ། འོ་དེ་བྱས། ད་དེ་སྤྱིར་བཏང་གི་མདོ་ལུང་དེ་བྱས། ད་སྤྱིར་བཏང་མདོ་ལུང་མང་པོ་ཡོད་རེད། ད་ཚན་པ་ཚོ་དེ་བྱས། ད་རྒྱ་གར་པཎ་གྲུབ་ཀྱི་གཞུང་གི་ནང་ལོགས་ལ། རྒྱ་གར་པཎ་གྲུབ་ཀྱི་གཞུང་གི་ནང་ལོགས་ལ་ད་ཟླ་བ་གྲགས་པའི་རིགས་པ་དྲུག་ཅུ་པའི་འགྲེལ་བ་དཔེ་མི་སྲིད་དེ་གལ་ཆེན་པོ་ཡིན། ཟླ་བ་གྲགས་པའི་རིགས་པ་དྲུག་ཅུ་པའི་འགྲེལ་བ་འདི་ནི། སྤྱིར་ཤེས་པ་ངོ་བོ་ཉིད་མེད་ཀྱང་བླ་སྟེ། ཐ་སྙད་དུ་གཟུགས་ཤེས་གོ། ཚོར་བ་ཤེས་གོ། ཤེས་པ་ཡུལ་དང་ལྷན་ན་ཀྱེ་མ་ལམ་ལོག་པར་སོང་བ་གདོན་མི་ཟའོ། སྤྱིར་ཤེས་པ་ངོ་བོ་ཉིད་མེད་ཀྱང་བླ་སྟེ་ཟེར་ཏེ་དོན་དམ་པར་མེད་ན་ཡང་ཟེར་བ་རེད། ཤེས་པ་ངོ་བོ་ཉིད་མེད་པ་བླ་སྟེ། ངོ་བོ་ཉིད་མེད་ཟེར་ཏེ་དོན་དམ་པར་མེད་པ། རང་གི་མཚན་ཉིད་ཀྱིས་མེད་ན་ཡང་། ཐ་སྙད་དུ་གཟུགས་ཤེས་ཀྱི་རེད། ཚོར་བ་ཤེས་ཀྱི་རེད། ཤེས་པ་ཡོད་རེད་སྙམ་ན། འོ་ད་དེ་ལམ་ལོག་པར་སོང་རེད་ཟེར། ལམ་ལོག་པར། ཐ་སྙད་དུ་གཟུགས་ཤེས་ཀྱི་རེད། ཚོར་བ་ཤེས་ཀྱི་རེད་ཟེར་ན་དེ་འདྲའི་ཡོད་རེད་སྙམ་པ་ཡིན་ན་ལམ་ལོག་པ་ལ་སོང་རེད། ལམ་ལོག་པ་ལ་ཕལ་ཆེར་སོང་རེད་ཟེར་བ་མ་ཡིན་པ་བརྒྱ་ཆ་100་འགྲོ་གི་རེད་ཟེར་བ་རེད། གདོན་མི་ཟ་གོ་ཟེར་ཐེ་ཚོམ་མེད་པ། དེ་ཡིན་ཙང་ད་འདིའི་གཞུང་འདི་ལ་དཔེ་མི་སྲིད་གི་ད་སོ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 ་བསམ་བློ་གཏོང་གི་དཔེ་གལ་ཆེན་པོ་ཆགས་རེད། དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདྲ་བ་ཡིན་ན། ཐ་སྙད་དུ་ཡོད་ཟེར་བའི། ཐ་སྙད་དུ་ཡོད། ཐ་སྙད་དུ་གཟུགས་ཞེས་གཟུགས་ལ་སོགས་པ་ཡོད་གསུང་གི་ཡོད་རེད། དེ་ཙམ་དུ་མ་ཟད་གོ་བོ་རབ་འབྱམས་པ། ཀུན་མཁྱེན་འཇུ་མི་ཕམ་ལ་སོགས་པ་ཐམས་ཅད་ཀྱིས་ཐ་སྙད་དུ་ཡོད་ནས་གསུངས་ཡོང་འདུག་བ། ཁྱེད་ད་དེ་ཚོ་གི་དགོངས་པ་བཞེས་གལ་ཆེན་པོ་ཆགས་ཀྱི་རེད། སྔ་རབས་པ། སྔ་རབས་པའི་གི་ད་ཡ་ལྟ་གྲུབ་གཙང་མ་ཞིག་འཛིན་དགོས་ཀྱི་ཡོད་ན། ད་གཞུང་ཁུངས་གཏུགས་ས་འདི་ཚོ་འཛིན་དགོས་པ་རེད། ཐ་སྙད་སྔ་རབས་པའི་གི་ལྟ་གྲུབ་གཙང་མ་ཞིག་འཛིན་ན། ཐ་སྙད་དུ་ཡང་གཟུགས་ལ་སོགས་པ་དེ་དག་མེད་ཟེར་ནས་འགྲོ་དགོས་པ་རེད་མ་གཏོགས། ད་ཁུངས་གཏུགས་ས་འདི་ཚོ་ལ་ཁུངས་གཏུགས་ནས་གསུང་དགོས་པ་རེད་བ། ནོར་བཞག་འཇིག་རྟེན་ནས་གཞི་མེད་རྩ་བྲལ་ཟེར་དེ་ཡ་དེ། དེ་འདྲ་ཡིན་ཙང་། ད་སོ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 ་གི་བསམ་བློ་གཏོང་གལ་གལ་ཆེན་པོ་རེད་དང་། ད་ཀུན་མཁྱེན་མི་ཕྱེད་རྡོ་རྗེ་ནས་ཡིན་ན་སྔ་རབས་པའི་གི་ལྟ་གྲུབ་གཙང་མ་འཛིན་ཐུབ་ཡ་དེ། ད་འདི་འདྲའི་གི་རྒྱུན་ཁོ་ན་འདི་ཚོ་ལ་བརྟེན་ནས་དེ་ནི་སྔ་རབས་པའི་གི་ལྟ་གྲུབ་གཙང་མ་ཞིག་འཛིན་ཐུབ་པ་རེད། ཐ་སྙད་དུ་ཡང་གཟུགས་སོགས་ལ་སོགས་པ་ཤེས་པ་མེད་ཟེར་ནས་ཀུན་མཁྱེན་མི་ཕྱེད་རྡོ་རྗེ་གི། རིགས་གཅིག་འོང་ཐ་སྙད་དུ་ཡོད། ཐ་སྙད་ཚད་གྲུབ་མ་ཡིན། ད་ཐ་སྙད་དུ་ཚད་ཐ་སྙད་དུ་གཅིག་ཡིན་གཉིས་ཡིན་ཟེར་ད་མང་པོ་གསུང་གི་འདུག་བ། ད་དེ་ཚོ་འུ་དེ་སླེབས་ཀྱི་རེད། ཡིན་ནའང་ད་དེ་ཚོ་གྲས་དེ་འདི་ཡི་ཟླ་བ་གྲགས་པའི་རིགས་པ་དྲུག་ཅུ་པའི་འགྲེལ་བ་འདི་གི་ད་འགྲོ་ས་མེད་པ་བྱས་ཆོག་ཡོད་རེད། ད་འདི་ལུང་དེ་རྩ་ཆེན་པོ་ཡིན། དེ་སྤྱིར་བཏང་བྱས། ད་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་ཐུན་མོང་མ་ཡིན་པའི་སྤྱིར་བཏང་ཁུངས་བཅའ་ས་དེ་ཏེ་ལོ་དང་ནཱ་རོ་རེད་བ། དེ་འདྲ་ཡིན་ཙང་ཏེ་ལོ་དང་ནཱ་རོའི་གི་དེ་ནི་ད་གཞུང་འདི་འདྲ་ཡོད་རེད། ནཱ་རོ་པའི་ལྟ་བ་བསྡུས་པ་ལས། དངོས་པོའི་སྒྲ་ཡི་ཆ་ཙམ་མེད། དཔེར་ན་ནམ་མཁའི་པདྨ་བཞིན། དེ་དག་ཡོད་པ་མ་གྲུབ་ཕྱིར། མེད་པ་ཅུང་ཟད་འགྲུབ་མི་འགྱུར། ཕན་ཚུན་ལྟོས་པ་ཉིད་ཀྱི་ཕྱིར། ཕྱི་རོལ་མ་གྲུབ་ཕ་རོལ་བཞིན། ཡོད་མེད་གཉིས་ཀ་མ་ཡིན་ཏེ། སོ་སོ་ཉིད་དུ་བཀག་ཕྱིར་རོ། གཉིས་ཀ་མེད་པའང་མ་ཡིན་ཏེ། ཡོད་མེད་གཉིས་སུ་འགལ་བའི་ཕྱིར། ཡོད་པ་ཟེར་གྱི་ཡོད་མ་རེད་ཟེར་བ་རེད། ཡོད་པ་མེད་དེ་མེད་པ་མེད་པའི་ཕྱིར། ཆ་དེ་ཡོད་པ་ཟེར་དེ་མེད་པ་ལ་བརྟེན་ནས་བཞག་དགོས་པའི་ཕྱིར། ཕ་རོལ་ཟེར་དེ་ཕྱི་རོལ་ལ་བརྟེན་ནས་བཞག་དགོས། ཁྱེད་གཉིས་དེ་ཕ་ཟེར་བཞག་ཡ་རེད་བ། ཕ་རོལ་མེད་ན་ཕྱི་རོལ་ཟེར་ཡོད་མ་རེད། ཕྱི་རོལ་མེད་ན་ཕ་རོལ་ཟེར་ཡོད་མ་རེད། ཡིན་ཙང་མེད་པ་མེད་ན་ཡོད་པ་ཟེར་ཡོད་ཞིག་མ་རེད། དེ་ཡིན་ཙང་ཁྱེད་ད་གཞི་མེད་རྩ་བྲལ་རེད་ཟེར་ཡ་དེ་ད་དེ་འདྲ་ཅིག་གསུངས་ཡོང་གི་རེད། ཕྱི་རོལ་མ་གྲུབ་ཕ་རོལ་བཞིན། ཡོད་མེད་གཉིས་ཀ་མ་ཡིན་ཏེ། སོ་སོ་ཉིད་དུ་བཀག་ཕྱིར་རོ། གཉིས་ཀ་མེད་པའང་མ་ཡིན་ཏེ། ཡོད་མེད་གཉིས་སུ་འགལ་བའི་ཕྱིར་ཟེར་འདི་ལའང་ཚིག་འདི་ལ་གནད་འགག་ཞིག་འདུག་བ། རིགས་གཅིག་གིས་ཡོད་པ་མ་ཡིན་མེད་པ་མ་ཡིན་གཉིས་ཀ་མ་ཡིན་ཟེར་ཏེ་ལས་སླ་བ་ཅིག་གཉིས་ཀ་མ་ཡིན་པ་མ་ཡིན་ཟེར་ཏེ་དེ་དཀའ་ལས་ཁག་པོ་བརྩི་གི་འདུག་གཉིས་ཀ་མ་ཡིན་པ་དེ་མ་རེད་ཟེར་བ་རེད། གཉིས་ཀ་མ་ཡིན་པ་དེ་མ་ཡིན་ཏེ། གཉིས་ཀ་མ་ཡིན་པ་དེ་གཉིས་ཀ་ཡིན་པ་ལ་བརྟེན་ནས་བཞག་དགོས་རེད་བ། གཉིས་ཀ་མ་ཡིན་པ་ཟེར་ཏེ་གཉིས་ཀ་ཡིན་པ་ལ་བརྟེན་ནས་བཞག་གི་རེད། གཉིས་ཀ་ཡིན་པ་དེ་མེད་ཡིན་ཙང་རེད། གཉིས་ཀ་མ་ཡིན་པ་དེ་ཡོད་མ་རེད་ཟེར་བ་ད། གཉིས་ཀ་མེད་པ་མ་ཡིན་ཏེ། ཡོད་མེད་གཉིས་སུ་འགལ་བའི་ཕྱིར། ཡོད་མེད་གཉིས་ཀ་ཡིན་པ་དེ་མེད་ཡིན་ཙང་དེ་ནི་ཡོད་མེད་གཉིས་ཀ་མེད་པ་དེ་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་ཡོང་གི་རེད། དེ་བཞིན་དུ་ད་ཏེ་ལོ་པའི་གི་རྟོག་པའི་སྟ་རེ་རྣོན་པོ་ཡིས། ཅི་སྣང་འཆད་ཀྱི་ནཱ་རོ་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་གི་གང་སྣང་ཐམས་ཅད་ད་གཞི་མེད་རྩ་བྲལ་ཅིག་བྱས་ནས་ཕར་འཆད་ཤོག་གསུངས་པ་རེད། རྟོག་པའི་སྟ་རེ་རྣོན་པོ་ཡིས་ཟེར་ཏེ། དེ་འདྲའི་ག་རེ་ཟེར། དོན་དམ་དཔྱོད་བྱེད་ཀྱི་རིགས་པ་དེ་གི་སྟ་རེ་ལ་དཔེ་བཞག་ནས་ད་དེ་ག་རེ་བཅད་དགོས་རེད་ཟེར་ན། སྣང་ཞིང་སྲིད་པའི་དངོས་པོ་ཐམས་ཅད་གཞི་མེད་རྩ་བྲལ་དུ་བྱས་ནས་ཕར་བཀག་ཤོག་བཅད་ཤོག་ཟེར་བ་རེད། འོ་དེ་ཡིན་ཙང་ཅི་སྣང་འཆད་ཀྱི་ནཱ་རོ་པ་ཟེར་ན་ད་ཏེ་ལོ་པའི་གི་དེ་འདྲའི་གདམས་ངག་གསུངས་འདུག་ཨ། འོ་ད་དེ་འདྲའི་རེད་ཟེར་འདུག་ད་དེ་སྤྱིར་བཏང་གི་ག་རེ་ཟེར་གི་རེད། རང་སྟོང་ཟེར་དེ་དེ་གཞི་མེད་རྩ་བྲལ་དུ་བྱས་ནས་དགག་བྱ་དང་དགག་གཞི་ཞེས་དེ་ག་ལ་དགག་བྱ་གཙང་བཀག་ནས་དགག་གཞི་མི་འགོག་པ་དེ་ད་ཐ་སྙད་ཚད་གྲུབ་ལ་ཐུག་བསྡད་ཡོད་རེད། དགག་བྱ་དང་དགག་གཞི་མ་ཕྱེ་བར་གཞི་མེད་རྩ་བྲལ་བྱས་ནས་བཀོད་ཡ་དེ་ད་སྔ་རབས་པ་ཟེར་ན་མི་འདུག་ད་ཀུན་མཁྱེན་མི་ཕྱེད་རྡོ་རྗེ་ད་དགོངས་པ་གཙང་མ་དེ་བས་སྔ་རབས་པའི་དགོངས་པ་གཙང་མ་དེ་ད་དེ་འདྲ་བྱས་ནས་འགྲོ་གི་རེད་ཟེར་ནས་བཤད་ཡིན། འོ་ན་ཐ་སྙད་པའི་ཚད་མའི་གནོད་པར་མི་འགྱུར་རོ་ཞེ་ན་མི་འགྱུར་ཏེ། འོ་ན་ད་བུམ་པ་ཡོད་མ་རེད། བུམ་པ་ཡོད་པ་མ་རེད། ཀ་བ་ཡོད་པ་མ་རེད་ཟེར་ན། འོ་ན་ཐ་སྙད་པའི་ཚད་མས་གནོད་གི་མ་རེད་པས་ཟེར་ན་གནོད་གི་མ་རེད་གསུངས་རེད། དཔལ་ལྡན་ཟླ་བས། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བས་ཕོངས་བྱེད་ཀྱི། ཅི་གིས་འཕགས་པའི་ལམ་གྱིས་ཅི་ཞིག་བྱ། བླུན་པོ་ཚད་མར་རིག་པའང་མ་ཡིན་ནོ། རྣམ་ཀུན་འཇིག་རྟེན་ཚད་མིན་དེའི་ཕྱིར། དེ་ཉིད་བཀག་ཟིན་འཇིག་རྟེན་གནོད་པ་མེད། གལ་ཏེ་འཇིག་རྟེན་པའི་ཚད་མ་དེ་ཚད་མ་ཡིན་ན། ཚད་མ་ཡིན་ན་ག་རེ་ཆགས་འགྲོ་ཟེར་ན་མི་སླུ་བ་ཆགས་འགྲོ་གི་རེད། མི་སླུ་བ་ཆགས་ན་རང་གི་ཡུལ་ལ་མི་སླུ་བ་ཆགས་འགྲོ་གི་རེད། རང་གི་ཡུལ་ལ་མི་སླུ་བ་ཆགས་ན་རང་གི་ཡུལ་དེ་མི་སླུ་བ་ཡིན་དགོས་པ་རེད། དཔེར་ན། སྔོ་འཛིན་མངོན་སུམ་འདྲ་བ་ཡིན་ན་སྔོ་འཛིན་མངོན་སུམ་མི་སླུ་བ་ཆགས་ན་སྔོ་འཛིན་མངོན་སུམ་གྱི་ཡུལ་སྔོན་པོ་དེ་མི་སླུ་བ་ཆགས་ཀྱི་རེད། མངོན་སུམ་གྱི་ཡུལ་སྔོན་པོ་དེ་མི་སླུ་བ་ཆགས་ན་དེ་བདེན་པ་ཆགས་རེད། མི་སླུ་བ་དང་བདེན་པ་དེ་གཅིག་རེད། མི་སླུ་བ། གནས་ལུགས། དེ་ཚོ་གང་ག་གནས་སྐོར་གཅིག་པ་རེད་བ། དེ་ཡིན་ཙང་བུམ་འཛིན་མིག་ཤེས་དེ་ཚད་མ་ཆགས་ན་མི་སླུ་བ་ཆགས་འགྲོ་རེད། མི་སླུ་བ་ཆགས་ན་སུ་ལ་མི་སླུ་བ་ཆགས་རེད་ཟེར་ན་སྔོན་པོ་ལ་མི་སླུ་བ་ཆགས་འགྲོ་རེད། སྔོན་པོ་མི་སླུ་བ་ཡིན་ན་བདེན་པ་ཆགས་འགྲོ་རེད། མཐོང་ཚུལ་གནས་སུ་མཐུན་པ་ཆགས་འགྲོ་རེད། གནས་ལུགས་ཆགས་འགྲོ་རེད། འཇིག་རྟེན་དེ་ཉིད་མཐོང་བས་འཕགས་གཞན་གྱིས་ཅི་དགོས། འཕགས་པའི་ལམ་ག་རེ་བྱེད་དགོས་པ་རེད། གནས་ལུགས་བུམ་འཛིན་མིག་ཤེས་ཀྱི་གནས་ལུགས་རྟོགས་སོང་ན། འཕགས་པའི་ལམ་གྱིས་ཅི་དགོས། བླུན་པོ་ཚད་མར་རིག་པའང་མ་ཡིན་ནོ། སྔོ་འཛིན་མིག་ཤེས་དང་བུམ་འཛིན་མིག་ད་དེ་འདྲའི་གི་ཤེས་པ་དེ་ཚོ་ཐ་སྙད་དེ་བླུན་པོའི་ཚད་མ་ཟེར་བཏགས་གི་འདུག་བ། དེའི་ནང་ཡང་རིག་པ་མ་རེད་ཟེར་ད། རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར། དུས་དང་རྣམ་པ་ཀུན་ཏུ། ཁོ་ག་རེ་ཟེར་ན་དོན་དམ་པ་ལ་མ་ཡིན་ཀྱང་ཐ་སྙད་དུ་ཁོ་ཚད་མ་རེད་འདུག་དེ་འདྲའི་མ་རེད་ཟེར། རྣམ་པ་ཀུན་ཏུ་ཚད་མ་མ་རེད་ཟེར། རྣམ་པ་ཀུན་ཏུ། རྣམ་ཀུན་འཇིག་རྟེན་ཚད་མིན་དེ་ཡི་ཕྱིར། དེ་ཉིད་བཀག་ཚེ་འཇིག་རྟེན་གནས་པ་མེད་ཟེར། འོ་ད་དེ་ཡིན་ད་འཇིག་རྟེན་གྱི་གནས་ཀྱི་མ་རེད་ཟེར། ཅེས་གསུངས་པ་ལྟར་རོ། དེ་ལྟར་ན་ཐ་སྙད་ཚད་གྲུབ་ཏུ་བཞེད་མི་བཞེད་ཀྱི་གནད་ཐུག་པས། ད་འདི་ཆེད་དུ་ཐ་སྙད་ཚད་གྲུབ་བཞེད་མི་བཞེད་གནད་ཐུག་དེ་འོ་འདི་ལ། དགག་བྱ་དགག་བྱེད་སོ་སོར་མ་ཕྱེ་བར་གཞི་མེད་རྩ་བྲལ་དུ་འདོད་པ་ལ་ཐ་སྙད་ཚད་གྲུབ་མི་འཐད་ཀྱང་། དགག་བྱ་དགག་བྱེད་སོ་སོར་ཕྱེ་ནས་དགག་བྱ་འགོག་པ་ལ་དགག་གཞི་མི་འགོག་པ། དགག་བྱ་ལྷག་མ་ལུས་པའི་ཚེ་འཇུག་བྱེད་ཐ་སྙད་ཚད་གྲུབ་ཇི་ལྟར་ཡང་ཁས་བླང་དགོས་པར་འགྱུར་རོ། དེ་རེད། དགག་བྱ་དང་དགག་གཞི། དགག་གཞི་སྟེང་དུ་དགག་བྱ་བཀག་པ་འདི་ཀ་ལ། དགག་གཞི་ཁོ་རང་མ་བཀག་པ། དགག་བྱ་ཁོ་རང་དགག་བྱ་བཀག་ནས་དགག་གཞི་མི་བཀག་པ། དེ་འདྲ་བྱས་པ་ཡིན་ན། མི་འདོད་ཀྱི་དུ་ད་ཐ་སྙད་ཚད་གྲུབ་ཁས་ལེན་དགོས་ཀྱི་རེད་ཟེར་བ་རེད། ཐ་སྙད་ཚད་གྲུབ། ད་ཡིན་ན་ཡང་དགག་བྱ་དགག་གཞི་སོ་སོར་མ་ཕྱེ་བར་གཞི་མེད་རྩ་བྲལ་དུ་བྱས་ན་དེའི་ནང་ཡང་ཐ་སྙད་ཚད་གྲུབ་ཁས་ལེན་དགོས་མ་རེད། ཐ་སྙད་ཚད་གྲུབ་འདོད་ཀྱི་མ་རེད་ཟེར་ཏེ། དགག་བྱ་དགག་གཞི་སོ་སོར་མ་ཕྱེ་བར་གཞི་མེད་རྩ་བྲལ་དུ་འདོད་པ་ལ་ཐ་སྙད་ཚད་གྲུབ་མི་འཐད། ད་དགག་བྱ་དགག་གཞི་སོ་སོར་ཕྱེ་ནས་དགག་བྱ་དང་དགག་གཞི་སོ་སོར་ཕྱེ་ནས་དེ་བཀག་པ་ཡིན་ན་འདི་ནི། མི་འདོད་ཀྱི་དུ་ད་འཇིག་རྟེན་ཐ་སྙད་ཚད་གྲུབ་ཇི་ལྟར་ཡང་ཁས་ལེན་དགོས་ཀྱི་རེད། ག་རེ་བྱས་ན་མ་བྱས་ད་དེ་ཐ་སྙད་ཚད་གྲུབ་བཞག་དགོས་ཀྱི་རེད་ཟེར་ཡ་དེ་རེད། འོ་ན་ཐ་སྙད་ཚད་གྲུབ་ཟེར་ཡ་དེ་གི་དོན་དག་ག་རེ་རེད་ཟེར་ད། ཐ་སྙད་ཚད་གྲུབ་ཟེར་ནས་མང་པོ་གསུང་གི་འདུག་བ། ད་ཐ་སྙད་ཚད་གྲུབ་ཟེར་ཡ་དེ་གི་དགོངས་པ་ག་རེ་རེད། ཐ་སྙད་ཚད་གྲུབ་ཟེར་ཡ་དེ་ག་འདྲ་རེད་ཟེར་ན། ད་དེ་ནས་མ་དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དེ་ནས་འཇམ་མགོན་མི་ཕམ་དང་ད་འདི་གོ་རམས་པ་ལ་སོགས་པ་དེ་དག་གིས་ད་འདི་རེད་འདི་རེད་གསུངས་འདུག་བ། དཔེར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདྲ་བ་ཡིན་ན། རྗེ་བཙུན་ཙོང་ཁ་པས་ཐ་སྙད་ཚད་གྲུབ་བཞེད་པའི་དོན་ལ་ཁྱད་ཆོས་གསུམ་ལྡན་དུ་བཞེད་དེ། དེ་ཡང་ལྷག་མཐོང་ཆེན་མོ་ལས། དེ་ཡང་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ཅི་འདྲ་བ་ཞིག་གི་སྒོ་ནས་འཇུག་པར་སྙམ་ན་ཐ་སྙད་པའི་ཤེས་པ་ལ་གྲུབ་པ་ཡིན་པ། ཇི་ལྟར་གྲུབ་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ། དོན་ཁོ་ན་ཉིད་ལའང་རང་བཞིན་ཡིན་པའི་ཚུལ་གྱིས་དུ་སྐྱེས་པའི་རིགས་པས་གནོད་པ་མི་དཔག་པ་ཞིག་ལ་ཐ་སྙད་དུ་ཡོད་པར་འདོད་ལ། དེ་དག་ལས་བཟློག་པ་ན་མེད་པར་འདོད་དོ། ཞེས་དང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་ད་ཐ་སྙད་དུ་ཡོད་པའི་དོན་དེ་ནི། ཐ་སྙད་པའི་ཚད་མ་ལ་གྲུབ་པ། ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཡང་མི་གནོད་པ། དེ་འདྲའི་ཁྱད་ཆོས་གསུམ་ལྡན་གསུང་གི་འདུག་བ། དེ་ཐ་སྙད་དུ་ཡོད་པའི་དོན་རེད། ད་བོད་སྔ་རབས་པ་འདྲ་བོ་ཡིན་ན། དེ་ཁོ་ན་ཉིད་ལ་སྐྱེས་པའི་རང་བཞིན་ཡིན་པའི་ཚུལ་གྱིས་དུ་སྐྱེས་པའི་རིགས་པས་གནོད་པ་མི་དཔག་པ་ཞིག་རྩ་བ་ཉིད་ནས་ཁས་ལེན་གི་མ་རེད། འདི་དེ་ཁོ་ན་ཉིད་ལ་སྐྱེས་པའི་རིགས་པས་གནོད་པ་མེད་པ་ཞིག་རྩ་བ་ཉིད་ནས་ཁས་ལེན་གི་མ་རེད། དེ་ཡིན་ཙང་ཐ་སྙད་ཚད་གྲུབ་མི་བཞེད་ཟེར་ཡ་དེ་གནད་འགག་འདི་འདྲའི་ཐུག་ཡོང་འདུག་བ། སྐྱེས་པའི་རིགས་པས་གནོད་པ་མི་དཔག་པ་ཞིག་ལ་ཐ་སྙད་དུ་ཡོད་པར་འདོད་ལ། དེ་དག་ལས་བཟློག་པ་ན་མེད་པར་འདོད་དོ་ཞེས་པའི་གཞུང་འདིའི་ཚིག་ཟིན་ལྟར་བཞག་ན་ཐ་སྙད་དུ་ཡོད་པ་དང་ཐ་སྙད་དུ་ཚད་མས་གྲུབ་པ་དོན་གཅིག་ཀྱང་། བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གཞུང་ནང་ལ་ཐ་སྙད་དུ་ཡོད་པའི་དོན་ཡིན་ཟེར་མ་གཏོགས་ཐ་སྙད་ཚད་གྲུབ་ཟེར་ཡ་གཞུང་ནང་གསལ་བོ་ཡོད་མ་རེད། ཐ་སྙད་ཚད་གྲུབ་ཟེར་ཡ་ཡིན་ནའང་འདི་ཕལ་ཆེར་ཚིག་འདི་ཡོད་མེད་རུ་སོང་དུས་ཐ་སྙད་དུ་ཡོད་ཟེར་ཐ་སྙད་དུ་ཚད་མས་གྲུབ་ཟེར་ཡ་དེ་གྲུབ་ཟེར་ཡ་དེ་ཚིག་དེ་ཕར་བསྲེས་ནས་ཨ་ནི་ཐ་སྙད་ཚད་གྲུབ་ཟེར་ཡ་གི་ད་ཕྱིས་སུ་དེ་འདྲའི་བེད་སྤྱོད་གཏོང་གི་འདུག་བ། གང་ལྟར་ཀྱང་ག་རེ་རེད་ཟེར་ན་བུམ་པ་ཡོད་ཀ་བ་ཡོད་ཟེར་ཁོ་ཐ་སྙད་ཚད་མས་གྲུབ་ཟེར་ཡ་ད་དེ་ཐུག་ཚད་དེ་ཐུག་བསྡད་ཡོད་རེད་བ། དེ་འདྲའི་རེད་བྱ་དང་། ད་འཇམ་མགོན་མི་ཕམ་གྱིས་དེ་ནི་ཐ་སྙད་ཚད་གྲུབ་བཞེད་པའི་དོན་དེ་ལ། གཟུགས་སོགས་དགག་བྱ་ཉིད་དུ་འདོད་པ་དག་ལས་ལོགས་སུ་དགག་བྱ་བདེན་གྲུབ་མི་བཞེད་པ་གསལ་ཏེ། ངེས་ཤེས་སྒྲོན་མེ་ལས། མི་སྟོང་བུམ་པའི་ཕ་རོལ་ན། བདེན་པར་གྲུབ་རྒྱུ་སུ་ཞིག་ཡོད། དགག་གཞིའི་སྣང་ཚུལ་ངན་སོགས་ལོ། ཞེས་མི་འདོད་པའི་ཐལ་བ་འཕངས་ཤིང་། ཁོ་བུམ་པ་ཁོ་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་རེད་བ། འཇམ་མགོན་མི་ཕམ་ད་ག་རང་ག་རེ་ཟེར་ན་ནི་བུམ་པ་ཕར་བཞག་ནས་དེའི་སྟེང་དུ་བདེན་གྲུབ་ཅིག་ཡོད་ཟེར་ཏེ་ད་རྩ་བ་ཉིད་ནས་མ་རེད། མི་སྟོང་བུམ་པའི་ཕ་རོལ་ན། བདེན་པར་གྲུབ་རྒྱུ་སུ་ཞིག་ཡོད། བདེན་པ་ཕར་བཞག་ནས་བུམ་པ་ཕར་བཞག་ནས་དེ་ནས་བུམ་པའི་གི་བདེན་པར་གྲུབ་པ་ཟེར་ཡ་གི་ཚིག་སྦྱོར་དེ་དེ་འདྲ་ཞིག་ཡོད་མ་རེད་ཟེར། དགག་བྱ་སྣང་ཚུལ་ངན་སོགས་ལོ་ཟེར་ནས་ད་མི་འདོད་པའི་ཐལ་བ་ཐ་སྙད་ཚད་གྲུབ་བཞེད་མཁན་དེ་ཚོར། ཀ་བ་དང་ཀ་བའི་བདེན་གྲུབ་གཉིས་གཅིག་ཁེགས་ན་ཅིག་ཤོས་ཀྱང་ཁེགས་དགོས་པ་ལ་རང་ཕྱོགས་ཐ་མལ་པའི་སྣང་ངོར་ཀ་བ་འདི་ལས་གཞན་པའི་ཀ་བ་བདེན་གྲུབ་མེད་ཅེས་ཟུར་དུ་བཀོད་ཀྱི་འགལ་རྒྱུ་གཞན་ཞིག་མེད། ཡང་དེ་ཉིད་ལས་ཀ་བ་ཀ་བའི་བདེན་གྲུབ་གཅིག་ནས་གཅིག་ཁེགས་གཅིག་ཀྱང་ཁེགས། གཞན་ན་ཀ་བ་མ་ཡིན་པའི་བདེན་གྲུབ་ཁེགས་ཀྱང་ཀ་བ་ནི་གོང་གི་མི་སྟོང་བཅད་བྱ་ཡིན་ཞེས་ཀྱང་གསུངས་སོ། སྔ་འགྱུར་རྙིང་མའི་ལུགས་ལ་སྤྱིར་ཐ་སྙད་པའི་ཚད་མ་ཐ་སྙད་དུ་ཡོད་པ་མ་བཀག་ཀྱང་ དེ་དཔྱོད་བཞིན་པའི་ཐ་སྙད་དུ་ཡོད་པ་བཀག་པ་བཞེད་དེ། མི་ཕམ་གྱི་འཇུག་འགྲེལ་དྲི་མེད་ཤེལ་ཕྲེང་ལས། ཐ་སྙད་ཀྱི་དབང་དུ་བྱས་ན་བུམ་པ་བུམ་པས་མི་སྟོང་བར་འདོད། ཐ་སྙད་དུ་དེས་སྟོང་ན་བུམ་པ་མེད་པར་འགྱུར་ཞེས་གསུངས་སོ། བྱས་ཙང་ད་འཇམ་མགོན་མི་ཕམ་རིན་པོ་ཆེ་གིས་དེ་གསུང་སྟངས་བྱས་པ་ཡིན་ན་ཡང་། ཐ་སྙད་དུ་བུམ་པ་ཡོད་ཟེར། ཐ་སྙད་དུ་བུམ་པ་བུམ་པས་གི་སྟོང་ན་ཨ་ནི་བུམ་པ་མེད་པར་འགྱུར་འགྲོ་གི་གསུང་གི་འདུག་བ། དེ་གསུངས་ན་ཁྱེད་ཚང་གི་ཐ་སྙད་དུ་ཡོད་ཟེར་ལབ་པ་ཡིན་ན། ད་བོད་སྔ་རབས་པའི་གི་ལྟ་གྲུབ་གཙང་མ་ཅིག་དེ་ཡོང་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་ལྟ་གོང་དུ་ལ་རིགས་པ་དྲུག་ཅུ་པའི་འགྲེལ་བ་ནང་ག་རེ་གསུངས་ན། ཐ་སྙད་དུ་ཡང་གཟུགས་སོགས་སྐྱེ་བ། ཚོར་བ་སྐྱེ་གོ་སྐྱེ་བ་ཡོད་དོ་སྙམ་ན་ཨ་ནི་ཀྱེ་མ་ལམ་ལོག་པ་སོགས་པ་གདོན་མི་ཟ་གོ་གསུངས་སོང་བ། དེ་དགོངས་པ་དེ་ཚོ་བཀྲལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་། ཁོ་ག་རེ་ཟེར་དུས་སྐབས་ལ་ཁོ་ཐ་སྙད་དུ་ཡོད་ཟེར་ནས་འོང་ཕྱི་རབས་པའི་གི་ལྟས་ཅིག་ལྟ་གྲུབ་ཀྱི་ཅིག་ཤེས་འདྲ་བོ་ཅིག་སྔ་རབས་པའི་གི་ནང་བཞིན་བྱས་ནས་འོང་གཞི་མེད་རྩ་བྲལ་བྱས་ནས་ཁོ་དེ་དག་ཅིག་རིགས་པའི་གནད་ཀྱི་རིགས་ཅིག་ཟེར་དུས་སྐབས་ལ་དེ་གཙང་མ་ཞིག་བྱེད་དགོས་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ཐ་སྙད་དུ་ཡོད་ཟེར་དེ་ལ་བློ་བདེ་བོ་ཞེ་དྲག་མི་འདུག་འོ་ད་དེ་འདྲ་ཅིག་བྱས། ད་ཀུན་མཁྱེན་གངས་རམ་པས་ཐ་སྙད་རྫུན་སྒྲིག་བྱས་པའི་དོན་ལ་ཐ་སྙད་ཀུན་རྫོབ་ལ་བཞག་ནས་དེ་ཚད་མས་གྲུབ་པ་ལ་ཐ་སྙད་ཚད་གྲུབ་ཏུ་ཞེས་གོ་བ་ལེན་ན་ཐ་སྙད་ཚད་གྲུབ་མི་བཞེད་པ་གསལ། ཅི་ཕྱིར་ཞེ་ན། ཐ་སྙད་པའི་ཚད་མ་ཚད་མ་ཁས་ལེན་པའི་ཕྱིར། ཐ་སྙད་པའི་ཚད་མ་དེ་ཐ་སྙད་པའི་ཚད་མ་རེད་གསུང་གི་འདུག་བ། ད་ཐ་སྙད་པའི་ཚད་མས་གྲུབ་པ་ལ་གྲུབ་པ་ཙམ་ལ་འདོད་ན་ཐ་སྙད་པའི་ཚད་མས་གྲུབ་པ་ཙམ་ལ་ཐ་སྙད་ཚད་གྲུབ་ཏུ་འདོད་ན་ཐ་སྙད་ཚད་གྲུབ་བཞེད་པར་འགྱུར་ཏེ། ཐ་སྙད་པའི་ཚད་མས་ཐ་སྙད་པའི་ཆོས་རྣམས་རྟོགས་པ་ཁས་ལེན་པའི་ཕྱིར། འོན་ཀྱང་མཁན་ཆེན་ངག་ཆོས་ཀྱི་ཞལ་ནས་གངས་རམ་པས་ཐ་སྙད་ཚད་གྲུབ་མི་བཞེད་པར་གསུངས་སོ། མདོར་ན་གངས་རམ་པའི་ལུགས་ལ་ཐ་སྙད་ཚད་གྲུབ་བཞེད་མི་བཞེད་གསལ་བར་མི་སྣང་ངོ་། འོ་ད་དེ་འདྲ་ཞིག་གངས་རམ་པའི་ལུགས་ཀྱི་ཅི་བྱས་ནའང་ད་ཐ་སྙད་ཚད་གྲུབ་ཟེར་དུས་གང་ཐ་སྙད་དུ་ཚད་མས་ཡོད་ཐ་སྙད་དུ་ཡོད་འདུག་འདུག་འདྲ་བོ་ཅིག་གསུངས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་དེ་ཡང་ལྟ་ས་ཞིག་བསྡད་ཀྱི་ཡིན་ན་མེད་ན་སོ་སོ་ཞིག་ཁོ་ག་རེ་ཟེར་ན་གོང་དུ་རིགས་པ་དྲུག་ཅུ་པའི་གི་ཐ་སྙད་དུ་སྐྱེ་བ་ཡོད་མ་རེད་ཚོར་བ་ཡོད་མ་རེད་ཟེར་ཕར་བཀག་དེ་ག་ལ། འདོད་མཁན་ག་རེ་ཟེར་ཀུན་མཁྱེན་མི་ཕྱེད་རྡོ་རྗེ་འདྲ་བོ་ཡིན་ན་ཁོ་ཐ་སྙད་དུ་ཡོད་དུས་ཚོད་ལ་སོགས་པ་ཡོད་མ་རེད་ཟེར་ནས་ཐག་བཅད་དེ་སྔ་རབས་པའི་གི་ལྟ་གྲུབ་གཙང་མ་འགྲོ་གི་རེད་དྲན་གི་ཡོད་རེད། ད་དེ་སྔ་རབས་པ་དེ་ཚོས་དེ་རེད་གསུང་གི་འདུག་བ། ད་ཁྱེད་དག་གི་ཀུན་མཁྱེན་མི་ཕྱེད་རྡོ་རྗེ་ལ་སོགས་པ་དེ་དག་གིས་འདི་ཐ་སྙད་ཚད་གྲུབ་མི་བཞེད་པ་ཀུན་མཁྱེན་མི་ཕྱེད་རྡོ་རྗེས་བརྩིས་པའི་བོད་ཀྱི་མཁས་པ་ཕལ་མོ་ཆེ་གིས་ཕྱག་འཚལ་བ་འདི་དག་གསུངས་ཏེ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པའི་དགོད་བྱ་གཉིས་ནི། གཟུགས་སོགས་ལ་སོགས་པ་སྐྱེ་འགག་གི་རང་བཞིན་འདི་ཀ་ཡིན་ཏེ། གཟུགས་སོགས་ཀུན་རྫོབ་པའི་དོན་ནི་ཚད་མས་གྲུབ་ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་དགོས་པ་ལས་དེ་མ་རྙེད་སོ། གཟུགས་སོགས་བདེན་པར་གྲུབ། གཟུགས་སོགས་བདེན་གྲུབ་འགོག་བྱེད་པའི་བདེན་གྲུབ་ཀྱང་གཟུགས་སོགས་ཉིད་ལས་གཞན་དུ་འགོག་རྒྱུ་ཞིག་མེད་པས་ན་རིགས་པ་དེ་དག་གིས་གཟུགས་སོགས་ཉིད་བཀག་དགོས་པ་ཡིན་ནོ། འོ་ད་དེ་རེད། ད་འདི་ཀུན་མཁྱེན་མི་ཕྱེད་རྡོ་རྗེ་ལ་སོགས་པ་ད་བོད་སྔ་རབས་པའི་གི་ལྟ་གྲུབ་གཙང་མ་འཛིན་གི་ཡིན་ན་ད་གཟུགས་སོགས་ལ་སོགས་པ་ད་ག་རང་གི་བཀག་གི་རེད་གོ། ཐ་སྙད་དུ་ཡང་བཀག་གི་རེད་མ་གཏོགས། འོ་ཐ་སྙད་དུ་ཡོད་མདོག་མདོག་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་ཐམས་ཅད་བཀག་གི་རེད། གཞི་མེད་རྩ་བྲལ་བྱས་ནས་དེ་བཀག་གི་རེད། ད་གོ་གཟུགས་སོགས་ཀུན་རྫོབ་པའི་དོན་ནི་ཚད་མས་གྲུབ་ན་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་དགོས་པ་ལས་དེ་མ་རྙེད་སོ། གཟུགས་སོགས་བདེན་གྲུབ་འགོག་བྱེད་པའི་བདེན་གྲུབ་ཀྱང་གཟུགས་སོགས་ཉིད་ལ་བཞག་དགོས་མ་གཏོགས་དེ་ལས་གཞན་གྱི་ཡོད་མ་རེད། གཞན་དུ་འགོག་རྒྱུ་ཞིག་མེད་པ་ནི་རིགས་པ་དེ་དག་གིས་གཟུགས་སོགས་ཉིད་བཀག་དགོས་པ་ཡིན་ནོ། དེ་རེད་བ། ད་དེ་འཕགས་པ་ལྷ་གི་400་པ་ནང་རྟོག་པས་མཐོང་བ་ཆད་མ་སྟེ་དེས་ན་འདིར་དགག་པ་བྱར། ད་རྟོག་པའི་གི་སྣང་བ་ཐམས་ཅད། རྟོག་པའི་གི་སྣང་གཞི་ཐམས་ཅད་ད་བཀག་དགོས་རེད། དེ་སོང་རྟོག་པའི་སྣང་བ་ཆད་པ་སྟེ་དེས་ན་འདིར་དགག་པ་བྱར། ཡིན་ཙང་ཞེས་དང་ཀུན་རྟོག་ཐམས་ཅད་གཞོམ་པའི་ཕྱིར་སྟོང་ཉིད་བདུན་ཚན་བསྟན་མཛད། ཅེས་པ་ལྟར་རྟོག་པའི་ཡུལ་དུ་བྱེད་པའི་རྟོག་པའི་ཡུལ་དུ་གྱུར་ཚད་དགག་བྱ་སྟེ། དེ་ལྟར་མིན་ན་སངས་རྒྱས་ཀྱི་ས་ལ་རྟོག་པ་ཡོད་པར་ཐལ་ལོ། གང་ལྟར་ཀྱང་ད་རྟོག་པའི་ཡུལ་ཐམས་ཅད་ཕར་བཀག་དགོས་ཀྱི་རེད། སྣང་གཞི་ཐམས་ཅད་བཀག་གི་རེད་མ་གཏོགས་དེ་ནི་སྤྲོས་པ་ཆགས་འགྲོ་གི་རེད། སྤྲོས་པ་ཆགས་ན་གནས་ལུགས་ཟེར་ཡ་དེ་ཡོང་གི་མ་རེད་ཟེར་ནས་ད་དེ་འདྲས་གསུང་གི་འདུག་བ། རྟོག་པ་ཐམས་ཅད་བཀག་དགོས་རེད། དེ་ལྟར་མིན་ན་སངས་རྒྱས་ཀྱི་ས་ལ་ཐལ་ལོ། མཐའ་བྲལ་དབུ་མ་དང་སྤྲོས་བྲལ་གྱི་དབུ་མ་ལ་འཇུག་པའི་མཐའ་སུ་བྱེད་པའི་རྣམ་གྲངས་པའི་དོན་དམ་རྟོགས་པའི་ཤེས་རབ་ཀྱིས་གཟུགས་སོགས་སྐྱེ་འགག་གི་རང་བཞིན་འགོག་དགོས་པ་མ་ཟད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་འཕགས་པའི་ཡེ་ཤེས་ཀྱང་འགོག་དགོས་ལ། དེ་དག་དོན་ལས་ཚད་མ་མ་འཁྲུལ་ངོ་དང་གཞན་ངོ་ཙམ་དུ་འཇོག་པ་ཁོ་ནའོ། དེ་དག་དཔྱོད་བྱེད་ཀྱི་རིགས་པས། རིགས་པས་ཀྱི་ཕར། དཔེར་ན་བུམ་པ་འདྲ་བོ་གཞི་བུམ་པ་འདྲ་བོ་གཅིག་དེ་དག་དཔྱོད་བྱེད་ཀྱི་རིགས་པས་བཙལ་དེ་ག་ལ་ཡིད་ཀྱི་བུམ་པ་ཁོ་ན་བཀག་དགོས་ཀྱི་རེད། རིགས་པ་དེ་གིས། དེ་གིས་བཀག་དགོས་པ་ཙམ་དུ་མ་ཟད་དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་ཀྱི་ཐམས་ཅད་དེ་ད་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་ཀྱི་རེད་ཟེར་ཡ་དེ་བྱས། ད། ཀུན་མཁྱེན་མི་ཕྱེད་རྡོ་རྗེ་གི་ཐ་སྙད་ཚད་གྲུབ་ཟེར་དེ་དེ་ལ་གོ་བ་ག་རེ་བཤད་གི་ཟེར་ན་འདི་འདྲ་ཅིག་གནང་གི་འདུག་བ། མདོར་ན་འཇིག་རྟེན་ལ་ཚད་མར་གྲགས་པའི་ཐ་སྙད་པའི་ཚད་མ་རང་ལུགས་ལ་ཚད་མར་འདོད་ཅིང་ཚད་མ་དེ་ལ་དེ་དཔྱོད་རིགས་པ་སོགས་གང་གིས་ཀྱང་མི་གནོད་པར་འདོད་པ་ནི་ཐ་སྙད་ཚད་གྲུབ་ཁས་ལེན་པའི་ཕྱོགས་ཡིན་ནོ། ད་ཕལ་ཆེར་ཀུན་མཁྱེན་མི་ཕྱེད་རྡོ་རྗེ་གི་དགོངས་པ་བྱས་ན་དེ་འདྲའི་ཞིག་འགྲོ་ས་རེད་བཟོ་བཟོ་ཞིག་ཐ་སྙད་ཚད་གྲུབ་ཟེར་ཡ་དེ། དོན་དག་ཁོ་ཐ་སྙད་པའི་ཚད་མ་དེ་ཚད་མ་ཡིན་པ་རང་ལུགས་ལ་ཁས་ལེན་ནས་ཚད་མ་དེ་ལ་དེ་དཔྱོད་རིགས་པ་སོགས་དེ་དག་དཔྱོད་བྱེད་རིགས་པ་ལ་སོགས་པ་དེ་དག་གང་གིས་ཀྱང་མི་གནོད་པ་ཞིག་ལ་ཨ་ནི་ཐ་སྙད་ཚད་གྲུབ་ཟེར་ཡ་གི་དགོངས་པ་དེ་འདྲ་ཞིག་ཡོད་ས་རེད་བཟོ་བཟོ་འདུག་བྱས་ཙང་ད་དེ་ཐ་སྙད་ཚད་གྲུབ་ཕྱི་ནང་གི་མཁས་པ་གོང་མ་དེ་ཚོ་གིས་ད་ཐ་སྙད་ཚད་གྲུབ་སྐོར་ལ་དེ་འདྲའི་དེ་འདྲའི་བཞེད་ཀྱི་འདུག་འདིའི་གནད་འགག་ཆེན་པོ་ད་བོད་སྔ་རབས་ཕྱི་རབས་གཉིས་ཀྱི་ད་ལྟ་བའི་གི་བཞེད་ཚུལ་ཐུག་ས་དེ་ཐ་སྙད་ཚད་གྲུབ་འདི་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་སྔ་རབས་པའི་གི་ལྟ་གྲུབ་གཙང་མ་འཛིན་མཁན་ཀུན་མཁྱེན་མི་ཕྱེད་རྡོ་རྗེ་འདྲ་བ་ཡིན་ན་ད་ཁོ་ཐ་སྙད་ཚད་གྲུབ་ཟེར་དེ་རྩ་བ་ཉིད་ནས་མེད། ཐ་སྙད་དུ་ཡང་དེ་གཟུགས་སོགས་ལ་སོགས་པ་མེད་ཟེར་ནས་ཁོ་བཀག་ཡ་གཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདྲ་བ་ཡིན་ན་ཁོ་ཐ་སྙད་ཚད་གྲུབ་ཡོད་ཟེར་ནས་ཁོ་བུམ་པ་ཡོད་ཀ་བ་ཡོད་ཟེར་ནས་འགྲོ་སྟངས་གཅིག་དེ་གཉིས་ནང་ད་ང་ཚོ་ཕྱི་རྒྱལ་ཐམས་ཅད་ཀྱིས་ད་འགྲོ་དགོས་ཀྱི་རེད་དྲན་གྱི་འདུག་དེ་གཉིས་ནང་དེ་མ་གཏོགས་འགྲོ་ས་ཡོད་མ་རེད་དྲན་གྱི་འདུག་ད་དེ་གཉིས་ད་ཐ་སྙད་ཚད་གྲུབ་ཡོད་དང་མེད་ཟེར་ཏེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐ་སྙད་ཚད་གྲུབ་ཡོད་ཟེར་བ་རེད། ཀུན་མཁྱེན་མི་བསྐྱོད་རྡོ་རྗེས་ཐ་སྙད་ཚད་གྲུབ་ཡོད་མ་རེད་ཟེར་བ་རེད། ད་ཀུན་མཁྱེན་མི་བསྐྱོད་རྡོ་རྗེ་ང་སྐབས་སུ་བབ་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ད་ལྟ་གྲུབ་ད་ལྟ་འདི་བཤད་སུ་བཀའ་བཤད་པ་སྐབས་སུ་བབ་པ་ཡིན་ཙང་ད་ཐ་སྙད་ཚད་གྲུབ་བཀག་དགོས་ཡིན་ཙང་ཐ་སྙད་ཚད་གྲུབ་བཀག་སྟངས་དེ་ཕ། ཐ་སྙད་ཚད་གྲུབ་ད་མི་བཞེད་པ་དེ་ལ་ད་སྒྲུབ་བྱེད་ཀྱི་རིགས་པ། ཐ་སྙད་ཚད་གྲུབ་དེ་ཕ་ཐ་སྙད་ཚད་གྲུབ་མེད་པའི་གི་སྒྲུབ་བྱེད་ཀྱི་རིགས་པ། དེའི་གི་རྒྱབ་རྟེན་གྱི་ལུང་། དེ་ནས་མངོན་སུམ་གྱི་གནོད་པ། དེ་འདྲས་བྱས་ནས་ད་ཁོ་ས་བཅད་རྣམ་པ་གསུམ་གྱི་ཐོག་ནས་ད་ཐ་སྙད་ཚད་གྲུབ་ཡོད་མ་རེད་ཟེར་ཡ་དེ་དེ་འདྲས་རེད། ད་དང་པོ་རིགས་པའི་གནོད་བྱེད་དེ་ལ། རིགས་པའི་གནོད་བྱེད་དེ་ལ་ག་རེ་འདུག་ཟེར་ན་འདི་འདུག་བ། ཡུལ་སུན་ཕྱུང་། ཡུལ་སུན་ཕྱུང་བ་ལ་ཡུལ་སུན་ཕྱུང་མི་དགོས་པར་ཐལ། འདི་ཚིག་འདི་དེ་ནོར་བསྡད་ས་རེད། ཡུལ་སུན་མ་ཕྱུང་བ་ལ་ཡུལ་ཅན་སུན་དབྱུང་དགོས་པར་ཐལ་བ། ཡུལ་དེ་སུན་མ་ཕྱུང་བ་ལ་ཨེ་ནི་ཡུལ་ཅན་གྱི་སུན་ཕྱུང་དགོས་པར་ཐལ་བ། དེ་འདྲའི་ད་གཞི་མེད་རྩ་བྲལ་ཞིག་ལ་མ་གོ་ན་གཞི་བཞག་ན་དེ་འདྲའི་ཆགས་འགྲོ་གི་རེད་བ། ད་དེ་ཀུན་མཁྱེན་མི་བསྐྱོད་རྡོ་རྗེས་འདི་འདྲའི་གསུངས་ཡོད་རེད། དབུ་མ་དོན་གཞན་ལས། ཆགས་སོགས་དང་བདག་ལྟ་སོགས་གཟུགས་སོགས་ཡུལ་ལ་དམིགས་ནས་འཇུག་པའི་ཕྱིར། དཔེར་ན་ཟས་ཀྱི་འབྲུ་ལ་ཁུ་བྱུག་དང་སྦྲང་རྩི་ཙམ་གྱིས། དངོས་པོ་མི་རྟོགས་ཀྱི་ཁུ་བྱུག་གི་སྦྲང་རྩི་མྱོང་ན་དངོས་པོ་རྟོགས་ཤིང་དེ་ལ་སྲེད་པ་མི་ལྡོག་པ་བཞིན། རྟོགས་པས་བདག་མེད་པར་མཐོང་བ་སོགས་ཀྱིས་བདག་མེད་མི་རྟོགས་ཤིང་ཕུང་སོགས་བདག་ཏུ་ཕྱིན་ཅི་ལོག་ཏུ་ལྟ་ཞིང་ཆགས་སོགས་ཀྱིས་ལྡོག་པར་མི་འགྱུར་རོ། དེ་ག་རེ་གསུང་དགོས་པ་རེད་ཟེར་དུས་ག་ལ། རྟོག་པའི་གི་རྟགས་ནས་གཞི་བུམ་པ་ཁོ་རང་མ་བཀག་པ་བྱས་དེ་ལ་ཕར་རྟོག་པའི་གི་སྒྲོ་བཏགས་ནས་དགག་བྱ་ཞིག་བྱས་པ་ཡིན་ན་དེ་འདྲའི་དགག་བྱ་བདག་མེད་པ་ཟེར་ཏེ་དེ་མཐོང་བ་ཙམ་གྱིས་བདག་མེད་རྟོགས་ཐུབ་ཀྱི་མ་རེད། ད་ལྟ་ཕུང་པོ་ལ་མངོན་པར་ཞེན་པའི་དངོས་གཞི་ཡོད་དགོས་རེད། ལྷག་ཡོང་དགོས་རེད་ཟེར་དངོས་གཞི། དཔེར་ན་ཁུ་བྱུག་གི་དེ་ནི་སྦྲང་རྩི་མཐོང་ཙམ་ཉིད་ནས་ཁོ་རང་སྦྲང་རྩི་མྱོང་སོང་ན་སྦྲང་རྩི་ལ་ཆགས་པའི་ཆགས་པ་དེ་སྐྱེ་ཡོང་གི་འདུག་བ། ད་ག་རེ་དགོས་རེད་ཟེར་ན་སྦྲང་རྩི་ཁོ་རང་གཞི་མེད་རྩ་བྲལ་བྱས་ནས་བཀག་དགོས་རེད། སྦྲང་རྩི་ཁོ་རང་གཞི་མེད་བྱས་ནས་མར་བཀག་དགོས་རེད་མ་གཏོགས། སྦྲང་རྩི་ཁོ་རང་བཀག་མ་ཐུབ་བར་དུ་སྦྲང་རྩི་ལ་དམིགས་པའི་སྲེད་པ་ལྡོག་ཐུབ་ཀྱི་མ་རེད། དེ་ཡིན་ཙང་སྦྲང་རྩི་གི་སྟེང་དུ་རྟོག་པས་དཔྱད་ནས་དགག་བྱ་ཞིག་བཞག་དེ་མེད་པ་ཙམ་གྱིས་བཀག་པ་ན་ག་གེ་ཕན་གྱི་མ་རེད་ཟེར་བ་རེད། དེ་ཡིན་ཙང་། ཞེས་གསུངས་པ་ལྟར་སྦྲང་རྩི་མ་ཁེགས་བར་དུ་དེ་ལ་དམིགས་པའི་སྲེད་པ་ལྡོག་གི་མ་རེད། སྦྲང་རྩི་མ་ཁེགས་བར་དུ་དེའི་སྟེང་དུ་རྟོག་བཏགས་ཀྱི་དགག་བྱ་བདེན་གྲུབ་ཁེགས་ཙམ་གྱིས་སྦྲང་རྩི་དམིགས་པའི་སྲེད་པ་ལྡོག་གི་མ་རེད། དེ་འབྲེལ་མེད་འདྲ་བོ་ཆགས་འགྲོ་གི་འདུག་བ། ག་རེ་རེད་ཟེར་ན། སྦྲུལ་གྱི་འཇིགས་པ་བསལ་བ་ན་ནི་འདི་ན་གླང་ཆེན་མེད་ཟེར་ཡ་དང་གཅིག་པ་འདྲ་བོ། ཁོ་སྦྲུལ་གྱི་འཇིགས་པ་མི་གཅིག་སྦྲུལ་ལ་ཞེད་སྣང་བྱེད་དུས་སྐབས་སུ་དེ་གླང་ཆེན་ཡོད་མ་རེད་ཟེར་ལབ་ན་དེ་སྦྲུལ་གྱི་འཇིགས་པ་དེ་ལྡོག་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཟེར། རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། འོ་དེ་ཡིན་ཙང་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་སྦྲང་རྩི་མྱོང་བ་ཡིན་ན། སྦྲང་རྩི་རྩ་བའི་གཞི་མེད་རྩ་བྲལ་དུ་བྱེད་མ་ཐུབ་བར་དུ་ནི་སྦྲང་མས་སྦྲང་རྩི་མྱོང་བ་ན་ཁོ་ལ་དེ་ལ་དམིགས་པའི་ཆགས་པ་རང་བཞིན་གྱིས་སྐྱེ་ཡོང་གི་རེད། བྱས་ཙང་དེ་རེད་འདུག་གོ། གཞི་ཁོ་རང་ང་ང་ཟེར་དེ་མེད་པ་མ་བྱས་ན་ང་ང་ཟེར་དེ་མེད་པ་གཞི་ཁོ་རང་མེད་པ་གཏན་ལ་འབེབས་མ་ཐུབ་བར་དུ་ང་ཟེར་དེ་དེ་ལ་དམིགས་པའི་དེ་ནི་རང་ཤུགས་ལ་ཆགས་གཞན་ཤུགས་ལ་སྡང་ཟེར་དེ་དེ་རང་ཤུགས་སླེབས་ཡོང་གི་རེད་བ། འོ་ད་དེ་ཡིན་ཙང་ཆགས་པ་ལྡོག་ཐུབ་ཀྱི་མ་རེད་གསུང་ཡ་དེ་དེ་རེད་ཤག་འདུག་གནོད་བྱེད་གཅིག་དེ་བྱས། རིགས་པའི་གནོད་བྱེད། ད་རིགས་པའི་གནོད་བྱེད་གཞན་པ་གཅིག་ག་རེ་ཟེར་ན་འདི་རེད་འདུག་གཞན་ཡང་། རྟེན་གཞི་གོ་ལྡོག་ཏུ་ཐལ་བ་ཟེར་ཏེ། སྟོན་པ་སངས་རྒྱས་ཀྱིས་ད་བརྟེན་པ་བཞི་ཡི་གོ་རིམ་ཅིག་གསུངས་ཡོད་རེད་བ། དེའི་གོ་རིམ་དེ་ལྡོག་འགྲོ་གི་འདུག་རྣམ་ཤེས་ལ་མི་བརྟེན་ཡེ་ཤེས་ལ་བརྟེན་དགོས་པ་ལས་མ་བརྟེན་པར། བློ་དོན་དམ་པར་མ་འཁྲུལ་བར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་མེད་ན་མེད་གོ་མི་ཆོད། རྣམ་ཤེས་འཁྲུལ་བ་ཐ་སྙད་པའི་ཚད་མའི་ངོ་ལ་མེད་ན་མེད་གོ་ཆོད། ཡོད་ན་ཡོད་གོ་ཆོད། ད་ཐ་སྙད་ཚད་གྲུབ་ཁས་ལེན་མཁན་དེ་དེ་གསུང་གི་རེད་བ། དེ་ཡིན་ཙང་མ་འཁྲུལ་བའི་བློ་ལ་ཡུལ་མ་གཏད་པར་འཁྲུལ་བའི་བློ་ལ་ཡུལ་གཏད་པར་འགྱུར་བས། རྣམ་དཔྱོད་ཀྱི་ཤེས་རབ་མེད་པར་མངོན་ནོ། དེ་རེད་བ་ཁོ། བློ་མ་འཁྲུལ་བ་ལ་ཡུལ་བརྟེན་གྱི་རེད་འདུག་བློ་འཁྲུལ་བ་ལ་ཡུལ་བརྟེན་གྱི་ཟེར་ན་བློ་མ་འཁྲུལ་བ་ལ་ཡུལ་བརྟེན་གྱི་རེད་བ། དྲང་དོན་དང་ངེས་དོན་སུ་བརྟེན་ཟེར་ན་ངེས་དོན་ལ་བརྟེན་གྱི་རེད་བ། དེ་བརྟེན་གྱི་རེད་ཟེར་ནས་བརྟེན་པའི་གསུང་རེད་བ། དེ་དང་འགལ་ཡོད་འདུག་བ། ཁོ་རྣམ་ཤེས་དང་ཡེ་ཤེས་གཉིས་ཀྱི་ནང་ནས་རྣམ་ཤེས་ལ་མི་བརྟེན་ཡེ་ཤེས་ལ་བརྟེན་གྱི་རེད་མ་གཏོགས། ཡེ་ཤེས་ལ་མི་བརྟེན་རྣམ་ཤེས་ཆགས་བཞག་གི་འདུག་བ། རྣམ་ཤེས་ངོ་ལ་ཡོད་ན་ཡོད་མེད་ན་མེད་ཟེར་ལབ་ན་རྣམ་ཤེས་ལ་ཡིད་བརྟན་བྱེད། དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ལ་ངོ་ལ་མེད་ན་མེད་གོ་མི་ཆོད་ཟེར་དུས་སྐབས། དེ་ནི། ཏག་ཏག་ལྡོག་འགྲོ་གི་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་རྣམ་ཤེས་ལ་མི་བརྟེན་ཡེ་ཤེས་ལ་བརྟེན་ཟེར་དེ་དེ་ཏག་ཏག་གོ་ལྡོག་ནས་འོ་ད་གོ་ལྡོག་དེ་ཐལ་བ་དེ་ནི་སླེབས་ཡོང་གི་འདུག་དེ་འདྲ་ཡིན་ཙང་བདག་ཅག་གི་སྟོན་པ་བརྟེན་པ་བཞི་ཡི་གོ་རིམ་འཇུག་ཚུལ་གསུངས་པ་ལས་གོ་ལྡོག་ཏུ་འཇུག་པ་ནི་རང་ཚོགས་བསྟན་པ་ཟད་དོ། ད་དེ་ཅིག་འགྲིག་གི་མི་འདུག་ཟེར། ད་རིགས་པ་གཅིག་བྱས། ད་རིགས་པ་གཉིས་པ་དེ། གསུམ་པ་དེ་འདི་རེད་མི་འདི་འདུག་བ། ཡུལ་དང་ཡུལ་ཅན་ལྟོས་བཞག་གི་རིགས་པས་གནོད་པར་ཐལ་བ་ཟེར་ཏེ། སོ་སྐྱེ་གི་རྒྱུད་ཀྱི་བུམ་འཛིན་མིག་ཤེས་ལྟ་བུ་ཚད་མ་ཡིན་པ་གང་གིས་གྲུབ། བུམ་འཛིན་མིག་ཤེས་རང་ཉིད་ཀྱིས་གྲུབ་པ་མི་འཐད་དེ། ལུང་འདིས་རང་གིས་རང་ལ་བྱས་པ་ཞེས་པ་འགལ་བར་གསུངས་པའི་ཕྱིར། ཚད་མ་གཞན་གཅིག་གིས་གྲུབ་ན་དེ་ཡང་ཚད་མ་གཞན་གཅིག་གིས་གྲུབ་དགོས་པས་ཐུག་མེད་དུ་འགྱུར་ལ། ཡུལ་གྱི་རྟགས་ཀྱིས་གྲུབ་ན་གྲུབ་སྙམ་ན་ཡང་དེ་ཡང་མི་འཐད་དེ། དེ་ལྟ་ན་ཚད་མ་ཡིན་མིན་རང་ཡིན་ཡིན་མིན་ལ་ལྟོས་པས། རང་ཡིན་ཡིན་མིན་གྱི་ཡུལ་དེ་རྟོགས་པའི་ཚད་མ་ཡིན་མིན་ལ་རག་ལས་པར་འགྱུར་བས་ཡུལ་དེ་ཡིན་མིན་ཐག་མ་བཅད་བར་དུ་བློ་དེ་ཚད་མ་ཡིན་མིན་ལ་ཐག་མི་ཤེས། བློ་དེ་ཚད་མ་ཡིན་མིན་ཐག་མ་བཅད་བར་དུ་ཡུལ་དེ་ཡིན་མིན་ཡང་མི་ཤེས། དེ་ན་མཐའ་ཐུག་མེད་དུ་འགྱུར། ད་གཉིས་ཀ་མ་གྲུབ་པར་འགྱུར་འགྲོ་གི་འདུག་ད་དེའི་དོན་དག་དེ། དབུ་མ་དོན་གྱི་ནང་ལ་ཐ་སྙད་ཚད་མས་གྲུབ་པ་ཞེས་བྱས་པའི་སྒྲུབ་བྱེད་དེ་ནི་དཔལ་ལྡན་ཟླ་བ་སྟེ། ཐལ་འགྱུར་ལུགས་འདི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པར་གྲུབ་མིན་རྩལ་དུ་བཏོན་ནས་བཀག་བྱས་ཙང་ང་། ཡུལ་ཟེར་ཡ་དེ་ཡུལ་བུམ་པ་ཟེར་ཡ་དེ་ག་པར་བརྟེན་ནས་ཤེས་ཀྱི་རེད། ཡུལ་བུམ་པ་ཡོད་པ་ཡིན། གལ་སྲིད་ཐ་སྙད་ཚད་གྲུབ་ཁས་ལེན་ན་ཡུལ་བུམ་པ་ཟེར་ཡོད་ཟེར་གྱི་རེད་བ། ཡོད་ན་བུམ་པ་ཟེར་ཡ་དེ་ག་འདྲ་ཅིག་རེད་རྒྱག་གི་རེད། བུམ་པ་ཟེར་ཡ་ཅིག་ཡོད་ཟེར་ན་བུམ་འཛིན་མིག་ཤེས་ལ་གཞི་ནས་རྒྱག་གི་རེད་ཟེར་གྱི། འོ་ན་བུམ་འཛིན་མིག་ཤེས་དེ་ག་པར་བརྟེན་ནས་རྒྱག་གི་རེད་ཟེར་ན། ད་ཡོད་མ་རེད། ད་བུམ་འཛིན་མིག་ཤེས་ཟེར་དེ་ག་པར་བརྟེན་ནས་རྒྱག་གི་རེད་ཟེར་ན། ད་བུམ་འཛིན་མིག་ཤེས་དེ་བུམ་པ་ལ་བརྟེན་ནས་རྒྱག་གི་རེད་ཟེར་ན། ད་དེ་གཉིས། དང་པོ་བུམ་པ་ཤེས་པ་ལ་བུམ་འཛིན་མིག་ཤེས་ལ་བརྟེན་དགོས་ཡོད་ན་བུམ་འཛིན་མིག་ཤེས་ཤེས་དགོས་ཀྱི་འདུག་བ། ད་བུམ་འཛིན་མིག་ཤེས་ཤེས་པ་ལ་བུམ་པ་བརྟེན་ན་ད་དེ་གཉིས་ཐུག་མེད་དང་ར་གཅིག་ཤེས་ན་གཅིག་མི་ཤེས་ལྟོས་ན་ཐུག་མེད་ཐམས་ནས་མཐའ་མ་དེ་ལ་གང་ཡང་མི་རྙེད་པ་ཆགས་འགྲོ་གི་འདུག་འོ་ད་དེ་ཡིན་ཙང་། འདི་སྒྲུབ་བྱ་སྒྲུབ་བྱེད་དང་མཚུངས་པ་གྲུབ་པ་མ་གཏོགས་ཁོ་ཡུལ་དེ་ཡོད་རེད། ཡུལ་ཅན་རེད་བྱ་བྱ། ཡུལ་ཅན་དེ་ལ་ཡོད་རེད། ཡུལ་དེར་མ་བྱ། དེ་འདྲས་བྱས་ན་ཁོ་སྒྲུབ་བྱ་སྒྲུབ་བྱེད་དང་མཚུངས་འགྲོ་གི་འདུག་བ། བུམ་པ་ཡོད་རེད། ཁོ་བུམ་འཛིན་མིག་ཤེས་ཀྱིས་རྟོགས་རེད་བ་ཟེར་ན། བུམ་འཛིན་མིག་ཤེས་ག་པར་དེ་འདྲ་ཤེས་ཟེར། བུམ་འཛིན་མིག་ཤེས་བུམ་པ་དེ་ལ་རྟོགས་པའི་ཚད་མ་རེད་བ་ཟེར་ལ། དེ་སྒྲུབ་བྱ་སྒྲུབ་བྱེད་རེད་བ། དེ་ནི་སྒྲུབ་བྱ་སྒྲུབ་བྱེད་མཚུངས་ཡིན་ཙང་དེ་སྒྲུབ་ཐུབ་ཀྱི་མི་འདུག་སོ། དེ་འདྲས་ཡིན་ཙང་། བུམ་པ་ཟེར་ཡ་ཅིག་ད་བཞག་ཐུབ་ཀྱི་མ་རེད་ཟེར། ཁོ་གནས་ལུགས་དངོས་གནས་ལ་ད་དེ་བཞག་ཐུབ་ཀྱི་མ་རེད་ཟེར་བ་ད་དེ་རེད། དེ་འདི་ལ་དགོངས་ནས། དབུ་མ་དོན་གྱི་ལས་ཐ་སྙད་ཚད་མས་གྲུབ་པ་ཞེས་བྱས་པའི་སྒྲུབ་བྱེད་དེ་ནི་དཔལ་ལྡན་ཟླ་བ་སྟེ། ཐལ་འགྱུར་ལུགས་འདི་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པར་གྲུབ་མིན་རྩལ་དུ་བཏོན་ནས་བཀག་ཟེར་བ་ད་དེ། ཕར་བཀག་ཡོང་གི་འདུག་ད་དེ་ལ་འདི་རྒྱབ་རྟེན་གྱི་ལུང་འདི་ལས་མ་ད་ཁ་ཤས་ཀྱིས་མ་དྲངས་ཀྱང་འདུག་འདི་ལས་མ་ད་ཆ་ཚང་མ་ཞུ་མི་དགོས་པ་བྱས། འདི་ནང་གནད་འགག་འདྲ་བ་གཅིག་དེ་ག་རེ་ཟེར་ན། བྱང་ཆུབ་སེམས་འགྲེལ་གྱི་ལུང་ཞིག་འདུག་བ། འདི་གུ་དེ། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་དང་། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་བཤད་ཟེར་གྱི། འདི་ཡང་གནད་འགག་ཅིག་འདུག་དྲན་གྱི་འདུག་ག་རེ་གནད་འགག་འདུག་ཟེར་དུས་ག་ལ། ནི། བུ་རམ་མངར་བ་དང་། ཚ་ཞིང་བསྲེགས་པ། མེ་དེ་ཚ་ཞིང་བསྲེགས་པ། མེ་དེ་ཚ་ཞིང་བསྲེགས་པ་ཟེར་དུས་ཀྱི་མེ་ཡི་རང་བཞིན་དེ་ཚ་ཞིང་བསྲེགས་པ་རེད་ཟེར་བ་རེད། མེ་ཡི་རང་བཞིན་དེ་ཚ་ཞིང་བསྲེགས་པ་ཡིན་ཙང་མེ་དེ་ཚ་ཞིང་བསྲེགས་པས་སྟོང་པ་རེད་ཟེར་བ་རེད། རང་གི་ངོ་བོས་སྟོང་པ་ཟེར་ཏེ། མེ་དེ་ཚ་ཞིང་བསྲེགས་པས་སྟོང་པ་རེད། ཚ་ཞིང་བསྲེགས་པས་སྟོང་པ་ཡིན་ཙང་མེ་དེ་རང་བཞིན་གྱིས་སྟོང་པ་རེད་ཟེར་བ་རེད། རང་བཞིན་གྱིས་སྟོང་། རང་བཞིན་གྱིས་སྟོང་ཟེར་དེ་དེ་འདྲས་བྱས་ནས་ཕར་སྟོང་ཟེར་གི་རེད་མ་གཏོགས་གཞན་བགོ་བཤའ་ཞིག་རྒྱག་དེ་འདྲས་མ་རེད་ཟེར་བ་རེད། ཚ་ཞིང་བསྲེགས་པ་དེ་མེ་གི་རང་བཞིན་ལ་སྦྱར་ནས་དེ་གིས་སྟོང་པ་ཡིན་ཙང་དེ་ནི་རང་བཞིན་གྱིས་སྟོང་ཟེར། དེ་ནི་བུ་རམ་མངར་བ་དང་དེ་ནི་མེ་ཚ་ཞིང་བསྲེགས་པ་ལ་སོགས་པ་དེ་དག་ནི་དཔེར་བྱས་ནས། དེ་ཉིད་དཔེར་བྱས་ནས། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་ལྟར། དེ་ཉིད་དཔེར་བྱས་ནས། དེ་བཞིན་ཆོས་རྣམས་ཐམས་ཅད་ཀྱང་རང་བཞིན་མེད། དཔེ་དེ་ལ་བརྟེན་ནས་ད་ཆོས་ཐམས་ཅད་རང་བཞིན་མེད་ཟེར་ཏེ་རང་བཞིན་སྟོང་པ་ཉིད་དུ་བཤད་ཟེར། དེ་ཡང་གནད་འགག་ཅིག་འདུག་བ། ཁོ་ག་རེ་ཟེར་ན། མེ་ཡི་རང་བཞིན་ཚ་ཞིང་བསྲེགས་པ་དེ་སྦྱར་ནས་དེས་སྟོང་བ་ལ་རང་བཞིན་གྱིས་སྟོང་ཟེར་ནས། ཁོ་བུམ་པ་བུམ་པས་སྟོང་ཟེར། མེ་མེ་གིས་སྟོང་ཟེར་ཏེ། གནད་འགག་དེ་འདྲ་ཡིན་ས་རེད་སོ་སོ་ཡིན་འདུག་བ། ལུང་དེ་ལ་ལྟ་ན། དེ་ནས་འགྲིག་གི་འདུག་ད་དེ་ནས་མ་ལུང་དེ་ཚོ་ད་ནོར་གྱི་ཡུལ་གྲོང་འདྲ་བ་ཡོད་ཤག་འདུག་འདི་ཞིག་ཀྱང་མི་དགོས་པ་བྱས། ད་མངོན་སུམ་གནོད་བྱེད་བསྟན་པ་ཟེར་ཏེ། མངོན་སུམ་ལ་གནོད་བྱེད་བསྟན་པ་དེ། ད་དེ་བདེན་པ་གཉིས་འདྲ་བ་ཡིན་ཤག་འདུག་ད་མངོན་སུམ་ལ་གནོད་པ་བསྟན་པ་དེ་འདི་རེད། རིགས་པ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་ཚད་མ་ཡོད་པར་ཐལ་བའི། གལ་སྲིད་ཐ་སྙད་ཚད་གྲུབ་ཁས་ལེན་ན། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་བློ་གཉིས་ནི་ཡོད་པར་ཐལ་བའི་ཐལ་བ་ཅིག་འདུག་ཐ་སྙད་ཚད་གྲུབ་ཁས་ལེན་མཁན་གྱི་གྲུབ་མཐའ་ཟེར་ན་མི་འདུག་ཆོས་བརྒྱུད་ཟེར་ན་མི་འདུག་ཁོང་ཚོ་གིས་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་བློ་ཁས་ལེན་གྱི་མ་རེད། ཚད་མ། དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་སུ་འགལ་བའི་ཚད་མ་ཁས་ལེན་གྱི་མ་རེད། དེ་ངས་ཤེས་དགོས། དེ་ཡིན་ཙང་ད། དེ་ཡོད་པར་ཐལ་སྟངས་ག་རེ་ཟེར་ན། དཔེར་ན་རི་བོ་གཅིག་ལ་དམིགས་ནས་ལ་དང་མཐུ་གཉིས་ཀ་འཛིན་པའི་ཚད་མ་ཡོད་པར་ཐལ་བ། དཔེར་ན་རི་ཆེན་པོ་ཞིག་གི་དེ་ནི་གངས་དེ་ལ་མི་གཅིག་དེ་དེ་གི་ག་རེ་ཟེར་ན་རི་དེ་ལ་དམིགས་ནས་མཐུ་མར་ལྟ་དུས་ཁོ་མཐུ་ཆགས་བསྡད་རེད་བ། མཐུ་འཛིན་པའི་འཛིན་པ་ཡོད་རེད། གཅིག་དེ་རི་དམིགས་ལ་བསྡད་ནས་ཡར་ལྟ་དུས་ག་ལ་ལ་ཆགས་བསྡད་རེད་བ། ཁོ་ལ་འཛིན་པའི་འཛིན་པ་ཡོད་རེད། དམིགས་པ་རི་དེ་ལ་དམིགས་དགོས་པ་རེད། རི་དེ་ལ་དམིགས་ནས་གཅིག་གིས་ལ་འཛིན་དགོས་པ་རེད། གཅིག་གིས་མཐུ་འཛིན་དགོས་པ་རེད། དེ་ཚད་མ་ག་རེ་རེད་ཟེར་ན། གཉིས་ཀ་ཚད་མ་རེད་ཟེར་ན་དེ་ལ་དེ་མཐུ་བོ་རེད། ལ་བོ་རེད་ཟེར་ཡ་ཆགས་འགྲོ་གི་རེད། སུ་གང་གི་ལ་དེ་མ་རེད་བ་དེ། དེ་གཅིག་རེད་པས། ད་ཕ་རི་དེ་ཚུ་རི་རེད། འདི་ཕ་རི་རེད། འདི་ཚུ་རི་རེད་ཟེར་ཡ་དེ། ད་ཕ་རི་དེ་ཕ་རི་དེ་ངས་དེ་གི་འདི་ཚུ་རི་མཐོང་བ་རེད། ཁོ་ཚུ་རི་རྟོགས་པའི། ཚུ་རི་དེ་ངས་དེ་གི་འདི་ལ་ཚུ་རི་མ་རེད། འདི་ག་རེ་ཟེར། ཚུ་རི་རེད་ཟེར་གི་རེད་བ། ཚུ་རི་དེ་ངས་དེ་གི་ཕ་རི་དེ་ངས་དེ་གི་བྱས་ཙང་ང་འདི་ཕ་རི་མཐོང་བ་རེད་བ། ཕ་རི་དེ་ངས་དེ་གི་དེ་འདྲ་ཡིན་ཙང་ཚུ་རི་དང་ཕ་རི་གཉིས་ཀྱི་གཞི་མཐུན་ཡོད་པར་ཐལ་བ། དེ་གཉིས་ག་རེ་ཚད་མ་རེད་ཟེར་ན། གང་ཡང་ལབ་ཐུབ་ཀྱི་མ་རེད། ཁོ་ཕ་རི་ལ་བརྟེན་ནས་ཁོ་དེ་རེད། ཚུ་རི་ལ་བརྟེན་ནས་དེ་རེད། དངོས་གནས་ཚུལ་ལ་ཕ་རི་ཟེར་ཡ་ཡོད་མ་རེད། ཚུ་རི་ཟེར་ཡ་ཡོད་མ་རེད་ཟེར་ན་ད་རང་ཐག་ཆོད་འགྲོ་གི་རེད། ད་དངོས་གནས་ཚུལ་ལ་ཚུ་རི་ཟེར་ཡ་ཞིག་བཞག་ཕ་རི་ཟེར་ཡ་ཞིག་བཞག་ན་ད། ཚད་མ་དེ་ག་རེ་ཚད་མ་རེད་ཟེར་དུས་དེ་ནི་དེ་གཉིས་ཁྱད་པར་བཤད་ཐུབ་ཀྱི་མ་རེད་དྲན་གྱི་འདུག་དེ་ནི་ཚེ་སྔ་མ་དང་ཕྱི་མ་གཉིས་གཞི་མཐུན་ཡོད་པར་ཐལ་བ་ཟེར། ཚེ་སྔ་མ་དང་ཕྱི་མ་གཉིས་ཟེར་དུས་ག་ལ་དཔེར་ན་བཀྲ་ཤིས་ཟེར་མཁན་གོ་ས་ཡིན་ན་དེ་གི་ཚེ་སྔ་མ་དེ་གི་ ཚེ་སྔ་མ་དེ་གི་རང་ཉིད་ག་རེ་དེ་ཚེ་ཕྱི་མ་ཡིན་པ་འཛིན་གི་ཡོད་རེད་བ། ཚེ་ཕྱི་མ་རེད་དེ་བར་ཁོ་ཚེ་ཕྱི་མ། ཚེ་ཕྱི་མ་ཁོ་རང་གི་ག་རེ་ཟེར་ན་འཛིན་པའི་ཚད་མ་གཅིག་ཡོད་རེད། ད་དེ་གི་སྐྱེ་བ་སྔ་ཕྱི་མ་དེ་གི་དེ་ཚེ་སྔ་མ་འཛིན་གི་ཡོད་རེད་བ། དེ་འདྲ་ཡིན་ཙང་དེ་དེ་འདྲ་བའི་གོ་ཚོགས་བཀྲ་ཤིས་ཟེར་མཁན་དེ་ཚེ་སྔ་མ་དང་ཕྱི་མ་གཉིས་ཀ་རེད་པས་ཟེར་ལབ་ན། ད་དེ་ཡང་ཚེ་སྔ་ཕྱི་གཉིས་ཀྱི་རྒྱུན་མཐའ་ཡས་པར་ཐལ་བ། ད་ཆུང་ངུ་དང་ཆེན་པོའི་གི་རྒྱུན་མཐའ་ཡས་པར་ཐལ་བ། ད་དེ་འདྲའི་གི་ཐལ་བ་མང་པོ་ཞིག་ང་ཚོ་དངོས་ཡོད་གནས་ཚུལ་ལ་ཁོ་རིགས་པའི་གི་གནོད་བྱེད་བལྟས་ན་ལས་སླ་བོ་རྣམ་པ་བལྟས་ཐུབ་ཀྱི་འདུག་བ། དཔེར་ན་འདི་ལ་ཨང་ཀི་དྲུག་པ་ཞིག་འདི་འདྲས་ཅིག་བྲིས་ན་མི་གཅིག་ཕར་ཚུར་མི་གཅིག་ཚུར་བཞག་ན། དེ་གཉིས་ཀྱི་གཅིག་གིས་དྲུག་པ་མཐོང་གི་རེད། གཅིག་གིས་དགུ་པ་མཐོང་གི་རེད། ཨང་གྲངས་དེ་ལ་དམིགས་ནས་ཨང་གྲངས་དེ་ལ་དམིགས་ནས་གཅིག་གིས་དེ་ཚད་མ་རེད་ཟེར་གི་རེད། གཅིག་གིས་དེ་ག་རེ་ད་དྲུག་པ་རེད་ཟེར་གི་རེད། གཅིག་གིས་དེ་དགུ་པ་རེད་ཟེར་གི་རེད། དེ་གཉིས་ཚད་མ་ག་རེ་རེད་ཟེར་ན། སུ་གང་གིས་ལབ་ཐུབ་མ་རེད་དེ། དེ་དངོས་ཡོད་གནས་ཚུལ་གྱི་དེ་ག་རེ་ཟེར་ན་རིགས་པའི་གནོད་བྱེད་དང་མངོན་སུམ་གནོད་བྱེད་རེད་བ། ག་རེ་ཚད་མ་རེད་དེ་གཉིས། དྲུག་པ་ཁོ་ག་རེ་ཟེར་ཨང་གྲངས་དེ་ལ་དམིགས་ནས་ཨ་ནི་དྲུག་པ་འཛིན་པའི་ཚད་མ་དེ་ཚད་མ་རེད། དགུ་པ་འཛིན་པའི་ཚད་མ་དེ་ཚད་མ་རེད། འོ་ན་དེ་གཉིས་ཨང་ཀི་དྲུག་པ་ཨང་གྲངས་དེ་ཨང་ཀི་དགུ་པ་དང་དྲུག་པ་གཉིས་ཀ་རེད་ཟེར་ལབ་ཡིན་པས་ལབ་ཐུབ་མ་རེད་བ། འོ་དེ་འདྲ་ཡིན་ཙང་མངོན་སུམ་གནོད་བྱེད་འདུག་དེ་བཞིན་དུ་རྗེ་བཙུན་མི་ལའི་རྣམ་ཐར་ལས། ད་མི་ལ་ཆོས་འདི་མ་གསུང་བར་གཡོ་ར་ཆེར་མ་སོང་བས་མི་ལ་གཡོ་རའི་ནང་དུ་བཞུགས་པར་གསུངས་ཤིང་། ད་དབུ་མ་འཇུག་པའི་མཛད་བྱང་དུ་དཔལ་ལྡན་ཟླ་བ་གྲགས་པས་སློབ་དཔོན་ཟླ་བ་གྲགས་པས་རིས་མེད་བྲིས་པའི་བ་བྲིས་མ་ལས་འོག་མ་འཇོག་པ་བདེན་པ་བཤད་པ་འདུག་པ་སྦྱོར་བ་མཛད་པ། ད་བ་བྲིས་མའི་འོག་མ་དེ་འཇོག་ཟེར་གི་རེད་བ། ད་དེ་ཚོ་གནོད་བྱེད་མང་པོ་འདུག་གང་ལྟར་ཀྱང་ཐ་སྙད་ཚད་ལྡན་དུ་འདེབས་པ་ཡིན་ན་འཇིག་རྟེན་གྲུབ་པའི་ཀུན་རྫོབ་མང་པོ་ཞིག་བརླག་འགྲོ་གི་འདུག་ཟེར་ཡག་གི་ད་དེ་འདྲའི་ཅིག་བཤད་ཡག་བྱས། ད་སྤྱིར་བཏང་ཐལ་རང་གཉིས། ད་ཁྱེད་ད་ང་ཐུག་ས་དེ་ལ་ཐ་སྙད་ཚད་གྲུབ་བཞེད་མི་བཞེད་ཟེར་དུས་ག་ལ་དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་དུས་ག་ལ་ཡང་ཐུག་ས་དེ་ཐུག་དེ་ཡོད་རེད། དབུ་མ་རང་རྒྱུད་པས་ད་ཐ་སྙད་ཚད་གྲུབ་ཆ་གཅིག་བཞེད་པ། དབུ་མ་ཐལ་འགྱུར་བས་ཐ་སྙད་ཚད་གྲུབ་ཆ་གཅིག་མི་བཞེད་པ་དེར་ཐུག་དེ་ཡོད་རེད། དེ་འདྲ་ཡིན་ཙང་ད་དེ་ལ་གནད་འགག་ཐུག་གི་ཡིན་ཙང་ད་ཐལ་རང་གཉིས་ཀྱི་སྤྱིར་བཏང་གི་ཁྱད་པར་དེ་འདི་ནས་མ་ཅིག་བཤད་ན། སྤྱིར་ཐལ་རང་གཉིས་པོ་མཐར་ཐུག་གི་གནས་ལུགས་དོན་དམ་བདེན་པ་ལ་མི་མཐུན་པ་ཅུང་ཟད་ཙམ་ཡང་མེད་དེ། གཉིས་པའི་གནས་ལུགས་ཐ་དད་དུ་གྲུབ་པ་འགའ་ཡང་མ་དམིགས་པའི་ཕྱིར། གནས་ལུགས་མཐར་ཐུག་པ་ལ་ཁོ་ཐ་དད་པ་ཞིག་གཅིག་འདི་རེད་འདི་འདི་རེད་ཟེར་ལོགས་ཀ་ཅིག་བཤད་ཡ་ཡོད་མ་རེད། འགའ་ཡང་མེད་པའི་ཕྱིར། འགའ་ཡང་མ་དམིགས་པའི་ཕྱིར། གལ་ཏེ་ཐལ་རང་གཉིས་པོའི་གནས་ལུགས་དུ་མ་ཤེས་ན་ཅི་ཕྱིར་དབུ་མ་པ་མ་ཡིན་པར་འགྱུར་ལ། དེ་ལྟ་ན་ཐལ་རང་གཉིས་གང་རུང་དབུ་མ་པ་མ་ཡིན་པར་རྒྱལ་བས་ཀྱང་ཕལ་ཆེར་སུས་ཀྱང་མ་བཤད་དོ། དེ་ལྟ་ཡིན་ཏེ་དབུ་མ་དོགས་གཅོད་ལས། ལུགས་འདི་པས་སྟོང་ཉིད་སྨྲ་སོགས་བྱེ་བྲག་ཏུ་ཁས་ལེན་གྱི། དེ་ལྟར་ཁས་མི་ལེན་ན་ལུགས་འདི་པའི་དབུ་མ་པ་ཞེས་སེལ་དེ་སུ་ཞིག་འབད་པར་བྱེད་ཟེར། ད་དེ་ཡིན་ཙང་མཐར་ཐུག་གི་ལྟ་བ་གཅིག་པ་བྱེད། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་གཉིས་མཐར་ཐུག་གི་ལྟ་བ་གཅིག་པ་བྱེད། ད་དེ་གཉིས་སྤྱིར་བཏང་ཐལ་རང་གཉིས་ཀྱི་ཁྱད་པར་འབྱེད་བྱེད་དེ་ནོར་གྱིས་འདི་འདྲ་ཞིག་གསུང་གི་འདུག་བ། དབུ་མ་པ་གང་ཞིག་རྟགས་ཆོས་དེ་ཚོ་རྒོལ་བ་རང་གི་ལུགས་ལ་ཚད་མས་གྲུབ་པའི་ཆ་ནས་རང་རྒྱུད་ཀྱི་གཏན་ཚིགས་བཞེད་པ་དེ་དབུ་མ་རང་རྒྱུད་པ་བྱེད། དབུ་མ་པ་གང་ཞིག་ལ་རྟགས་ཆོས་དེ་ཚོ་རྒོལ་བ་རང་གི་ལུགས་ལ་ཚད་མས་མ་གྲུབ་ཀྱང་གཞན་གྲགས་ཙམ་དུ་གྲུབ་པའི་གཏན་ཚིགས་གཞན་གྲགས་ཀྱི་གཏན་ཚིགས་སུ་བཞེད་པ་དེ་ཐལ་འགྱུར་བ། ད་དེའི་ཕྱིར་དུ་ནི་གཙོ་བོ་ཐ་སྙད་ཚད་གྲུབ་བཞེད་མི་བཞེད་ལ་ད་འདི་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དེ་བས་དེ་ཐུག་དེ་འོ། འོ་ན་ཐལ་རང་གཉིས་ལྟ་བ་ལ་ཕྲ་རགས་ཡོད་པར་ཐལ། བགོ་བྱ་ལ་ཕྲ་རགས་ཡོད་པའི་ཕྱིར། དེར་ཐལ། རྟགས་ཆོས་དེ་ཚོ་ཐལ་འགྱུར་བའི་ཚད་གྲུབ་ཏུ་མིན་པར་རྟགས་ཀྱི་བགོ་བྱ་འདོད་པའི་ཕྱིར་ཞེ་ན། རྟགས་ཀྱི་བགོ་བྱ་ཙམ་ལ་ཕྲ་རགས་འབྱེད་ཀྱང་ལྟ་བ་མཐར་ཐུག་ལ་ཁྱད་པར་མི་འབྱེད། རྟགས་ཀྱི་བགོ་བྱ་ཙམ་ལ་ཕྲ་རགས་ཡོད་རེད། ག་རེ་ཟེར་ན། སྣང་བ། དབུ་མ་ཐལ་འགྱུར་བས་སྣང་བ་བགོ་བྱ་ཁས་ལེན་གྱི་རེད། དབུ་མ་རང་རྒྱུད་པས་སྣང་བ་བགོ་བྱ་ཁས་ལེན་གྱི་མ་རེད། དེ་འདྲ་ཡིན་ཙང་སྣང་བ་བགོ་བྱ་བྱེད་ཡ་དེ་དབུ་མ་ཐལ་འགྱུར་བས་བགོ་བྱ་བཤད་ཀྱི་ཡིན་ཙང་དེ་ཕྲ་འགྲོ་གི་རེད་ད། རྟགས་ཀྱི་བགོ་བྱ་ལ་བཤད་ཡོད་དུས་ཀར་དེ་དག་ཅི་ཅི་རིགས་པའི་གཏན་ཚིགས་དེའི་གི་རྟགས་ཀྱི་བགོ་བྱ་ལ་བཤད་པ་ཡིན་ན་ཕྲ་རགས་དེ་ཚོ་ཡོད་རེད། ཡིན་ན་ཡང་མཐར་ཐུག་གི་ལྟ་བ་ལ་ཁྱད་པར་མེད། རྟགས་ཀྱི་བགོ་བྱ་ལ་ཕྲ་རགས་ཡོད། འོ་ད་དེ། ཁྱད་པར་ཡོད་རེད་དྲན་གྱི་འདུག་རྟགས་ཀྱི་བགོ་བྱ་ཕྲ་རགས་ཙམ་ལ་ཁྱད་པར་ཡོད། ལྟ་བ་མཐར་ཐུག་ལ་ཁྱད་པར་མི་འབྱེད་དེ། སྣང་ཞིང་སྲིད་པའི་དངོས་པོ་འདི་ཐམས་ཅད་དོན་དམ་པར་འཕགས་པའི་མཉམ་གཞག་གི་ཡེ་ཤེས་ངོ་ལ་མཁས་པས་མཐའ་བཞིའི་སྤྲོས་པ་བརྒྱད་དང་བྲལ་བའི་དེ་དག་གི་གནས་ལུགས་ནི་གཉིས་ཀའི་གནས་ལུགས་སུ་བཞེད་པ་ཁྱད་པར་མེད་དོ་ཟེར་གྱི། ད་དེ་ཡིན་ཕྱིར་དེ་ཐ་སྙད་ཚད་གྲུབ་མེད་པའི་གི་ད་རིགས་པ་དང་སྒྲ་དོན་གྱི་ལུང་དང་མངོན་སུམ་གྱི་གནོད་བྱེད། ཨ་ནི་རང་ལུགས་ལ་ཐ་སྙད་ཚད་གྲུབ་བཞེད་པ་ལ་དབུ་མ་རང་རྒྱུད་པ་དང་ཐ་སྙད་ཚད་གྲུབ་མི་བཞེད་པ་ལ་དབུ་མ་ཐལ་འགྱུར་བ་ཟེར་ནས་དེ་འདྲའི་གི་ཐོག་ནས་ཁྱད་པར་འབྱེད་ཡ་དེ་བྱེད། ད་འདི་ནས་མ་ཁྱེད་ཚང་ད་ལྟ་གྲུབ་དེ་འདྲའི་ཞིག་བཤད་ཡོད་དུས་ག་ལ་ཕ། འབྲོག་དགེ་བཀའ་བརྒྱུད་པའི་གཞུང་ལ་རྒྱུས་མེད་ཡིན་ན་འགལ་བ་མང་པོ་ཞིག་མཐོང་གི་རེད། འགལ་འདུ་མང་པོ་ཞིག་མཐོང་གི་རེད། དེ་འདྲ་ཡིན་ཙང་འགལ་འདུ་དེ་ཕར་བསལ་ཡ་ལ་ཐུན་མོང་མ་ཡིན་པའི་མན་ངག་ག་རེ་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་མན་ངག་དེ་ད་འདི་འདྲ་ཞིག་ཡོད་རེད་ཟེར་བ་རེད། འབྲོག་དགེ་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་དུ་ཡོད་པ་ནི། འཕགས་པ་ཡབ་སྲས་ཀྱི་དབུ་མའི་ལྟ་གྲུབ་གཏན་ལ་ཕབ་པའི་གནས་སྐབས་སུ། གཏན་ལ་ཕབ་པ་ལ་གནས་སྐབས་གསུམ་དུ་སྦྱར་ནས་གཏན་ལ་ཕབ་པ་དང་། དེ་ཡང་བླང་དོར་ལ་འཇུག་བདེ་བ་དང་དྲིས་ལན་གཙང་མ་གནང་བདེ་བ་སོགས་ཀྱི་དགོས་པ་ཡོད་ཅེས་པ་འདི་ནི་མན་ངག་གི་གནད་དམ་པ་ཡིན་པས་གལ་ཆེའོ། བྱས་ཙང་ད་འདི་ག་དུས་ལ། གནས་སྐབས་གསུམ་ཟེར་ཡ་གི། མ་བརྟགས་མ་དཔྱད་པའི་གནས་སྐབས། ཅུང་ཟད་དཔྱད་པའི་གནས་སྐབས། ཤིན་ཏུ་དཔྱད་པའི་གནས་སྐབས་གསུམ་ཟེར་ནས་གནས་སྐབས་གསུམ་ཞིག་མ་བཞག་ན། དེ་ནི་མང་པོ་ཞིག་འཁྲུལ་འགྲོ་གི་རེད། གནས་སྐབས་གསུམ་དེ་ཡག་པོ་ཞིག་བཞག་ཤེས་ན། དེ་ནི་འཁྲུལ་གི་ཡོད་མ་རེད། འོ་ད་དེ་ཡིན་ཙང་གནས་སྐབས་གསུམ་དེ་བཞག་ཤེས་ན་དེ་ནི་ཡག་པོ་ཡོད་རེད། དེ་ཡིན་ཙང་འདི་གནས་སྐབས་གསུམ་དེ་འདི་ནས་མ་རོབ་ཙམ་ཞིག་བྱས་ཡིན། དེ་ཡིན་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་རང་ངོ་དང་གཞན་ངོ་གཉིས་སུ་ཕྱེ་ནས་རང་ངོ་རྣམ་གཞག་དཔྱོད་ལྡན་ཙམ་ཡང་མི་བྱེད། གཞན་ངོ་ཤེས་བྱ་ཐམས་ཅད་གནས་སྐབས་གསུམ་དུ་བསྡུས་ཏེ་གསུངས་པ་ཡིན། ཡང་འདི་ལ་སྤྱིར་བཏང་ང་ཚོ་ནང་བཞིན་དབུ་མ་ཐལ་འགྱུར་བའི་ལུགས་ལ་གཞན་ངོ་དང་རང་ངོ་ཟེར་གཉིས་བཤད་དགོས་རེད། དབུ་མ་ཐལ་འགྱུར་བའི་རང་ལུགས་ལ་གཞན་ངོ་དང་རང་ངོ་ཟེར་བཤད་གི་མ་རེད། དེ་ཁྱད་པར་ཤེས་ཀྱི་རེད་ད། དབུ་མ་ཐལ་འགྱུར་བའི་ལུགས་ལ་གཞན་ངོ་དང་རང་ངོ་ཟེར་གཉིས་བཤད་དགོས་རེད། དབུ་མ་ཐལ་འགྱུར་བའི་རང་ལུགས་ལ་གཞན་ངོ་དང་རང་ངོ་ཟེར་བཤད་གི་མ་རེད། དེ་ཡང་ཁྱད་པར་ཡོད་རེད། དེ་ཡིན་ད་དབུ་མ་ཐལ་འགྱུར་བའི་ལུགས་ལ་གཞན་ངོ་ཟེར་ཡ་གཅིག་དང་རང་ལུགས་ཟེར་ཡ་གཅིག་བཤད་དེ་ག་ལ་ད་གཞན་ངོ་གཙོ་བོ་བྱས་ནས་ད་ལྟ་མ་བརྟགས་མ་དཔྱད་པ་ཅུང་ཟད་དཔྱད་པ་ཤིན་ཏུ་དཔྱད་པ་ཟེར་ཡ་དེ་གསུམ་དེ་གཞན་ངོ་གཙོ་བོ་བྱས་ནས་ད་དེ་གསུང་གི་ཡོད་རེད། རང་ངོ་ལ་རྩ་བ་ཉིད་ནས་རྣམ་གཞག་བཤད་ས་ཡོད་མ་རེད། རང་ངོ་ཟེར་དེ་དེ་དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ངོ་ལ་ཟེར་གི་ཡོད་རེད། ད་དེ་ལ་གཞི་མེད་རྩ་བྲལ་མཐའ་ཐམས་ཅད་དང་བྲལ་བ་དེ་བཤད་ས་མེད་ཅེས། ད་གཞན་ངོ་ཡིན་ཙང་གཞན་ངོ་གཞི་བཞག་བྱས་ནས་བཤད་དེ་ག་ལ་ད་མ་བརྟགས་མ་དཔྱད་པའི་གནས་སྐབས་ཅུང་ཟད་དཔྱད་པའི་གནས་སྐབས་ཤིན་ཏུ་དཔྱད་པའི་གནས་སྐབས་གསུམ་གྱིས་གསུངས་པ་རེད། ད་མ་བརྟགས་མ་དཔྱད་པའི་གནས་སྐབས་ནི་ཡུལ་གྱི་གནས་ལུགས་གང་ཡང་མ་དཔྱད་པར་སྣང་ཙམ་ལ་ཡིད་ཚིམ་པའི་ཐོག་ནས་ཐ་སྙད་འཇུག་ལྡོག་གི་རྣམ་གཞག་བྱེད་པའི་སྐབས་དེ་ལ་འཇུག་དགོས་རེད། དོན་དམ་དཔྱད། དོན་དམ་ལ་མ་དཔྱད་པ་བྱས། སྣང་ཙམ་གཅིག་གིས་ཡིད་ཚིམ་པའི་ཐོག་ནས་ཐ་སྙད་འཇུག་ལྡོག་བྱེད་པའི་སྐབས་དེ་ལ་མ་བརྟགས་མ་དཔྱད་པའི་གནས་སྐབས། དེས་ན་ཡོད་ཚད་མ་བརྟགས་མ་དཔྱད་པའི་ངོས་ནས་ཡོད་པས། དེ་དཔྱད་རིགས་པས་བརྟགས་ན་ཡོད་པ་མ་ཡིན་པས་ཁྱབ་པ་དོན་གྱིས་གོ། ཁོ། ཡོད་ཚད་ཐམས་ཅད་མ་བརྟགས་པའི་ངོས་ནས་ཡོད་རེད་མ་གཏོགས་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ཡོང་དུས་སྐབས་ལ་གང་ཡང་ཡོད་མ་རེད། བུམ་པ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་ཡོད་མ་རེད། ཀ་བ་དཔྱད་ན་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་ན་ཆོས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། ཡོད་ཚད་ཐམས་ཅད་མ་དཔྱད་པའི་ངོས་ནས་ཡོད་རེད། རིགས་པས་བརྟགས་ན་ཡོད་པ་མ་ཡིན་པས་ཁྱབ། དེ་ཡང་ཀུན་མཁྱེན་མི་ཕྱེད་རྡོ་རྗེས་ངེས་དོན་ཁྲི་ཕྲག་གི་མགུར་ལས། དེས་ན་མ་བརྟགས་སྣང་ཙམ་དུ། འཁོར་འདས་ཆོས་དང་རྒྱུ་འབྲས་སོགས། བསླུ་མེད་སྣ་ཚོགས། བསླུ་མེད་སྣ་ཚོགས་འབྱུང་བ་ཡི། རྣམ་གཞག་འདི་ནི་ཆེས་གྲུབ་སྟེ། དཔེར་ན་མདང་གི་གཉིད་འཐུག་ན། ཆུ་བོ་ཆེ་ལས་བརྒལ་ནས། འཇིགས་མེད་གླིང་དུ་ཕྱིན་པ་ན། དེ་ངོ་དེ་ནི་ཆེས་གྲུབ་ཀྱང་། ཞེས་གསུངས་སོ། ད་མ་བརྟགས་མ་དཔྱད་པ་དེ་དེ་བྱས། ད་ཅུང་ཟད་དཔྱད་པའི་གནས་སྐབས་ན་ཆོས་རྣམས་ཀྱི་ངོ་བོ་དང་ཁྱད་པར་ལ་སྣང་ཙམ་ལ་སྣང་ཙམ་གྱིས་མ་ཚིམ་པར་ཅུང་ཟད་བརྟགས་པ་ཞིག་ལ་འཇུག་དགོས་རེད། དབུ་མ་དམ་གཞི་ལས། ཅུང་ཟད་དཔྱད་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ཡིན་གྱི། རང་རྒྱུད་བདེན་པ་མེད་པར་རྗེས་གཞག་དང་རྣམ་པར་རྟོག་པའི་ཐ་སྙད་ཙམ་གྱི་རྗེས་སུ་འཇུག་ཅིང་། མིང་ཙམ་བརྡ་ཙམ་རྣམ་པར་རྟོག་པ་ཙམ་སྒྲོ་བཏགས་ཙམ་ཡིན་ནོ། བྱས་ཙང་ད་འདིའི་ཁ་ཐུག་ལ། ཅུང་ཟད་དཔྱད་པའི་ཁ་ཐུག་ལ་ད་རིགས་པའི་རྒྱལ་པོ་རྟེན་འབྲེལ་གཏན་ཚིགས་ལ་སོགས་པ་དེ་དག་གིས་ད་བདེན་མེད་འགྲེལ་ཡ་དེ་ཚོ་བྱས། ཅུང་ཟད་དཔྱད་པའི་སྐབས་ལ་ད་ང་ཚོ་ཤེས་བྱ་ཚོ་གི་གཅིག་ལ། སྣང་ཞིང་སྲིད་པའི་དངོས་པོ་ཐམས་ཅད་ཡོད་པ་རེད་པས་ཟེར་ན། མ་རེད་ཟེར་བ་རེད། ཡོད་པ། སྣང་ཙམ་ཞིག་ཡོད་པ་རེད་ཟེར་ན་ཡོད་པ་རེད་ཟེར་བ་རེད། ཡོད་པ་མ་རེད། མེད་པ་མ་རེད། སྣང་ཙམ་ཞིག་ཡོད་རེད། སྒྱུ་མ་ཙམ་ཞིག་ཡོད་རེད། ད་ལྟ་ཀུན་མཁྱེན་མི་ཕྱེད་རྡོ་རྗེས་ཅུང་ཟད་དཔྱད་པ་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ཡིན་གྱི། ཙམ་ཟེར་གི་འདུག་བ། ཚོགས་པ་ཙམ། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ། རྨི་ལམ་དང་སྒྱུ་མ་ཙམ་ཞིག་ཡོད་རེད། ཡོད་པ་རེད་པས་ཟེར་ན་མ་རེད། མེད་པ་རེད་པས་ཟེར་ན་མ་རེད། དེ་ཡིན་ཙང་དེ་ཅིག་མཁྱེན་དགོས་འདུག་དྲན་གི་འདུག་དེ་འདྲ་ཡིན་ཙང་ཁོ་ག་རེ་ཟེར་ན་འདི། རྒྱུ་ག་རེ་ད་ཅུང་ཟད་དཔྱད་པ་ན་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཙམ་ཡིན་གྱི། རང་རྒྱུད་བདེན་པ་མེད་པར་རྗེས་གཞག་དང་རྣམ་པར་རྟོག་པའི་ཐ་སྙད་རྗེས་སུ་འཇུག་ལྡོག་མིང་ཙམ་བརྡ་ཙམ་དུ་ཡོད་པ་བྱས། འདི་ཡི་སྐབས་སུ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་སུ་མཐའ་དང་པོ་གཙོ་བོ་འགོད་དགོས། དེ་ཡང་སེམས་ཅན་རྣམས་ཐོག་མ་མེད་པ་ནས་འཁོར་བར་འཁོར་བའི་རྒྱུ་ཡི་གཙོ་བོ་མཐའ་དང་པོ་འཛིན་པའི་འཛིན་པ་ལྷན་སྐྱེས་འདི་ལ་ཐུག་པའི་སྐབས་འདི་རྒྱས་པར་འགོད་དགོས། དེ་རེད་འདུག་ཁོ་ག་རེ་རེད་ཟེར་དུས་སྐབས་ལ་མཐའ་བཞི་གི་ནང་ལོགས་ལས་མཐའ་དང་པོ་འཛིན་པའི་འཛིན་པ་དེ་ད་ང་ཚོ་སེམས་ཅན་ལ་འཁོར་བར་འཁོར་ཡག་གི་རྒྱུ་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། མཐའ་དང་པོ་དེ། དེ་འདྲ་ཡིན་ཙང་མཐའ་དང་པོ་དེ་དེ་ནི་དབུ་མའི་གཞུང་ལུགས་ཡིན་ན་རེད། ད་ག་རེ་ཡིན་ན་མཐའ་དང་པོ་དེ་བཀག་ཡ་དེ་འབད་རྩོལ་གཙོ་བོ་བྱས་ནས་བཀག་ཡོང་གི་འདུག་བ། རིགས་པ་དེའི་རྒྱབ་ལ་རྗེས་ཞུགས་བྱེད་དགོས་འདུག་དེ་ག་རེ་རེད་ཟེར་ན་འཁོར་བར་འཁོར་བའི་རྒྱུ་གཙོ་བོ་དེ་མཐའ་དང་པོ་དེ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་དེ། དེ་མ་གཏོགས་གཉིས་ཀ་འཛིན་པ་དང་གཉིས་མི་འཛིན་པ་ལ་སོགས་པ་དེ་དེ་འཛིན་པ་ལྷན་སྐྱེས་ཆགས་ཀྱི་མ་རེད་བ། འཛིན་པ་ཀུན་བརྟགས་ཆགས་རེད་བ། འཛིན་པ་ཀུན་བརྟགས་ཀྱིས་འཁོར་བའི་རྩ་བ་བྱེད་ཐུབ་ཀྱི་མ་རེད། ལྷན་སྐྱེས་མ་གཏོགས། འོ་དེ་གནད་འགག་ཅིག་ཡོད་རེད། ཅུང་ཟད་དཔྱད་པའི་སྐབས་སུ་གཟུགས་སོགས་དངོས་པོ། སྐབས་འདི་རྒྱས་པར་འགོད་དགོས། ཅུང་ཟད་དཔྱད་པའི་སྐབས་སུ་གཟུགས་སོགས་དངོས་པོ་རྣམས་རྟེན་འབྲེལ་ཡིན་པ་དང་བདེན་པ་མེད་པ་གནད་གཅིག་རྟེན་འབྲེལ་ཡིན་པ་དང་བདེན་པ་མེད་པ་གནད་གཅིག་བདེན་པ་མ་གྲུབ་ཀྱང་ཐ་སྙད་དུ་རྒྱུ་འབྲས་ཀྱི་རྣམ་གཞག་རུང་བ་སོགས་ནི་ཅུང་ཟད་དཔྱད་པའི་སྐབས་ལ་བཞག་དགོས་སོ། ད་བདེན་པ་མེད་ཀྱང་ཐ་སྙད་དུ། ཁོ་ཐ་སྙད་སྒྱུ་མ་ཙམ་དུ། སྣང་ཙམ་དུ་ཟེར་དེ་དེ་ད་འདི་ཅུང་ཟད་དཔྱད་པའི་སྐབས་ལ་བཞག་དགོས་རེད། དེ་ཡང་ག་རེ་ཟེར་ན་ཤིན་ཏུ་དཔྱད་པའི་སྐབས་ལ་བཀག་ཡོང་གི་རེད། ཅུང་ཟད་ཀྱི་སྣང་ཙམ་སྒྱུ་མ་ཙམ་དེ་ཡང་ཅུང་ཟད་དཔྱད་པའི་སྐབས་ལ་བཀག་ཡོང་གི་རེད། དེ་ཡིན་ཙང་མཐར་ཐུག་ལ་ཡང་དེ་འདྲ་ཅིག་བཀག་ཡོང་གི་རེད་བ། དེ་ཡིན་ཙང་ཅུང་ཟད་དཔྱད་པའི་སྐབས་སུ་གཟུགས་སོགས་དངོས་པོ་རྣམས་རྟེན་འབྲེལ་ཡིན་པ་དང་བདེན་པ་མེད་པ་གནད་གཅིག་བདེན་པ་མ་གྲུབ་ཀྱང་ཐ་སྙད་དུ་རྒྱུ་འབྲས་ཀྱི་རྣམ་གཞག་རུང་བ་སོགས་ཅུང་ཟད་དཔྱད་པའི་སྐབས་ལ་བཞག་གི་རེད། དེ་ག་རེ་ཟེར་ན་རྩ་ཤེ་ལས། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཉིད། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་ཉིད་ཟེར་ཏེ་ཅུང་ཟད་དཔྱད་པའི་སྐབས་ལ་བཞག་དགོས་པ་རེད། དེ་འདྲ་ཡིན་ཙང་ཅུང་ཟད་དཔྱད་པའི་སྐབས་ལ་སྟོང་པ་ལ་དེ་ནི་རྟེན་འབྱུང་འཐད་དེ་ཡ། རྟེན་འབྱུང་ལ་སྟོང་པ་འཐད་དེ་ཡ། ཁོ་རྟེན་འབྲེལ་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཡ་དེ་འོ་ད་ཅུང་ཟད་དཔྱད་པའི་སྐབས་ལ་བཞག་དགོས་རེད་བ། འོ་ད་དེ་ནི་མ་གཏོགས་ཤིན་ཏུ་དཔྱད་པའི་སྐབས་ལ་རྟེན་འབྲེལ་གྱི་དེ་འདྲའི་གི་རིགས་པའི་རྣམ་གཞག་ཁོ་རང་བཤད་ས་མེད་བ། འོ་ད་དེ་ཡིན་ཙང་དེ་ཅུང་ཟད་དཔྱད་པའི་སྐབས་ལ་བཞག་པ་བྱེད། ད་ཤིན་ཏུ་དཔྱད་པའི་གནས་སྐབས་ན་ཆོས་རྣམས་ཀྱི་ཡིན་ལུགས་མཐར་ཐུག་འཇལ་བའི་འཕགས་པའི་མཉམ་གཞག་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་གཟིགས་པ་དང་བསྟུན་ནས་འཇུག་དགོས་རེད། ད་དེ་རེད། དོན་དམ་པ་འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ད་གཟིགས་ངོ་དུ་དེ་ནས་བཞག་གིན་ད་གང་ཡང་རྩ་ཁྲ་ཆགས་བསྡད་ཡོད་རེད། ཤིན་ཏུ་ལེགས་པར་དཔྱད་ན་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་དེ་དག་ནི་གདོད་མ་ནས་སྤྲོས་པ་དང་མཚན་མ་ཐམས་ཅད་ཉེ་བར་ཞི་བ་ཡིན་གྱི། འཕགས་པས་གཟིགས་པའི་སྤྲོས་བྲལ་དུ་སོང་བའོ། རིགས་པས་དཔྱད་པ་དུ་དཔྱད་པའི་སྤྲོས་བྲལ་དུ་སོང་བའོ། སྟོང་པ་ཉིད་ཀྱི་སྤྲོས་བྲལ་དུ་བྱས་པ་ལྟ་བུ་མ་ཡིན། ཁོ་དངོས་གནས་ཚུལ་དེ་ཆགས་བསྡད་རེད་མ་གཏོགས་རིགས་པས་དཔྱད་ནས་དེ་འདྲ་ཞིག་ཆགས་འགྲོ་ཡ་ཞིག་འདུག་ཨ་ནི། སྟོང་པ་ཉིད་ཀྱི་སྤྲོས་བྲལ་དུ་ཞེན་འགྲོ་ཡ་ཞིག་འདུག་དེ་འདྲ་མ་རེད་ཟེར་ལ་རེད། སངས་རྒྱས་རྣམས་ཀྱང་ཞེན་ཀྱང་རུང་མ་ཞེན་ཀྱང་རུང་དེ་ཁོ་གནས་སྟངས་དེ་འདྲ་ཞིག་ཆགས་བསྡད་པ་རེད་ཟེར་དེ་རེད། དེ་ལ་མ་དཔྱད་པར་ཅུང་ཟད་དཔྱད་པའི་བློ་ངོར་སྙེག་པ་ནི་ཆེས་ནི་ཀུན་རྫོབ་ཅེས་བྱ་ལ། ཤིན་ཏུ་ལེགས་པར་དཔྱད་པ་དང་འཕགས་པའི་མཉམ་གཞག་གིས་སྙེག་པ་ན་ནི་དོན་དམ། ད་དོན་དམ་དུ་བྱེད། དེ་སུ་ཡང་འཕགས་པ་སློབ་དཔོན་འཕགས་པ་ལྷས། ད་འདི་གནད་འགག་བཞིན་དུ། སེར་སྣ་མེད་པ་དང་པོ་དང་། བར་དུ་དག་ནི་སྡུག་པ་དང་། ཐ་མ་ལྟ་ཞིག་ཀུན་རྟོགས་པ། དེ་ནི་ཤེས་ན་མཁས་པ་ཡིན་ཟེར་ཏེ། བར་དུ་དག་ག་ཟེར། སེར་སྣ་མེད་པ་དང་པོ་སྡུག་ཟེར་ཏེ་མ་བརྟགས་མ་དཔྱད་པའི་གནས་སྐབས་ལ་བཞག་གི་འདུག་བར་དུ་དག་ནི་སྡུག་པ་དང་ཟེར་ཏེ་དེ་ཅུང་ཟད་དཔྱད་པའི་སྐབས་ལ་བཞག་གི་འདུག་ཐ་མ་ལྟ་ཞིག་ཀུན་སྡུག་ཟེར་དེའི་སྐབས་ལ་ད་སྤྲོས་པའི་མཐའ་ཐམས་ཅད་སྡུག་པ་དེ་ཤིན་ཏུ་དཔྱད་པའི་སྐབས་ལ་བཞག་གི་འདུག་དེ་འདྲའི་གནས་སྟངས་དེ་ཤེས་ན་དབུ་མ་པ་ལ་མཁས་པ་རེད་ཟེར་བ་རེད་ད། དེ་ནི་ཤེས་ན་མཁས་པ་ཡིན་ཟེར་ཏེ་གནས་སྟངས་དེ་འདྲ་ཞིག་བཞག་ཚར་ན་ནི་མཁས་པ་རེད་ཟེར་བ་རེད། དེ་ཡིན་ཙང་འཕགས་པ་ལྷ་གི་གཞུང་དེ་ད་ལྟ་དེ་ལ་བཞག་ན་དཔེ་ནན་པོ་ཡོད་རེད། ག་རེ་ཡོད་རེད་ཟེར། ད་འདི་ནི་དང་པོ་མ་བརྟགས་མ་དཔྱད་པའི་གནས་སྐབས་སུ་སེར་སྣ་མེད་པའི་དགེ་བས་དགེ་མི་དགེ་སོགས་སྤངས་ཚུལ་ཚད་པའི་ལས་འབྲས་ཀྱི་རྣམ་གཞག་སོགས་འཇིག་རྟེན་དུ་བསྟན་ནས་ཐམས་ཅད་འཇུག་བར་དུ་ཅུང་ཟད་དཔྱད་པའི་གནས་སྐབས་སུ་བདག་མེད་སོགས་གཏན་ཚིགས་རིགས་པས་གཏན་ལ་ཕབ་ནས་བདག་འཛིན་དང་བདེན་འཛིན་སོགས་སུན་འབྱིན་པའི་སྒོ་ནས་སྡུག་པ་ཞིག་རེད། ཐ་མ་དོན་དམ་པ་འཕགས་པའི་མཉམ་གཞག་གིས་བསྟན་ནས་ཡིད་ཀྱི་སྤྲོས་པ་ཐམས་ཅད་མ་ཟད་པ་དེ་སྤྲོས་པ་ཀུན་སྡུག་པ་དེ། དེ་འདྲའི་ད་སྤྲོས་པ་ཀུན་སྡུག་ནས་གནས་ལུགས་དངོས་ལ་ཐུག་པ་ནི་ཤིན་ཏུ་དཔྱད་པའི་གནས་སྐབས་སོ། ད་གནས་ལུགས་དངོས་ལ་ཐུག་ས་དེ་ཤིན་ཏུ་དཔྱད་པའི་གནས་སྐབས་འགྲོ་གི་རེད། གནས་ལུགས་དངོས་གནས་དེ་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་རེད། ད་དེ་ཡན་ཆད་དེ། རང་སྟོང་དེ། རང་སྟོང་གི་སྐོར་དེ་ད། དེ་འདྲ་ཞིག་བྱས། དེ་ནས་ད་འདི་ནས་མར་གཞན་སྟོང་གི་སྐོར་དེ་ད། མདོ་ཙམ་ཞིག་དེ་མར་ར་སྤྲད་སོང་སོང་། ད་དེ་སྤྱིར་བཏང་ག་རེ་ཟེར་ན། འདིའི་ཁ་ཐུག་རང་གཞན་སྟོང་གི་སྐོར་དེ་ལ། དམིགས་བསལ་གྱི་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་གཞན་སྟོང་ཟེར་ཡ་དེ་ར་སྤྲད་དེ་གལ་ཆེན་པོ་ཞིག་མཐོང་སོང་། དེ་ཡིན་ཙང་དེ་འདི་ནས་མར་ར་ཅིག་སྤྲད་ཆོག་པ་ཅིག་གཉིས་པ་གཞན་སྟོང་གི་མདོ་ཙམ་གླེང་བ་ལ། སྤྱིར་བཤད་པ་དང་འགྲོ་མགོན་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་བཞེད་པ་དངོས། དང་པོ་ནི་འཁོར་ལོ་གསུམ་ལས་འཁོར་ལོ་ཐ་མ་དང་། གཞན་ཡང་སྙིང་པོ་བསྟན་པའི་མདོ་དང་བསྟན་བཅོས་སོགས། ད་འདི་མི་དགོས་པ་ཞིག་དེ་ཚོ། སྤྱིར་བཏང་ག་རེ་རེད་ཟེར་ན་གཞན་སྟོང་ཟེར་དུས་སྐབས་ལ། ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན་གྱི་སྔོན་ནས་ཀརྨ་པ་རང་བྱུང་རྡོ་རྗེ་ལ་སོགས་པ་དེ་དག་གིས་དོན་དམ་པར་རང་བཞིན་གྱིས་གྲུབ་པའི་ཡེ་ཤེས་དེ་གཏན་ལ་འབེབས་ནས་གསུངས་བསྡད་ཡོད་རེད། ཡིན་ན་ཡང་ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན་བོད་གངས་ཅན་གྱི་ལྗོངས་སུ་ཕེབས་ནས་དེ་ནས་རང་སྟོང་དང་གཞན་སྟོང་ཟེར་དེ་ཡ་དེ་དེ་ནས་ཡོངས་སུ་གྲགས་པ་འདྲ་བོ་ཞིག་རང་སྟོང་དང་གཞན་སྟོང་ཟེར་ད་གཞན་སྟོང་ཟེར་དེ་ཡ་དེ་གི་ད་ཤེས་ལྡན་སངས་རྒྱས་འདྲ་བོ་དེ་ད་ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན་ད་གང་ག་གི་དེ་ཞག་ཅིག་བཞེས་ཀྱི་ཡོད་རེད། དེ་རེད་མ་གཏོགས་དེའི་སྔོན་དུ་ལ་དོན་དམ་རང་བཞིན་གྱིས་གྲུབ་པའི་ཡེ་ཤེས་ཟེར་དེ་ཡ་དེ་ད་ཀརྨ་པ་རང་བྱུང་དེ་ཚོ་ཀརྨ་པ་རང་བྱུང་རྡོ་རྗེ་དེ་ཚོ་ཞག་ཅིག་བཞེས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གཞན་སྟོང་དབུ་མ་ཆེན་པོའི་རྣལ་འབྱོར་པ་ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན་གྱིས་བོད་གངས་ཅན་གྱི་ལྗོངས་སུ་ཧ་ཅང་གི་དར་སྤེལ་བཏང་ནས་ཁོང་ལ་གཞན་སྟོང་དབུ་མ་ཆེན་པོའི་ཤེས་ལྡན་སངས་རྒྱས་ཀྱི་མཚན་སྙན་དེ་བྱུང་བ་རེད། ད་དེ་གཞན་སྟོང་རང་སྟོང་དང་གཞན་སྟོང་ཟེར་དེ་དེ་ཡོངས་སུ་གྲགས་པ་དེ་ད་ཀུན་མཁྱེན་དྭགས་པོ་པ་ཤེས་རབ་རྒྱལ་མཚན་གྱིས་བོད་གངས་ཅན་གྱི་ལྗོངས་ལ་ད་དེ་འདྲ་ཞིག་གནང་བ་རེད། དེ་མ་གཏོགས་སྤྱིར་བཏང་གི་བྱས་པ་ཡིན་ན་ཀུན་མཁྱེན་རང་བྱུང་རྡོ་རྗེའི་སྐབས་ལ་འོ་དེ་དོན་དམ་རང་བཞིན་གྱིས་གྲུབ་པའི་ཡེ་ཤེས་དེ་གསུང་གི་ཡོད་རེད། དེ་ཏག་ཏག་མ་དེ་རྒྱ་གར་འཕགས་པའི་ཡུལ་ལ་འོ་དེ་དོན་དམ་རང་བཞིན་གྱིས་གྲུབ་པའི་ཡེ་ཤེས་ཟེར་དེ་དེ་གསུངས་བསྡད་ཡོད་རེད། དེ་ཅི་ད་དེ་སྤྱིར་བཏང་གི་ཤེས་བྱ་མཛད་ནོ་འདི་འདྲ་གསུངས་འདུག་བ། བོད་དུ་ཇོ་ནང་ཆོས་ཀྱི་ཀུན་མཁྱེན་ཆེན་པོ་ཕྱིན་ཆད་ནས་དབུ་མ་རང་སྟོང་དང་གཞན་སྟོང་ཞེས་ལུགས་ཡོངས་སུ་གྲགས་སོ། དོན་དམ་ཡོངས་སུ་དོན་དམ་གྱིས་གྲུབ་པའི་ཡེ་ཤེས་དེ་ཉིད་སྤྱི་ལུགས་ལ་ཀུན་རྫོབ་གློ་བུར་གྱི་དྲི་མས་མ་གོས་པས་སྟོང་པ་ན་གཞན་སྟོང་ཞེས་བྱའོ། དོན་དམ་རང་བཞིན་གྱིས་གྲུབ་པའི་ཡེ་ཤེས་དེ་ལ་ཀུན་རྫོབ་གློ་བུར་གྱི་དྲི་མས་སྟོང་པའི་ཆ་ནས་ད་ཁོ་ལ་གཞན་སྟོང་ཟེར་ཐ་སྙད་དེ་འདྲ་ཅིག་འདོགས་དགོས་རེད། ད་འགྲོ་མགོན་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་བཞེད་པ་ཐུན་མོང་མ་ཡིན་པའི་གཞན་སྟོང་དངོས་བཤད་པ་ཟེར་ཏེ། ད་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ཏེ། དེ་ལ་ད་ཁོ་སྒྲུབ་བྱེད་ཀྱི་རིགས་པ། རྒྱབ་རྟེན་གྱི་ལུང་། ལོ་རྒྱུས་ཀྱི་ཁུངས། འོ་ད་དེ་འདྲའི་གསུམ་གྱི་ཐོག་ནས་ཞུས་ན། ད་སྒྲུབ་བྱེད་ཀྱི་རིགས་པ་ག་རེ་ཡོད་རེད་ཟེར་དུས་སྐབས་ལ། སྤྱིར་བཏང་གི་རིགས་པ་དེ་ག་རེ་རེད་ཟེར་ན། རྩ་ཤེ་ནས་བཤད་པའི་རིགས་པ་ཐམས་ཅད་དེ་དེ་ནི་འགྲོ་མགོན་བཀའ་བརྒྱུད་པའི་གི་གཉིས་མེད་ཡེ་ཤེས་བདེན་གྲུབ་སྟོང་པ་བདེན་པར་གྲུབ་པས་སྟོང་པ་ཟེར་དེ་གི་སྒྲུབ་བྱེད་ལ་འགྲོ་ཐུབ་ཡོད་རེད། དེ་འདྲ་ཡིན་ཙང་སྒྲུབ་བྱེད་ཀྱི་རིགས་པ་དེ་འདྲ་ཡོད་རེད་ད། ད་རིགས་པ་འདིའི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དང་པོ་རིགས་པས་སྒྲུབ་པ་ནི། ཆོས་དབྱིངས་དེ་བཞིན་ཉིད་ཀྱི་གནས་ལུགས་རྩ་དུས་ཟུང་འཇུག་ངོ་བོ་བདེན་གྲུབ་ཀྱིས་སྟོང་པ་ཡིན་པ། ཡིན་པ། རྩ་བའི་ཆ་དང་ལྡན་པ་ཁམས་བདེ་བར་གཤེགས་པའི་སྙིང་པོ་གཞི་གསལ་བའི་ཡེ་ཤེས་དེ་ཉིད་ལ་གཞན་སྟོང་དབུ་མ་ཆེན་པོ་ཡིན་ནོ། གཞན་སྟོང་ནི་རྩ་ཆ་ནས་འཇུག་པ་དང་རང་སྟོང་ནི་སྟོང་ཆ་ནས་འཇུག་པ་སོགས་ལས་ངོ་བོ་བདེན་གྲུབ་ཀྱིས་སྟོང་པ་ལ་ཁྱད་པར་མེད་དོ། དེ་རེད། སྤྱིར་བཏང་གི་གཞན་སྟོང་ཟེར་དུས་སྐབས་ལ་ནི་རང་སྟོང་ཟེར་དེ་དེ་སྟོང་ཆ་ནས་བཤད་དགོས་པ་རེད། གཞན་སྟོང་ཟེར་དེ་རྩ་ཆ་ནས་བཤད་དགོས་པ་རེད། གཞི་གཅིག་གཉིས་མེད་ཡེ་ཤེས་ཀྱི་ནང་གཅིག་ལ་ཡང་ངོ་བོ་བདེན་པར་གྲུབ་པས་སྟོང་པའི་ཆ་ནས་རང་སྟོང་། བསལ་ཆ་གི་ཡེ་ཤེས་བསལ་བའི་ཆ་ནས་ཨ་ནི་གློ་བུར་གྱི་དྲི་མ་རེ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 ་ཕར་བསལ་བའི་ཆ་ནས་ཁོ་ལ་དེ་ནི་ཞེ་སྡང་ཟེར་ནས་ཐ་སྙད་དེ་འདྲའི་བཏགས་ཡོད་པ་རེད། དེ་འདྲ་ཡིན་ཙང་། འདིའི་ཁ་ཐུག་ལ་ག་རེ་རེད་ཟེར་ན། རང་སྟོང་དང་གཞན་སྟོང་ཞེས་པའི་སྐབས་ད་གཞན་སྟོང་ཟེར་ཏེ་འགྲོ་མགོན་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱིས་གཞན་སྟོང་ཟེར་དེ་དེ། གོ་བ་རྒྱག་ཐོག་དེ་ལ། སྤྱིར་བཏང་གི་ཐ་སྙད་བཟོ་ཡོང་པའི་དབང་དུ་བཏང་ནས། དེ་ནས་གཉིས་མེད་ཡེ་ཤེས་ཟེར་ན་མི་འདུག་དེ་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནས་གཉིས་མེད་ཡེ་ཤེས་ཁམས་བདེ་བར་གཤེགས་པའི་སྙིང་པོ་ཞིག་ཡོད་རེད། དེ་འདྲའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། ཀུན་རྫོབ་གློ་བུར་གྱི་དྲི་མས་སྟོང་པ་རེད་ཟེར་དེ་དེ་སྤྱིར་བཏང་གི་སྒྲ་ཡོང་པའི་དབང་དུ་བྱས་ནས་ཐམས་ཅད་ལ་སྦྱར་ཆོག་ད་སྒྲ་དོག་པའི་དབང་དུ་བྱས་ན། དངོས་གནས་གོ་བ་ཟབ་མོ་མ་བ་ས་འདྲ་བ་དེ་ག་བ་གི་ཟེར་ན། རྣལ་འབྱོར་པ་དེ་ཡིས་ལམ་བསྒོམས་པའི་རྟགས་ཀྱིས། གློ་བུར་གྱི་དྲི་མ་རེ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 ་ནས་ཕར་བསལ་གི་དེ་ག་ལ། དེའི་གློ་བུར་གྱི་དྲི་མ་རེ་རེ་བསལ་གི་དེ་ག་ལ་གློ་བུར་གྱི་དྲི་མ་དེ་གི་སྟོང་སྟོང་ཟེར་གི་འདུག་དེའི་སྟོང་པའི་ཆ་ནས་དེ་འདྲ་བའི་གཉིས་མེད་ཡེ་ཤེས་དེ་གསར་གསར་སླེབས་གི་འདུག་ཟེར། དེ་འདྲ་ཡིན་ཙང་། དེའི་དྲི་མ་གློ་བུར་བ་རེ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 ་གི་ཕར་སྟོང་ཟེར་ནས་ཐ་སྙད་དངོས་གནས་གོ་ས་བ་ས་དེ་དེ་བ་གི་ཡིན་ས་རེད། དེ་འདྲ་ཡིན་ཙང་། ད་གཞན་སྟོང་ཟེར་དེ་གཙོ་བོ་དེ་ལ་ངོས་འཛིན་གི་འདུག་མ་གཏོགས་གཞན་སྟོང་བདེན་པ་གྲུབ་མི་གྲུབ་ཀྱི་གཞན་སྟོང་ལ་ཟ་ནས་གས་འགྲོ་གི་མ་རེད། གཞན་པོ་བདེན་པ་གྲུབ་མི་གྲུབ་ཀྱི་ཆ་ནས། དེ་གཞན་སྟོང་གི་གོ་བ་ཟ་མི་ཟ་གི་འགྲོ་གི་མ་རེད། དེ་གནད་འགག་གཞན་སྟོང་ཟེར་དེ་ཡ་དེ་ཀུན་རྫོབ་གཞན་གྱི་སྟོང་ཚུལ་དེ་ལ་ཟབ་མོ་ཞིག་ཀུན་རྫོབ་གཞན་གྱི་སྟོང་ཚུལ་དེ་ལ་འགྲེལ་བཤད་ཟབ་མོ་ཞིག་རྒྱག་ས་དགོས་རེད། དེ་བྱས་ཙང་ང་ད་ལྟ་དེ་རྣལ་འབྱོར་པ་དེ་གི་ལམ་གོམས་པའི་རྟགས་ཀྱིས་ལམ་རེ་རེ་གང་ཡོད་དེ་ག་ལ་དེ་འདྲའི། གློ་བུར་གྱི་དྲི་མ་རེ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 ་ཕར་བསལ་གི་དེ་ག་ལ་བསལ་བའོ་ཟད་པའོ་སྤངས་པ་ན་དེ་འདྲ་བའི་གློ་བུར་གྱི་དྲི་མ་རེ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 ་ཕར་གློ་བུར་གྱི་དྲི་མ་དེ་དང་དེ་གི་ཕར་སྟོང་། དེའི་ཆ་ནས་ཁོ་ལ་ཡེ་ཤེས་དེ་ཚིག་གསར་གསར་གོ་ས་དེའི་རྗེས་ལ་མཐའ་ལ་གློ་བུར་གྱི་དྲི་མ་ཐམས་ཅད་ཕར་ཟད་དེ་ག་ལ་དེ་འདྲ་བའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཚིག་མངོན་དུ་གྱུར་ཟེར་དེར་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་དེ། ད་དེ་འདྲས་ཅིག་སྦྱར་ཡིན་ན་ཨ་ནི་གོ་གཞི་ཆེན་པོ་ཡོད་རེད་བསམ་གི་འདུག་དྲི་མ་གློ་བུར་བའི་ཀུན་རྫོབ་དེ་དག་བསལ་བ་གི་དག་པ་ན་དྲི་མ་དེས་སྟོང་ཞེས་ཐ་སྙད་འདོགས་སོ། སྤྱིར་གློ་བུར་གྱི་དྲི་མ་ཀུན་རྫོབ་ཀྱི་ཆོས་རྣམས་ཡེ་ཤེས་དེའི་རང་བཞིན་ལ་མ་ཞུགས་པའོ། སྤྱིར་ལུས་ལ་མ་ཞུགས་པ་ཡིན་པས་དེས་སྟོང་ཞེས་ཐ་སྙད་འདོགས་སོ། སྤྱིར་སྟོང་དེ་རེད། གཞན་སྟོང་ངེས་འཛིན་གྱི་རྒྱུན་ལ་རྒྱུན་ལ་མ་རྣམ་གཡེང་སྐྱེས་པའི་མཚན་ཉིད་ཀྱི་གློ་བུར་དག་གི་ཁོ་ན་ད་རྣམ་གཡེང་མེད་པའི་མཚན་ཉིད་ཀྱི་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར། ད་དེ་དག་གི་ད་སྤྱིར་བཏང་ང་ཚོ་གཞན་སྟོང་ངེས་འཛིན་དེ་གསུང་གི་རེད་བ། ཚིགས་བཅད་དེའི་ནང་དུ་ངོ་བོ་བདེན་གྲུབ་ཡིན་དགོས་པ་ཚིག་ཟིན་ལ་མི་གསལ་བ་དང་། ཁུངས་ཐུབ་ཀྱི་རྒྱུན་གཞན་ལས་ཀྱང་མི་གསལ་བས་དེས་ན་གཉིས་མེད་ཡེ་ཤེས་བདེན་གྲུབ་ཏུ་མི་བཞེད་དོ། བྱས་ཙང་ད་འགྲོ་མགོན་བཀའ་བརྒྱུད་པའི་བླ་མ་གོང་མ་ཟེར་དུས་ག་ལ་ངས་རྩ་དོན་འདྲ་བོ་དེ་འབྲི་དགོས་ས་དེ་ག་རེ་འབྲི་དགོས་ཟེར་ན། གཙོ་བོ་དེ་ད་ཀུན་མཁྱེན་རང་བྱུང་རྡོ་རྗེ་བྱས། དེ་ནས་ཀུན་མཁྱེན་ཀརྨ་པ་ཆོས་གྲགས་རྒྱ་མཚོ་བྱས། དེ་ནས་ཀུན་མཁྱེན་མི་ཕྱེད་རྡོ་རྗེ། ད་ཁོང་གསུམ་གྱི་དགོངས་པ་དེ་གཅིག་གཅིག་ཡིན་པ། ཁོང་གསུམ་གྱི་དགོངས་པ་དེ་ཡང་གཉིས་མེད་ཡེ་ཤེས་བདེན་སྟོང་ཡིན་པ། སྟོང་ཆ་ནས་ཁོ་བདེན་པ་གྲུབ་པའི་སྟོང་པ་ཡིན་པ། གསལ་ཆ་ནས་ཁོ་གཉིས་མེད་ཡེ་ཤེས་ཡིན་པ། ད་དེ་འདྲའི་གི་ཆ་ནས་གསལ་སྟོང་ཟུང་འཇུག་ཡིན་པ། ད་དེ་འདྲའི་ཡིན་ད་ངས་རྩ་དེ་བྱས་ནས་འབྲི་དགོས་པ་རེད། དེ་ཡིན་ཙང་འདིའི་ཁ་ཐུག་ལ་བླ་མ་གོང་མ་རྣམས་ཀྱི་དེ་སི་ཏེ་ཡ་དེ་བླ་མ་གོང་མ་དེ་ཁོང་གསུམ་གྱི་ད་དགོངས་པ་གཙོ་བོ་དེ་ངས་དེ་རིང་འབྲི་ཡ་དེ་ཡིན། ད་འདིའི་ཁ་ཐུག་ལ་དྲི་བ་གནད་འགག་ཆེ་པོ་གསུམ་ཡོད་རེད་ད། འོ་གཉིས་མེད་ཡེ་ཤེས་བདེན་གྲུབ་མ་རེད་ཟེར་དེ་མི་མང་པོ་ཞིག་བློ་ཡུལ་དུ་ཤོང་མི་འདུག་ཨ། གཉིས་མེད་ཡེ་ཤེས་བདེན་གྲུབ་མ་རེད་ཟེར་དེ་བློ་ཡུལ་དུ་མི་ཤོང་བ་ཡིན་ཙང་དྲི་བ་གསུམ་དེ་ལ་ལན་ཕོག་ན་དེ་ནས་སྐད་ཆ་བཤད་ས་ཡོད་རེད། དྲི་བ་གསུམ་དེ་ལ་ལན་མ་ཕོག་ན་དེ་ནས་དེ་བཤད་ས་གང་ཡང་ཡོད་མ་རེད། གཉིས་མེད་ཡེ་ཤེས་བདེན་གྲུབ་རེད་ཟེར་གི་ཨུ་ཚུགས་རྒྱག་དེ་ལ་མ་གཏོགས་དྲི་བ་གསུམ་དེ་ལ་ལན་ཕོག་ན་དེ་ནས་འགྲིག་གི་རེད། གཞན་སྟོང་ཁས་ལེན་ན་ཡེ་ཤེས་བདེན་གྲུབ་འདོད་དགོས་པའི་རྒྱུ་མཚན་ཡོད་དོ། དང་པོ་དེ་རེད། གཞན་སྟོང་ཁས་ལེན་ན་དྭགས་པོ་པའི་བཞེད་པ་ལྟར་ཁས་ལེན་དགོས་པའི་རྒྱུ་མཚན་ཡོད་དོ། དེ་རེད། མདོ་དང་རྒྱ་གཞུང་ན་ཡེ་ཤེས་བདེན་གྲུབ་ཡིན་པ་གསལ་བོ་ཡོད་དོ། དྲི་བ་གསུམ་དེ་རེད། དྲི་བ་གསུམ་དེ། དཔེར་ན་ང་འདྲ་བ་ཞིག་མཁན་པོ་རྡོ་རྗེ་འདྲ་བ་ཡིན་ན་གཉིས་མེད་ཡེ་ཤེས་བདེན་གྲུབ་ཡིན་ན་མ་ཡིན་ན་ང་དགེ་བཤེས་རྡོ་རྗེར་ཁྱད་པར་ཡོད་མ་རེད་བ། ངའི་གནས་ཚུལ་ག་རེ་རེད་མི་འདུག་ང་ཚོ་བལྟ་དགོས་རེད་བ། རྒྱུ་མཚན་དེ་འདྲ་ཡིན་ཙང་ཁོ་དྲི་བ་གསུམ་དེ་ལ་ང་ཚོ་ལན་རག་དགོས་པ་རེད། ལན་རག་ན་འགྲིག་གི་རེད། དེ་གཉིས་མེད་ཡེ་ཤེས་བདེན་གྲུབ་ཆགས་ཀྱི་ང་ཚོ་ཡིན་དང་ཡིན། རེད་བ། འོ་ད་དེ་ཡིན་ཙང་འདི་མ་རག་ན། དྲི་བ་འདི་ལ་ལན་དེ་མ་རག་བར་དུ་དེ་བདེན་གྲུབ་ཟེར་མི་འདུག་བ། ཁོ་གཞི་ཁོ་རང་མི་འདུག་བ་དེ། འོ་དེ་ཡིན་ཙང་དེ་གནད་འགག་ཅིག་འདུག་བསམ་དེ་ངས་དྲི་བ་ཟེར་ནས་འདི་སྐད་ཡོད། དེ་འདྲ་ཡིན་ཙང་ད་རང་བྱུང་རྡོ་རྗེ་གི་ཆེ་ཐང་འདི། གཉིས་མེད་ཡེ་ཤེས་བདེན་གྲུབ་སྟོང་པ་ཟེར་ཏེ་གཉིས་མེད་ཡེ་ཤེས་དེ་བདེན་པ་གྲུབ་པའི་སྟོང་པ་ཟེར་ཏེ་དེ། སྤྱིར་བཏང་ངས་ད་ལྟ་གོང་དུ་བཤད་ཡག་གི་གཞན་སྟོང་གི་གོ་དོན་འདྲ་བོ་དེ་དངོས་གནས་དེ་རེད། ཡིན་ནའང་ད་གཉིས་མེད་ཡེ་ཤེས་དེ་བདེན་གྲུབ་ཡིན་བདེན་གྲུབ་ཡིན་ཟེར་དེ་དེ་ཁོ་དོགས་པ་མང་པོ་ཞིག་ཡོད་ཙང་ད་འདི་ནང་ལ་ད་ཀུན་མཁྱེན་མི་ཕྱེད་རྡོ་རྗེ་ཀུན་མཁྱེན་རང་བྱུང་རྡོ་རྗེ་གི་ད་འདི་ནས་མ། འདི་འདྲ་གསུང་གི་འདུག་བ། ད་རྒྱ་གཏེར་གྱི་ལུང་འདྲ་བོ་དེ། རང་བྱུང་རྡོ་རྗེ་རང་ཉིད་ཀྱིས་མཛད་པའི་ཟབ་མོ་ནང་དོན་ལས་ངོ་བོ་སྟོང་ལ་རང་བཞིན་གསལ། ངོ་བོ་བདེན་པ་གྲུབ་པའི་སྟོང་པ་རང་བཞིན་གསལ་བ་ཡིན་པ། ཞེས་དང་དང་པོའི་རང་སེམས་ལྷན་སྐྱེས་ཀྱི་ངོ་བོ་སྟོང་པ་སྤྲོས་བྲལ་དེ། རང་བཞིན་གསལ་བ་ལོངས་སྤྱོད་རྫོགས་འགག་མེད་ཐུགས་རྗེའི་སྤྱན་ཡང་འགྲུབ། རང་བཞིན་ངོ་བོ་སྤྲོས་བྲལ་དེ་བྱས། རང་བཞིན་གསལ་བ་དེ་བྱས། ཆུ་གི་ནང་དུ་ཟླ་བའི་གཟུགས་བརྙན་ནང་བཞིན་རེད་ཟེར་ལ་རོ། ཆུ་གི་ནང་དུ་ཟླ་བའི་གཟུགས་བརྙན་དེ་གསལ་བོ་མཐོང་གི་འདུག་བ་ང་ཚོ། ཡིན་ནའང་ཟླ་བའི་ངོ་བོ་སྟོང་དེ་ཡོད་རེད་བ། དེ་དེ་ནང་བཞིན་རེད་ཟེར་བ་རེད། རང་བཞིན་ས་རང་བཞིན་གཟུགས་འགག་མེད་ཐུགས་རྗེ་ཅན་ཡོད་ཞེས་དང་དེའི་རང་འགྲེལ་ལས་ཀྱང་། རང་བཞིན་སྟོང་པ་ཉིད་དུ་གནས་པ་དང་རང་བཞིན་གསལ་བར་གནས་པ་ནི་ཐམས་ཅད་ཀྱི་གཞིར་གྱུར་པ་དང་། རང་བཞིན་སྟོང་པ་ཉིད་དུ་གནས་པ་དང་རང་བཞིན་གསལ་བར་གནས་པའི་ཐམས་ཅད་ཀྱི་གཞིར་གྱུར་པ། དེ་འདྲ་ཡིན་ཙང་ཨ་ནི་རང་བྱུང་རྡོ་རྗེ་གི་ཕྱག་རྒྱ་ཆེན་པོའི་སྨོན་ལམ་ནང་ལོགས་ལ། ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་ཆོས་ཉིད་རྟོགས་པར་ཤོག་ཟེར་ཡ་དེ་མཐའ་བྲལ་སེམས་ཀྱི་གནས་ལུགས་གཞི་སྟོང་གཉིས་མེད་ཡེ་ཤེས་དེ་ཡོད་པ་མ་རེད་གསུང་བ་རེད། ཡོད་པ་མ་རེད་གསུང་གི་ཡིན་ཙང་ཨ་ནི་བདེན་པར་གྲུབ་པ་མ་རེད་གསུང་བ་རེད་བ། མཐའ་དང་པོ་དེ་མ་རེད་གསུང་བ་རེད། དེ་ཡིན་ཙང་སྐུ་མཁྱེན། འདི་རང་བྱུང་རྡོ་རྗེ་གིས་དེ་འདྲ་ཞིག་གསུང་གི་འདུག་ད་འདི་ལ་དོགས་པ་ཞིག་སླེབས་བསྡད་ཡོད་རེད། ག་རེ་ཟེར་ན་ཀུན་མཁྱེན་མི་ཕྱེད་རྡོ་རྗེ་གིས་རྗེ་བཙུན་ངལ་གསོ་ནང་ལོགས་ལ་གཞི་སྟོང་གསུང་ཡ་དེ་གཉིས་མེད་ཡེ་ཤེས་བདེན་གྲུབ་བྱས་ནས་ཀུན་མཁྱེན་དོལ་པོ་བས་ཀྱི་ད་དགོངས་པ་གཞི་བཞག་བྱས་ནས་གསུང་གི་ཡོད་རེད། དེ་ལ་དེ་ནི་དོགས་པ་མང་པོ་ཞིག་ཟ་ནས་ད་ཀུན་མཁྱེན་མི་ཕྱེད་རྡོ་རྗེ་གིས་དེ་ནི་གཉིས་མེད་ཡེ་ཤེས་བདེན་གྲུབ་བྱ་ཅིག་བྱེད་ཀྱི་འདུག་ཨ་སོང་སྟེ་དེའི་ལོ་རྒྱུས་ཀྱི་ཁུངས། ཀུན་མཁྱེན་མི་ཕྱེད་རྡོ་རྗེ་ཁོ་རང་དགོངས་པ་དངོས་གནས་མ་ཡིན་པ། ལོ་རྒྱུས་ཀྱི་ཐོག་ནས་ར་སྤྲད་ན་འདི་རེད་སྤྲད་ཡ་རེད། ལོ་རྒྱུས་ཀྱི་ཐོག་ནས་ཡང་བདེན་པར་གྲུབ་པའི་གཞི་སྟོང་མི་བཞེད་པ་གསལ་ལགས་སོ། འོ་ན་རྗེ་བཙུན་ངལ་གསོ་ལས་དོལ་པོ་བའི་བཞེད་པ་དང་གསུངས་པ་མིན་ནམ་སྙམ་ན་དེ་བཞིན་དུ་གསུངས་ཀྱང་། དེ་གསུང་དགོས་རེད། རྗེ་བཙུན་ངལ་གསོ་ནི་དོལ་པོ་བའི་བཞེད་པ་ནང་བཞིན་གསུང་དགོས་པ་རེད། དེ་ནི་རང་གི་བསྙེན་རྫོགས་ཀྱི་མཁན་པོ་དགོངས་གཞི་བཤད་པ་ཡིན་པས་རང་ལུགས་མི་འཐད། དེ་ཡང་མི་ཕྱེད་རྡོ་རྗེའི་རྣམ་ཐར་ལས། དགེ་སློང་གི་དངོས་པོ་ཡང་དག་པར་གནས་པ་སངས་རྒྱས་ཀྱི་བསྟན་པ་མཐའ་དག་ལ་དེ་བཞིན་གཤེགས་པ་ཉིད་ཀྱི་མཚན་ཡང་ཆེ་རུ་སོང་། ཁོང་གིས་བཞེད་པའི་གཞི་སྟོང་གི་དཔྱད་པ་མཛད་ནས་ལྟ་བ་འདི་ཁྱེད་ཀྱིས་འཛིན་དགོས་ཞེས་ཞུས་ནས། ཁོང་གི་བསྙེན་རྫོགས་ཀྱི་མཁན་པོ་དེ་ནས་ཆོས་འབྲི་སེང་གེ་གིས་ཁོང་ལ་ག་རེ་གསུངས་པ་རེད་ཟེར་ན། ད་ལྟ་ཆོས་འབྲི་སེང་གེ་ཁོ་རང་གི་བཞེད་སྟངས་དེ་དོལ་པོ་བའི་ཤེས་རབ་རྒྱལ་མཚན་བཞེད་པ་ནང་བཞེད་དགོས་རེད། དེའི་བཞེད་སྟངས་ནང་བཞིན་བྱས་ནས་ཁྱེད་རང་གིས་ལྟ་བ་དེ་འཛིན་ནས་ཨ་ནི་དཔེ་ཆ་ཅིག་བརྩམས་བྱུང་ཟེར་ནས་བཀའ་ཕེབས། གོང་གི་བཞེད་པ་བཞེད་སྟངས་མཛད་ནས་ལྟ་བ་འདི་ཁྱེད་ཀྱིས་འཛིན་དགོས་ཞེས་ནས། ཕྱིས་སུ་མཁན་ཆེན་གྱི་དགོངས་བཞེད་བསྐངས་པའི་ཕྱིར། བསྐངས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དོན་སྦྱོར་ཚུལ་གཉིས་སྟོང་གི་ཡེ་ཤེས་བདེན་གྲུབ་སོགས་བཞེད་སྟངས་དུ་བཀྲལ་ཞིང་། ཕྱིས་སུ་ད་ཀརྨ་པ་མི་ཕྱེད་རྡོ་རྗེ་གིས་དེ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགོངས་དོན་རྗེ་བཙུན་ངལ་གསོ་བརྩམས་ནས་ཨ་ནི་སྦྱོར་ཚུལ་གཉིས་མེད་ཀྱི་ཡེ་ཤེས་དེ་བདེན་གྲུབ་ཏུ་བཀྲལ་བ་རེད། དེའི་དགོངས་པ་ལ་བརྟེན་ནས་ཆོས་འབྲི་སེང་གེའི་དགོངས་པ་ལ་བརྟེན་ནས། ད་དེའི་དགོངས་པ་དེ་ཀུན་མཁྱེན་མི་ཕྱེད་རྡོ་རྗེ་ཁོ་རང་དགོངས་པ་རེད་པས་ཟེར་ན་མ་རེད་ཟེར། དེ་ག་རེ་ཁུངས་ཡོད་རེད་ཟེར་ན་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་བ་ཟབ་རྒྱས་མཐའ་ཡས་ནང་ག་རེ་གསུངས་ཡོད་ཟེར་ན། འདི་རྗེ་བཙུན་ངལ་གསོ་ཡང་བཞེད་པ་མ་ཡིན་ནམ་ཞེ་ན། དེ་ནི་རྗེ་ཉིད་ཀྱི་མཁན་པོ་པ་ཆོས་འབྲི་སེང་གེའི་བཀའི་བཞེད་སྟངས་ཀྱིས་གྲུབ་པ་ཟོན་ཞིག་ཅེས་བཀའ་སྩལ་པ་སྒྲུབ་པའི་ཕྱིར་ཡིད་བདེའི་ཇོ་བཟོའི་ལུགས་སུ་བཀྲལ་བ་ཡིན་གྱི་ངེས་པའི་དོན་ནི་མ་ཡིན་ནོ། ངེས་དོན་མ་རེད་ཟེར་བ་རེད་དེ། ཀུན་མཁྱེན་མི་ཕྱེད་རྡོ་རྗེ་གིས་དེ་ངེས་དོན་ཡིན་གྱི་མ་རེད་ཟེར་བ་རེད། ཡིན་ན་ཡང་ག་རེ་ཟེར་ན་ཁོང་གིས་བསྙེན་རྫོགས་མཁན་པོ་ཆོས་འབྲི་སེང་གེ་གི་བཀའ་དགོངས་ནང་བཞིན་དེ་སྒྲུབ་པའི་ཆེད་དུ་ཨ་ནི། ག་རེ་ད་ཤེས་བྱའི་རྗེ་བཙུན་ངལ་གསོ་ནང་ལོགས་ལ། དེ་ནས་བཞེད་སྟངས་དེ་ཇོ་བཟོའི་ལུགས་སུ་བཀྲལ་ཟེར། ཇོ་བཟོའི་ལུགས་སུ་བཀྲལ་ཟེར་ཡ་དེ། ཇོ་ཟེར་དེ་དེ་ཇོ་ནང་ཀུན་མཁྱེན་གྱིས། བཟོ་ཟེར་དེ་ཟི་ལིང་ཤཱཀྱ་མཆོག་དེ། ཁོང་གཉིས་ཀྱི་དགོངས་པ་ནང་བཞིན་བཀྲལ་ཡོང་རེད་ཟེར། དེ་རེད། དེ་མ་གཏོགས་དགོངས་པ་དངོས་གནས་ངེས་དོན་ནི་མ་ཡིན་ནོ། ད་དེ་ཙམ་དུ་མ་ཟད། ཀུན་མཁྱེན་མི་ཕྱེད་རྡོ་རྗེ་གིས་བཞེད་སྟངས་ཟབ་མོ་དེ་བཞེད་ཀྱི་མ་རེད་སྙམ་ན། བཞེད་སྟངས་ཟབ་མོ་བཞེད་བཞེད་ཀྱི་རེད། ཡིན་ནའང་གཉིས་མེད་ཡེ་ཤེས་བདེན་གྲུབ་བཞེད་ཀྱི་མ་རེད་མ་གཏོགས། དེ་ཡང་ག་རེ་ཟེར་ན། རྗེ་རང་བྱུང་རྡོ་རྗེ་གིས་བཞེད་པ་ནང་བཞིན། ཀརྨ་པ་རང་བྱུང་རྡོ་རྗེ་གིས་བཞེད་པ་ནང་བཞིན་མི་ཕྱེད་རྡོ་རྗེ་བཞེད་རེད། དེ་ག་རེ་ཟེར་ན་མི་ཕྱེད་རྡོ་རྗེ་ཁོ་རང་གི་ཚིག་འདི་རེད། རྒྱུད་ལས་དེ་དག་གཟིགས་པའི་ཡུལ་དེ་ཡང་། གཟིགས་ཚུལ་ཁམས་གསུམ་མི་དམིགས་སྟོང་ཉིད་ལས། ཆད་དང་ཁམས་གསུམ་དམིགས་པའི་ཡེ་ཤེས་ལ། དཔྱད་ན་དབུ་མ་ཆེན་པོ་ཇི་ལྟར་འགྱུར། ཁམས་གསུམ་བདེན་པ་དམིགས་པ་བདེན་པར་གྲུབ་པ། བདེན་པར་གྲུབ་པ་དཔྱད་ན་དབུ་མ་ཆེན་པོ་ག་འདྲས་འགྱུར་གྱི་རེད། རང་བྱུང་རྡོ་རྗེའི་དགོངས་པ་ཇི་བཞིན་དུ་དཔྱད་ན་རྒྱལ་བ་སྲས་ཀྱང་མཐུན་པ་ཡིན། རང་བྱུང་རྡོ་རྗེ་གིས་བཤད་པ་ནང་བཞིན་བཤད་པ་ཡིན་ན་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པའི་དགོངས་པ་དང་མཐུན་གྱི་འདུག་ཨ་ཟེར་ནས་དེ་ཀརྨ་པ་མི་ཕྱེད་རྡོ་རྗེ་ཁོ་རང་གིས་དེ་གསུངས་ཡོད་རེད། དེ་བྱས། ད་ཀརྨ་པ་ཤེས་རབ་རྒྱལ་མཚན་གྱི་དགོངས་པ་ཡང་ད་ག་རང་རེད། དེ་ཡིན་པ་དེ་ད་འདི་ཀརྨ་པ་ཤེས་རབ་རྒྱལ་མཚན་ཁོ་རང་གིས་ད་མངོན་གསལ་གྱི་ཚད་མ་མངོན་གསལ་ལས་ཀྱི་ནང་ལོགས་ལ། ཅི་སྟེ་དངོས་པོ་དང་དངོས་པོ་མེད་པ་གང་དུ་ཡང་མི་བཟུང་ལ་ཞེ་ན། ཁོ་བོ་ཅག་ཡང་མཚུངས་ཏེ། དངོས་པོ་དང་དངོས་པོ་མེད་པ་གང་དུ་ཡང་ཁས་མི་ལེན་ནོ། དེ་ཅི་སྟེ་ཁྱེད་ཀྱིས་སྟོང་པ་ཉིད་བསྟན་པའི་ད་དེ་རིང་བའི་དཔྱིད་དང་སྒྲ་ལ་སོགས་པ་གང་ཡང་རུང་བ་ཞིག་ཏུ་ཁས་ལེན་མེད་ན། དེ་ཡང་དབུ་མ་པ་ཇི་ལྟར་དུ། ཇི་སྐད་དུ་རྩ་བ་ཤེས་རབ་ལས། བཅོམ་ལྡན་དངོས་པོ་མི་ཕྱེད་པ་ཡིན་པ་མདོ་ཡང་མེད་པ་ཉིད་ཀྱིས་འགོག་པར་མཛད། པ་ས་ར་ཡས་ཀྱང་དངོས་པོ་འཛིན་པར་གྲུབ་པ་ཞིག་མེད་པ་གསུངས་པ་བཅས་ད་དེ་འདྲ་འགྲིག་གི་འདུག་ད་དེ་སྐར་མ་དེ་ཚང་འགྲོ་དེ་སྐར་མ་གཉིས་ཀྱི་ནང་བཞིན་དུ་རུང་། ལགས་སོ། སྐར་མ་གཉིས་ཀྱི་ནང་བཞིན། ད་ཀརྨ་འཕྲིན་ལས་ཀྱི་ཟབ་མོ་ནང་བསྟན་གྱི་འགྲེལ་པ་ནང་ལོགས་ལ་རིགས་གཞུང་རྒྱ་མཚོ་དེ་རིགས་གཞུང་རྒྱ་མཚོ་ནང་གསུང་ཡ་དེ་ལ་ཀརྨ་པ་ཤེས་རབ་རྒྱལ་མཚན་དེ་དེའི་དགོངས་པ་ཡིན་པ་དེ། ཨ་ནི་ཁོང་གིས་ག་རེ་གསུངས་པ་རེད་ཟེར་ན་འདི་རེད་གསུང་གི་འདུག་བ། ཟབ་མོ་ནང་བསྟན་གྱི་འགྲེལ་པ་ནང་རིགས་གཞུང་རྒྱ་མཚོ་ལས་གཉིས་མེད་ཡེ་ཤེས་དོན་དམ་པའི་བདེན་པར་གྲུབ་པ་གསུངས་པ་ཡང་དེ་དོན་དམ་བདེན་པ་ཡིན་པར་གྲུབ་ཀྱི་དོན་ཡིན་གྱི་དེ་བདེན་གྲུབ་རྟོག་ལྡན་ཐལ་འགྱུར་དུ་བཞེད་པ་མ་ཡིན་ནོ། ཁ་ཅིག་དོན་དམ་བདེན་པར་གྲུབ་ན་བདེན་པར་གྲུབ་དགོས་སོ་སྙམ་པ་དེ་ནི་མ་རྟོགས་པ་ཡིན་ཏེ། བདེན་པ་ཞེས་པའི་མིང་ཙམ་ལ་འཁྲུལ་པར་ཟད་དོ། དཔེར་ན་ཀུན་རྫོབ་བདེན་པར་གྲུབ་ཀྱང་བདེན་པར་གྲུབ་མི་དགོས་པ་བཞིན་ནོ། དེའི་ཕྱིར་དུས་གསུམ་གྱི་བཞེད་སྟངས་སྨྲ་བ་དང་དཔལ་རང་བྱུང་གི་བཞེད་པ་ལ་ཁྱད་པར་ཡོད་དེ། བདག་གིས་བླ་མ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་རང་སྟོང་བཞེད་སྟངས་མི་འགལ་ཞེས་གསུངས་པ་ཡང་དོན་འདི་ཐུགས་སུ་ཆུད་པས་ལེགས་པར་བཤད་པའོ། དེ་ལྟར་རང་སྟོང་བཞེད་སྟངས་མི་འགལ་ཟེར་དེ་ཡང་དེ་ཡང་ད་ལྟ་དེ་གི་གཉིས་མེད་ཡེ་ཤེས་བདེན་གྲུབ་ཀྱིས་སྟོང་པ་ཟེར་དེ་དེ་ལ་གནད་འགག་ཐུག་དེ་བ། གཉིས་མེད་ཡེ་ཤེས་བདེན་གྲུབ་སྟོང་པ་དེ་ཡིན་ཙང་རང་སྟོང་བཞེད་སྟངས་འདི་ག་རེ་ཟེར་ཏེ། དུས་གསུམ་གྱི་བཞེད་སྟངས་སྨྲ་བ་འཕགས་པ་དང་ཟེར་ཏེ། དཔལ་རང་བྱུང་གིས་བཞེད་པའི་བཞེད་སྟངས་སྨྲ་བ་དེ་གཉིས་མི་འདྲ་ཟེར་ཡ་དེ་ཁྱད་པར་ཕྱེ་ས་དེ་ཡང་ད་དེ་འདྲའི་ཁྱད་པར་ཕྱེ་དགོས་རེད། བདག་གི་བླ་མ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་ཟེར་ཏེ་ཀརྨ་པ་ཆོས་གྲགས་རྒྱལ་མཚན་ཞལ་སྔ་ནས་རང་དོན་གཞན་དོན་མི་འགལ་ཟེར་བ་དེ་ཡང་དེ་འདི་ལ་དགོངས་པ་བཞེས་དགོས་ཀྱི་རེད། དེ་འདྲ་ཡིན་ཙང་མཐའ་བྲལ་ཆེན་པོའི་སྣང་སྟོང་དབྱེར་མེད་བདེན་གཉིས་ཟུང་འཇུག་ཡོད་པའི་སངས་རྒྱས་ཀྱི་སྙིང་པོ་དེ་ཚིག་བརྗོད་པར་བྱའོ་ཟེར་ད་དེ་འགྲིག་ས་རེད། དེ་འདྲ་ཡིན་ཙང་ད་འགྲོ་མགོན་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་རང་ལུགས་ལ་བདེན་གཉིས་གང་དུ་ཡང་དེ་ནི་ཐ་སྙད་དུ་ཡང་ད་བདེན་པར་གྲུབ་པའི་དངོས་པོ་ཟེར་ཡ་ཞིག་མི་བཞེད་པ་དེ་ད་གསལ་བོ་རེད་ཟེར་ནས་དེ་འདྲ་བཤད་ཡ་ཡིན། དེ་ནས་ཕལ་ཆེར་དེ་ནས་མ་ད་དེ་བཤད་མེད་པ་ཡིན་ས་རེད། དེ་ནས་མཐའ་མ་དེ་ལ་སྤྱིར་བཏང་གི་ད་དེ་སྔོན་དེ་ད་དེ་ནས་མ་འགྲོ་ས་མ་རེད། དེ་ནས་སྤྱིར་བཏང་གི་ད་དེ་འདི་གི་ད་ལྟ་ངས་ལྟ་གྲུབ་གང་ཞུས་པ་དེ། དེ་ནས་ང་ཚོ་འགྲོ་མགོན་བཀའ་བརྒྱུད་པའི་གི་ད་ལྟ་གྲུབ་དེ་ད་འདི་འདྲ་ཞིག་ཆགས་བསྡད་པ་རེད། དཔེ་མཚོན་དང་འདྲ་བ་ཞུས་པ་ཡིན་ན་ད་དེའི་ལྟ་གྲུབ་དེ་གང་དུ་བཤད་བསྡད་ཡག་གི་ལྟ་གྲུབ་དེ། སྒྲ་བསྒྱུར་གྱི་མར་པ་ལོ་ཙཱ་བ་ནི་བོད་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ནས། དེ་ནས་ཁོང་གིས་ད་ཏེ་ལོ་དང་ནཱ་རོ་དང་མཻ་ཏྲི་པ་ལ་སོགས་པ་དེ་དག་གི་མན་ངག་ལ་བརྟེན་ནས། དེ་ནས་སྒྲ་བསྒྱུར་བ་ཙམ་དུ་མ་ཟད་རང་ཉིད་ཀྱི་ཉམས་སུ་ལེན་ནས་རྟོགས་པ་རྒྱུད་ལ་འཁྲུངས། རྟོགས་པ་རྒྱུད་ལ་འཁྲུངས་པ་ཙམ་དུ་མ་ཟད་ད་དེའི་མན་ངག་དེ་མར་བོད་གངས་ཅན་ལྗོངས་ལ་ཕེབས་ནས། དེ་ནས་བོད་གངས་ཅན་གྱི་གྲུབ་ཐོབ་ཀུན་གྱི་ཡང་རྩེ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ། ད་དེ་ལ་ད་གདམས་ངག་དེ་བསྟན་ནས། དེའི་ད་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་དེ་ཡ་དེ་ད་ཆོས་བརྒྱུད་རིས་མེད་ཀྱི་ད་མགྲིན་གཅིག་དབྱངས་གཅིག་ཏུ་བྱ་བྱེད་ཀྱི་དགོས་པ་རེད་ཟེར། ད་དེ་རེད་བ། ད་དེ་འདྲའི་གི་ད་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་ཡ་གི་མན་ངག་དང་ལྟ་གྲུབ་དེ་ད་ལྟ་དེ་རེད་དྲན་དགོས་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་ལྟ་གྲུབ་དེ་མན་ངག་དེ་ད་ལྟ་ང་ཚོ་ལ་ད་འགྲོ་མགོན་བཀའ་བརྒྱུད་པའི་ནང་ལོགས་ལ་དེ་ནི་ཞལ་ལག་གི་ཚན་ཁ་མ་ཉམས་པ་ད་ལྟ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་གང་ག་ད་དེའི་ཐོག་ལ་ནི་ཤུགས་རྒྱག་ནས་ནི་ག་རེ་ཟེར་གི་རེད། ཁ་ཕྱོགས་འདྲ་བོ་དེ་ད་དེ་འདྲའི་གི་ཐོག་ལ་དེ་ནི་ཕྱོགས་དེ་ཡ། ད་དེ་འདྲའི་གི་ཀརྨ་པ་རང་བྱུང་རྡོ་རྗེ་གིས་འདི་འདྲའི་གི་གསུངས་འདུག་ཟབ་མོ་རྡོ་རྗེའི་ཐེག་པ་ལ་འཇུག་པར་འདོད་པ་གང་དག་ཐེག་པ་ཆེན་པོའི་རྒྱུད་བླ་མ་དང་། ཁོ་བོས་བཤད་པའི་ཟབ་མོའི་ནང་དོན་གྱི་ཚིག་དོན་ཙམ་ཁོང་དུ་མ་ཆུད་པར་ཟབ་རྒྱས་སྔགས་ཀྱི་དོན་ལ་ཅི་ཕྱིར་དུ་འཇུག་མི་ནུས་པས། དྲི་བ། དྲི་བ་ཟེར་བ་དང་གསལ་བཤད་ཞིག་ལུང་དང་། མཁན་པོ་དང་ད་དགེ་བཤེས་གཉིས་ཐུགས་གནང་བ་ཞིག་རེད། ཨ་ནི་འགྲོ་མགོན་བཀའ་བརྒྱུད་པའི་ལྟ་བའི་སྐོར་ལ་ཞིབ་ཅིང་ཕྲ་བ། ཁུངས་ཡོད་པ་རིགས་པ་ཡོད་པ་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཨ་ནི་ད་ལྟ་ངས་འདི་དྲི་བ་དང་ཆ་ལ་གསལ་བཤད་བལྟས་ཚེ་མ་གཞི་ཐ་མལ་ནག་པོ་ཆགས་སོང་། ག་རེ་ཟེར་ན་ད་འདི་འདི་རེད་ད། ད་ལྟ་ཟླ་བའི་གི་རིགས་པ་60་པའི་འགྲེལ་བ་གི་ནང་ལ་འདི་འདུག་བ། ཅི་སྟེ་ཤེས་པ་ངོ་བོ་ཉིད་མེད་ཀྱང་བླ་སྟེ། ཐ་སྙད་དུ་གཟུགས་ཤེས། ཚོར་བ་ཤེས། ཚོར་བ་ཤེས་གོ་ཨ་ནི་ཤེས་པ་ཡོད་དོ་སྙམ་ན་ཀྱེ་མ། ལོག་པར་སོང་བ་ཨ་ནི་གདོན་མི་ཟ་གོ་ཟེར་ཞིག་ནོ་དེ། ལགས་སོ། ཀར་མི་ཤེས་ད་དེ་ཕར་རྩ་ཆེན་པོ་ཞུ་བ་ཡིན། ཕར་ཆེ་སེ་སེ་གི་ཁྲིད་ན་ཁྲིད་ཆོག་རྒྱུ་སུ་ཡིན་སེ་ལ། ལགས་སོ། ད་འདི་ཤེས་དོན་ལོན་འདི་ཡག་རེད། ཨ་ནི་དཔལ་ལྡན་ཟླ་བའི་གི་སོན་ཅིག་ག་རེ་ཡོད་ཟེར་ན། འཇུག་པའི་རང་འགྲེལ་ནང་ལ་ཨ་ནི་ག་རེ་ཟེར་ན། འཇིག་རྟེན་དག་ན་ཇི་སྙེད་སྒྲ་ཡོད་པ། ཐམས་ཅད་དངོས་མེད་ཅི་ཡང་མེད་པ་ཞེས་བྱ་བ་འབྱུང་བས། ཨ་ནི་འདིར་མེད་པ་དགག་པ་བརྗོད་པར་འདོད་པའི་ཕྱིར། དངོས་པོ་མེད་པའི་དོན་ནི་རང་བཞིན་མེད་པའི་དོན་ནོ་ཟེར་ནས་གསལ་པོ་གསལ་རྐྱང་དངོས་པོ་མེད་པ་དང་ཤེས་པ་མེད་པ་ཟེར་དེ་ཀྱི་རང་བཞིན་ཤེས་པ་མེད་པ་དང་དངོས་པོ་མེད་པ་ལ་བཞག་དགོས་རེད་ཟེར་ནས། འཇུག་པའི་རང་འགྲེལ་གསལ་པོ་གསལ་རྐྱང་གཅིག་ཡོད་རེད་བ། ལགས་སོ། དེ་གལ་ཆེན་གི་རེད་བ། གཅིག་ལ། ད་ནི་མདོ་ཁོ་ན། དཔལ་ལྡན་ཟླ་བའི་གི་ལང་ཀར་གཤེགས་པའི་མདོ། ཚིག་གསལ་ལ་དྲངས་བཞག་ཟེར་ཏེ་ད་དེ་ལང་ཀར་གཤེགས་པའི་མདོ་གི་དགོངས་པ་རེད་ལ། དཔལ་ལྡན་ཟླ་བ་ཁོ་རང་གི་དགོངས་པ་ཡིན་པ་ཚིག་གསལ་ལ་དྲངས་ཡོད་རེད་བ། དཔེར་ན་སྟོན་པས་ག་རེ་གསུངས་ཡོད་ཟེར་ན། ངས་ག་ཚད་བློ་གྲོས་ཆེན་པོ་ངས་རང་བཞིན་གྱིས་མ་སྐྱེས་པ་ལ་དགོངས་ནས་ཆོས་ཐམས་ཅད་སྐྱེ་བ་མེད་པ་སོགས་སུ་གསུངས་སོ་ཟེར་ནས་ད་དགོངས་པ་གཉིས་ཀ་དགོངས་པ་ཁོ་རང་བཤད་ཡོད་རེད་མ་གཏོགས་ཚིག་ཟུར་སྐད་ཆ་ཞུ་ནས་བཤད་ཡོད་མ་རེད། ལགས་སོ། དེ་ཅིའི་ཕྱིར་ད་འདི་ཟླ་བའི་གི་ད་རིགས་པ་60་པའི་འགྲེལ་བ་འདི་གི་གསུང་ཚུལ་ལ་ད་ངས་གི་བསམ་ཚུལ་འདྲ་བཤད་ན། ཁྱེད་རང་ད་དགོངས་པ་ལ་ད་ཁྱེད་རང་ཅི་རེད་བ། ག་ཟེར་ན་འདི་གི་དཔལ་ལྡན་ཟླ་བའི་གི་གཞན་གྱི་འགྲེལ་བ་གཞི་བཞག་ནས་ད་ལྟ་འདི་གསུངས་པ་དེ་གསལ་པོ་གསལ་རྐྱང་འདི་ནི་ག་རེ་ཡོད་ཟེར་ན། ཨ་ནི་ག་ཟེར་ན། སྙམ་སྟེ་ཟེར་སྙམ་ན་ཟེར། སྙམ་ན་ཟེར་འདུག་བ། སྐྱེ་བ་ཡོད་དོ་སྙམ་ན་ཟེར། ཕྱི་ནང་གི་བསམ་བློ་ངོས་བཞི་བྱས་ན་ཟེར། ཨ་ནི་ཀྱེ་མ་ལམ་ལོག་པར་སོང་བ་གདོན་མི་ཟ་གོ་ཟེར། དཔེར་ན་ད་ནི་འདིའི་སྐབས་སུ་དཔལ་ལྡན་ཟླ་བའི་གི་བཀའ་རྒྱ་གི་ཤུགས་ངར་དེ་ག་རེ་རེད་ད་དེ་ཧ་གོ་དགོས། དེའི་འདོད་པ་ནང་བཞིན་ཨ་ནི་བདེན་པ་མེད་རང་བཞིན་མེད་ཐ་སྙད་དུ་ཡོད་ཟེར་མཁན་ཞིག་ཁོ་རང་འདོད་པ་ནང་བཞིན་བཞག་ད་ལྟ་ཡང་ལམ་ལོག་པར་སོང་བ་རེད་ཟེར་ཏེ། ད་གྲུབ་མཐའ་འོག་མ་རང་རྒྱུད་པའི་གི་བདེན་པ་བཀག་ནས་ཐ་སྙད་དུ་ཡོད་ཟེར་ན་མ་ཟེར་ན་རོ། མཚན་ཉིད་གྲུབ་པ་ཡོད་པ་ཅིག་ལ་གཞི་ཡོད་ལ་བཤད་བསྡད་དགོས་རེད་བ། དེ་ཡིན་ཙང་འདི་གི་གསུང་ཡ་དེ་གཞན་གྱི་འདོད་པ་གཞི་བཞག་བྱས་ནས་བཀའ་བཞེས་ཡོད་པ་དེ། ངས་ད་ནི་གསལ་པོ་གསལ་རྐྱང་རེད་བསམ་སོང་ཞེས་དེ་ངས་དྲན་རེད་བ། དེ་ནི་ད་ངས་འདི་ནས་དྲི་བ་ག་རེ་ལེན་དགོས་པ་ཟེར་ན། ད་ནི་ངས་ཞུས་གོང་མ་གཉིས་དྲངས་པ་དང་འདི་གཉིས་དགོངས་པ་མི་འགལ་བ་དང་ཚིག་ཏུ་མི་འགལ་བ་དགོངས་པ་ག་འདྲས་ལེན་དགོས་རེད་ཟེར་ནས་དྲི་བ་གཅིག་དེ་རེད། དྲི་བ་གཉིས་པ་དེ་ལ་ད་ས་བཅད་མ་ཐུབ་ཚར་ན་དྲི་བ་མང་པོ་བཀོད་མེད། ལགས་སོ་ལགས་སོ། ད་ལྟ་ཁྱོད་རང་གིས་རྟེན་འབྱུང་གི་རིགས་པ་ལ་སོགས་པ་དབུ་མའི་སྐབས་ནས་གསུངས་པའི་རིགས་པ་དེ་ཚོ་གང་ག་སྐྱེ་བ་ལ་གསུམ་ཞེས་པའི་གནས་སྐབས་ཀྱི་སྐྱེ་བ་དང་པོ་གཉིས་ཀ་ཅིག་དབུ་མའི་དོན་གཏན་ལ་ཕབ་པའི་རིགས་པ་རེད་ཟེར་དེ་གསུངས་སོང་། ད་སྐྱེ་བ་གསུམ་པའི་སྐབས་སུ་མཐའ་བྲལ་གཏན་ལ་ཕབ་པའི་རིགས་པ་ཅིག་ད་དེ་ལ་ལོགས་སུ་ཡོད་རེད་པས། དེའི་དྲི་བ་གཉིས། ལགས་སོ་ལགས་སོ། ད་རྒན་གྱིས་གོང་དུ་གསུང་ཡག་གི་དེ་མདོ་དང་དེ་ནས་ཟླ་བ་གྲགས་པའི་གི་རང་འགྲེལ་གྱི་གཞུང་དེ་ཚོ་ནང་ལ་རང་བཞིན་གྱིས་སྟོང་པ་ལ་སྟོང་པ་ཟེར་ཡ་དེ་རང་བཞིན་གྱིས་སྟོང་པ་ལ་བཞག་དགོས་ཀྱི་རེད་ཟེར་ཏེ་ད་ག་རང་སྒྲ་སོ་སོ་ཡིན། རང་བཞིན་གྱིས་གྲུབ་པའི་སྟོང་པ་ལ་བཞག་དགོས་རེད། ཡིན་ན་ཡང་ཁ་ར་ཁྱེད་རང་གཉིས་ཀྱི་རང་བཞིན་ལ་འདོད་སྟངས་མི་འདྲ། རང་བཞིན་གྱིས་སྟོང་ཞེས་པའི་རང་བཞིན་འདོད་སྟངས་ལ་མི་འདྲ། རང་བཞིན་གྱིས་སྟོང་པ་ལ་བཞག་དགོས་པ་དེ་སྒྲ་སོ་སོ་ཡིན། དེ་གཅིག་བྱས། གསལ་བོ་གཅིག་ཆགས་ཀྱི་འདུག་དེ་ཡིན་ཙང་མདོ་སྔ་མ་མདོ་དང་ད་ལྟ་ཟླ་བ་གྲགས་པའི་གཞུང་དེ་གཉིས་མི་འགལ་ཟེར་ང་ཚོ་ཏག་ཏག་བསྡད་དེ། ད་ལྟ་རྒན་གྱིས་འདི་གསལ་བཤད་བྱེད་ཡག་གི་སྐྱེ་བ་ཡོད་དམ་སྙམ་དེ་ཟེར་དེ་ངས་དེ་ཆུང་ང་འདྲ་བོ་ཅིག་རེད་ཆགས་དེ་འདི་སེམས་ཅན་ཐམས་ཅད་སྐད་ཆ་རེད་མ་གཏོགས། དེ་འདྲའི་སྐྱེ་བ་ཡོད་དམ་སྙམ་དུ་ལམ་ལོག་པ་ལ་འགྲོ་གི་རེད་ཟེར་ལབ་རེད་མ་གཏོགས་དེ་ཆུང་ང་འདྲ་བོ་ཅིག་གིས་གང་ཟག་གཞན་པ་ཞིག་ཕར་བཞག་ནས་དེ་ལ་རྩ་དེ་བསྟན་ནས་དེ་འདྲ་བཀོད་བསྡད་པ་དེ་འདྲའི་མ་རེད་ཟེར་ཏེ། ཁོ་ག་རེ་ཡིན་གང་ཟག་ག་འདྲ་ཞིག་ཡིན་ན་བདེན་པ་ཡོད་མ་རེད་དེ་ཐ་སྙད་དུ་གཟུགས་སྐྱེ་གི་རེད་ཚོར་བ་སྐྱེ་གི་རེད་ཟེར་དེ་འདྲའི་སྙམ་ན་ད་དེ་ཆགས་འགྲོ་གི་རེད་ཟེར་ཏེ། ཨོ་དེ་རེད་མ་གཏོགས་ནི་གང་ཟག་སུ་འདྲ་ཡིན་ན་དེ་ཆགས་འགྲོ་གི་རེད་ཟེར་ཏེ། དེ་ཡིན་ཙང་ཏན་ཏན་དེ་ཏག་ཏག་འགྲོ་གི་རེད་དྲན་གི་འདུག་འདིའི་ལན་དེ་ངས་ནས་རྒན་གྱིས་གསུངས་པ་ནང་བཞིན་གསེར་གྱི་གྲི་གི་ཡ་ཆགས་ཏེ་འདུག་དྲན་གི་འདུག་ལགས་སོ། ད་ལྟ་ཁྱེད་རྒན་གྱིས་དེ་ཤོག་ལྷེ་4་པ་ནང་ལོགས་ལ། རྣམ་གྲངས་པའི་དོན་དམ་རྟོགས་པའི་གི་ཤེས་རབ་ཀྱིས་གཟུགས་སོགས་སྐྱེ་འགག་གི་རང་བཞིན་འགོག་པ་མ་ཟད་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་འཕགས་པའི་མཉམ་ཡེ་ཤེས་ཀྱིས་ཀྱང་འགོག་ལ་ལབ་ནས་ཅིག་གསུངས་བཞག་འདུག་ལ། རྒན་ལ་ད་ལྟ་ལན་གཅིག་དེ། ཐ་མ་དྲི་བ་དེ་ལན་དེ་ཕུལ་མི་འདུག་འདི། མ་རྟོགས་མ་དཔྱད་པ་ཅུང་ཟད་དཔྱད་པ་ཤིན་ཏུ་དཔྱད་པ། ཤིན་ཏུ་དཔྱད་པའི་གནས་སྐབས་སུ་ལ་ལྟ་བ་གཏན་ལ་འབེབས་བྱེད་ཀྱི་རིགས་པ་ཡོད་རེད་ཟེར་ཏེ་ཤིན་ཏུ་དཔྱད་པའི་གནས་སྐབས་སུ་རིགས་པ་ཁྱོན་ནས་ཤེས་ཡོད་མ་རེད་ཀྱི། ང་ཚོ་དེ་རོ་གི་འདི་བྱུང་ན་ཡང་དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་པའི་གཟིགས་ངོར་རྩ་བ་ཉིད་ནས་ཤེས་ཀྱི་མ་རེད་རིགས་པ་ཟེར་དེ་འདྲས། དེའི་ནང་གི་ད་ལྟ་དེ་ཤིན་ཏུ་དཔྱད་པ་ཟེར་ཏེ་དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་པའི་གཟིགས་ངོར་ལ་ཤེས་ཀྱི་ཡིན་ཙང་རྩ་བ་ཉིད་ནས་དེ་ལ་རིགས་པ་ཟེར་བཤད་ཡོད་མ་རེད་གོ། དེ་ཡིན་ཙང་ཤིན་ཏུ་དཔྱད་པའི་གནས་སྐབས་ལ་དེ་འདྲ་ཡོད་མ་རེད་ཟེར་ནས་འོ་ད་དེ་ཞིག་ཡོང་ཡིན། ཡོད་རེད་ཡོད་རེད། རེད་རེད་རེད། དེ་ང་ཚོ་དེ་སྒྲ་དང་རྟོག་པའི་གི་སྒྲ་རྟོག་གི་ཡུལ་ལས་འདས་པ་ཡིན་ཙང་ཁོ་སྒྲ་དང་རྟོག་པའི་གི་ཡུལ་ལས་མར་བསྟན་ཟེར་ཡ་དེ་འདྲའི་བསྟན་ཡོད་མ་རེད། དད་པ་ཉིད་ཀྱིས་རྟོགས་བྱ་ཡིན་གསུངས་པ་རེད་བ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་གསུངས་ཙང་འོ་ད་དེ་ཡོད་མ་རེད་གསུངས་པ་རེད། ལགས་སོ། ད་ལྟ་འདི་ནང་ལོགས་ལ་ཁྱེད་རང་གིས་དེ་ནས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གི་རིགས་པ་དེ་གིས་ཡང་ཨ་ནི་ཕལ་ཆེར་སྤྲོས་པའི་མཐའ་ཐམས་ཅད་བཀག་གི་རེད་མདོག་མདོག་གསུངས་བཞག་འདུག་དེ་འདྲའི་རེད་པས། ག་རེ་ཟ། ད་ལྟ་འདི་ནང་ལ་འདི་ཤོག་ལྷེ་4་པ་ནང་ལོགས་ལ། སྤྲོས་བྲལ་དབུ་མ་དང་སྤྲོས་བྲལ་གྱི་དབུ་མ་ལ་འཇུག་པའི་གི་ཐབས་སུ་གྱུར་པའི་རྣམ་གྲངས་པའི་དོན་དམ་རྟོགས་པའི་གི་ཤེས་རབ་ཀྱིས་གཟུགས་སོགས་ཀྱི་སྐྱེ་འགག་གི་རང་བཞིན་འགོག་པ་མ་ཟད་ལབ་ཙམ་པ་ད་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་གི་རིགས་པ་དེ་གིས་ཡང་ཨ་ནི་གཟུགས་སོགས་ཐ་སྙད་ཀྱི་ཆོས་དེ་ཚོ་བཀག་གི་རེད་དེ་འདྲའི་འདྲ་བོ་རེད་པས། ཨ་ནི་ད་ལྟ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་ད། ཀུན་མཁྱེན་མི་ཕམ་རྒྱ་མཚོ་ཁོང་རྣམ་པས་ཀྱིས་ད་རྣམ་གྲངས་པའི་དོན་དམ་ཞེས་མཐའ་དང་པོ་བཀག་ཚར་བའི་རིགས་པ་སྤྱི་དང་ད་ལྟ་མཐའ་དང་པོ་གཉིས་པ་གསུམ་པ་བཀག་པའི་གི་རིགས་པ་དང་གསུམ་པ་བར་དུ་ལ་མཐའ་ཐམས་ཅད་ལ་རྣམ་གྲངས་པ་ལ་ནི་སྦྱར་ར། ཡང་གཙོ་བོ་དེ་ལ་ད་མཐའ་དང་པོ་བཀག་པའི་གི་རིགས་པ་ད་ལྟ་ང་ཚོ་དོན་དམ་ལ་དགག་བྱ་གི་ཁྱབ་པ་སྦྱར་མ་སྦྱར་ལ་ནི་རྣམ་གྲངས་པའི་དོན་དམ་བདེན་པ་དེ་དང་ཤེས་བྱ་ར། དེ་འདྲའི་རང་རེད་པས་ཡང་བསྐྱར་ཡང་རྣམ་གྲངས་པའི་དོན་དམ་ཞེས་པ་དེ་ཡང་ག་འདྲའི་འདྲ་བོ་ཞིག་ལ་གོ་དགོས་ཀྱི་རེད། ད་ལྟ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་ལ་ནི་ཁྱོད་རང་གིས་འདི་ན་ཐ་སྙད་སྦྱར་བཞག་འདུག་ཨ། འོ་དེ་རྣམ་གྲངས་པའི་དོན་དམ་ཞེས་པ་དེ་ཐ་ མཐའ་དང་པོ་བཀག་ཙམ་གྱིས་མེད་དགག་གཏན་ལ་འབེབས་བྱེད་པའི་དེ་ལ་འདོད་ཀྱི་ཡོད་རེད་པས། ཡང་ན་ག་འདྲ་འདྲ་བོ་ཅིག་རེད། ད་དེའི་དབང་དུ་བྱས་སོང་ན་ད་ཀུན་མཁྱེན་མི་ཕམ་རྒྱ་མཚོ་ཁོང་རྣམ་པ་གིས་ཡིན་སོང་ན་མཐའ་དང་པོ་བཀག་ཙམ་གྱིས་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ནི་ཐ་སྙད་ཚད་གྲུབ་ཁས་ལེན་པ་ལ་དཔེ་མ་སྲིད་ཀྱི་དགོས་པ་དང་ཨ་ནི་ཡོན་ཏན་མི་བྱེད་པ་རེད་ལབ་ནས་གསུངས་བཞག་རེད། ཁྱེད་ཀྱིས་ནི་ད་ལྟ་རྣམ་གྲངས་པའི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ནི་ཐ་སྙད་ཚད་གྲུབ་ཁས་ལེན་རུང་གི་མ་རེད་ལབ་ཡོད་གསུངས་བཞག་འདུག་དེ་ག་འདྲ་འདྲ་ཅིག་ཡིན་ན་ད་དེ་གཅིག་རེད། དེ་ནི་ཐ་མ་ལ་ཁྱོད་རང་གིས་འདི་ལ་མཚན་ལ་བཀའ་བརྒྱུད་ཧ་རམ་པ་ལབ་ཀྱི་འདུག་དེ་བཀའ་བརྒྱུད་ཧ་རམ་པ་ལབ་ཀྱི་ག་འདྲ་ད་ཐ་སྙད་གསར་པ་འདྲ་ཡོད་རེད་པས། ཡང་ག་འདྲ་འདྲ་ཅིག་རེད་ཅིག་ཞུ་སྙིང་འདོད་སོང་། དེ་ཡང་གསལ་པོ་ཅིག་གནང་རོགས་ཞུ། ལགས་སོ་ལགས་སོ། ཡག་པོ་འདུག་དཔེ་ཡག་པོ་འདུག་ད་དེའི་གང་དུ་ལ་རྣམ་གྲངས་ཡང་དེ་དང་ཟེར་དེ་ཡ་དེ་ལ་མཐའ་དང་པོ་བཀག་པ་ཙམ་གྱིས་ཡིད་ཆེས་མི་ཡིན་དེ་བཞག་གི་མ། མཐའ་དང་པོ་བཀག་པ་ཙམ་ཁོ་རང་རྣམ་གྲངས་ཡང་རེད་ཟེར་གི་མ་གཏོགས་མཐའ་གཉིས་པ་མཐའ་གསུམ་པ། མཐའ་བཞི་ཐམས་ཅད་དང་བྲལ་བ་དེ་བྲལ་བ་ཙམ་དེ་རྣམ་གྲངས་ཡང་དེ་དང་ཡིན། དེ་རྟོགས་པའི་ཡིན་ཡིན། སྦྱོར་ལམ་མཉམ་གཞག་ཞིག་རྟོགས་ཟིན་ངས་དང་པོ་ནས་དེ་ཤེས་ཚར་ཡིན། སྤྲོས་པའི་མཐའ་བརྒྱད་དང་བྲལ་བ་དེ་སྦྱོར་ལམ་མཉམ་གཞག་ཞིག་རྟོགས་དེ་སྤྲོས་པའི་ག་དེ་རྣམ་གྲངས་ཡང་དེ་དང་ཡིན། དེ་དང་པོ་དེ་བྱས། ད་དེའི་འོག་དེ་ག་རེ་ཟེར་དེ་ནི། ཐ་སྙད་ཚད་གྲུབ་རྣམ་གྲངས་ཀྱི་དོན་དམ་བདེན་པ་གཏན་ལ་འབེབས་པའི་སྐབས་སུ་ཐ་སྙད་ཚད་གྲུབ་ཁས་བླངས་ན་རུང་མི་རུང་གི་རྣམ་གཞག་ཅིག་ཡོད་ར། ཨ་ལེ། འོ་དེ་དེ་དེ། དེ་རྩ་བ་ཉིད་ནས་འགྲིག་གི་མ་རེད། མ་བརྟགས་མ་དཔྱད་བར་དུ་ཅུང་ཟད་དཔྱད་པའི་སྐབས་ལ་ད་དེ་དག་རྣམ་གྲངས་པ་དེ་གཏན་ལ་འབེབས་དགོས་རེད། ཅུང་ཟད་དཔྱད་པའི་སྐབས་ལ་ཐ་སྙད་ཚད་གྲུབ་ཟེར་རྩ་བ་ཉིད་ནས་བྱེད་གི་མ་རེད། ཚད་མས་གྲུབ་པ་ཟེར་རྩ་བ་ཉིད་ནས་བྱེད་གི་མ་རེད། ཡོད་པ་ཟེར་རྩ་བ་ཉིད་ནས་བྱེད་གི་མ་རེད། ད་དེ་རྩ་བ་ཉིད་ནས་མི་འགྲིག་རེད་བ། དེ་ལན་དེ་བྱེད། ད་དེ་བཀའ་བརྒྱུད་ལྷ་རམས་པ། དེ་ག་རེ་བྱས་ནས་བཏགས་རེད། དེ་རྙིང་མ་ད་ལྟ་བོད་ཀྱི་སྨོན་ལམ་ཚིག་མཛོད་འདུག་ཨ། དེ་ནང་ལ་ཚུད་དགོས་རེད་ཞིག་རེད་རེད་རེད། སྤྱིར་བཏང་གི་ཚིག་དེ་ལ་རེད་བ། ཚིག་དེ་ལ་ག་རེ་ཟེར་གི་རེད། སྦག་སྦག་སྣ་ཐུང་འདྲ་བོ་དེ་འདྲ་ཞོན་ཟེར་དེ་ངའི་ལན་ཚ་ལ་དེ་རེད་དེ། ང་བཀའ་བརྒྱུད་པ་རེད། ང་ལྷ་རམས་པ་རེད། དེ་ཡིན་ཙང་ང་བཀའ་བརྒྱུད་ལྷ་རམས་པ་ཟེར་ན་མི་འགྲིག་པ་ཅི་ཡོད་མ་རེད་དྲན་གི་འདུག་གལ་སྲིད་ང་བཀའ་བརྒྱུད་པ་མ་ཡིན་པ་འབྲི་ཐུབ་ཡོད་མ་རེད། ལྷ་རམས་པ་མ་ཡིན་པ་ཟེར་གང་འབྲི་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ང་དེ་གཉིས་ཀ་ཡིན་ཙང་ང་བཀའ་བརྒྱུད་ལྷ་རམས་པ་རེད་ཟེར་ན་དེ་འགྲིག་གི་འདུག་བ། ཨོ་དེ་ཡིན་ཙང་དེ་ཞུས་པ་ཡིན། ཨོ་ལགས་སོ། ལགས་སོ། མཁན་པོ་རྡོ་རྗེ་ལགས། ལྟ་གྲུབ་སྐོར་དཔེ་མི་སྲིད་གསལ་པོ་དེ་འདྲ་གསུངས་སོང་། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ད་ང་རང་གི་དོགས་པ་འདྲ་བོ་གཙོ་བོ་དེ། སྤྱིར་བཏང་ང་ཚོ་གཞན་སྟོང་གི་ལྟ་བ་མཐར་ཐུག་དེ་ད་གསལ་སྟོང་གཉིས་མེད་རེད་ཟེར་ནས་བཤད་དགོས་ར། གསལ་སྟོང་གཉིས་མེད་རེད་ཟེར་ནས་ད་མཁན་པོ་དེ་གསུངས་ར་བ། དེ་གསུངས་དུས་ད་སྤྱིར་བཏང་ཁོ་གསལ་སྟོང་གཉིས་མེད་རེད་ཟེར་དུས་དེ་ལ། སྟོང་པའི་གི་ཆ་དེ་ཡང་ད་ཁོ་རང་ངོ་བོ་མ་གྲུབ་པའི་ཆ་ནས་ཅིག་བཤད། ཤེས་པ་ཁོ་རང་ཟེར་ག་ན་སེམས་ཀྱི་རང་བཞིན་གསལ་བའི་ཆ་ནས་ཚུར་ཅིག་བཤད་ར། དེ་ཡང་གནས་ལུགས་མཐར་ཐུག་རེད་པས། ད་དེ་གནས་ལུགས་མཐར་ཐུག་རེད་ཙམ་མ་རེད་ཟེར། དེ་ཡང་མཐར་ཐུག་ཁོ་རང་གི་ད་སྣང་རུང་མ་ཡིན་པའི་དོན་དམ་བདེན་པར་གྲུབ་ཀྱི་རེད་གྲུབ་ཀྱི་མ་རེད་ཟེར། ད་ང་རང་གི་སྣང་བ་ག་རེ་ཤར་དགོས་རེད་ཟེར་ན། ཁོ་སྟོང་པའི་ཆ་ནས་གནས་ལུགས། གསལ་བའི་ཆ་ནས་ཁོ་གནས་ལུགས་ཡིན་སོང་ན། བུམ་པ་ལ་དཔེར་ན་ང་རང་ཚོ་སྣང་སྟོང་གཉིས་མེད་ཆགས་ཀྱི་འདུག་ཟེར། བུམ་པ་དེ་ཁོ་སྣང་བཞིན་དུ་སྟོང་། སྟོང་བཞིན་དུ་ཁོ་སྣང་བསྡད་དགོས་ར། དེ་བཟོ་དུས་བུམ་པ་ཡང་སྣང་སྟོང་གཉིས་མེད་འདྲ་ལྟ་བ་མཐར་ཐུག་འདྲ་བོ་དེ་འདྲ་ཆགས་འགྲོ་གི་འདུག་དྲན་ནས་ནང་བཞིན་གྱི་དོགས་པ་ཞིག་ཟ་བསྡད་ཀྱི་འདུག་ར། ཁོ་གསལ་བའི་ཆ་དེ་རང་བཞིན་མ་གྲུབ། ཁོ་གནས་ལུགས་མཐར་ཐུག་རེད་ཟེར་ན། ད་ཁོ་མ་གྲུབ་པ་འགྲོ་ཚར་བ། དང་རུ་ཁོ་གནས་ལུགས་མཐར་ཐུག་རེད་ཟེར་ནས་ག་རེ་བཤད་ཐུབ་རེད་ཟེར། འོ་དེ་དྲི་བ་ཡིན། ག་རེ་ཟ། བུམ་པ་དེ་དེ་ནས་སྣང་སྟོང་དབྱེར་མེད་ཆགས་འགྲོ་གི་འདུག་བུམ་པ་དེ་གནས་ལུགས་འདྲ་བོ་ཆགས་འགྲོ་གི་འདུག་ཟེར། དཔེར་ན་ཁོ་སྟོང་པའི་ཆ་ནས་ད་གནས་ལུགས་མཐར་ཐུག་དེ་བཤད། ཁོ་གསལ་བའི་ཆ་གནས་ལུགས་མ་བཤད་ན། དཔེར་ན་སེམས་ཀྱི་རང་ང་ཚོ་ཆོས་ཉིད་གནས་ལུགས་མཐར་ཐུག་ད་གསལ་སྟོང་གཉིས་མེད་ཟེར་རྒྱུ་ར་དེ། ད་ཁོ་སྟོང་པའི་ཆ་ནས་ཁོ་གནས་ལུགས་རེད་ཟེར། གནས་ལུགས་མཐར་ཐུག་རེད་ཟེར། གསལ་བའི་ཆ་ཤེས་པའི་སྐོར་ཚུར་གསལ་ཆ་གྲུབ་པ་དེ་གནས་ལུགས་མཐར་ཐུག་རེད་ཟེར་ལབ་དགོས་ར། ཟེར་ན་ཁོ་གསལ་བའི་ཆ་དེ་ཀུན་རྫོབ་བདེན་པ་རེད། སྟོང་པའི་ཆ་དེ་དོན་དམ་བདེན་པ་རེད་ཟེར་གི་ན་ལབ་རྒྱུ་མ་རེད། རེད། དེ་ཡིན་སོང་ན་དེ་ནི་ཆོས་ཐམས་ཅད་གནས་ལུགས་མཐར་ཐུག་ཆགས་འདྲ་འདྲ་བོ་སྣང་བ་ཤར་ཡོང་འདུག་ར། རེད། དེ་བཟོ་དུས་དེ་ཐོག་ནང་བཞིན་གྱི་དོགས་པ་ཟ་ཡི་འདུག་མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་དེ་གཞི་གི་གནས་ལུགས་རེད། མཐའ་བཞི་སྤྲོས་པ་བརྒྱད་དང་བྲལ་བ་ཡིན་ན་གཞི་གི་གནས་ལུགས་ཡིན་པས་ཨེ་ཁྱབ་ཟེར་ན་མ་ཁྱབ་ཡིན། བུམ་པ་ཆོས་ཅན། ནང་བཞིན་ང་ཚོ་བདེན་སྟོང་ཟེར་ཡ་དེ་གནས་ལུགས་ཀྱི་སྐྱེ་གི་རེད་བ། སྟོང་པ་ཕྲ་མོ་ཞིག་ལ། བདེན་སྟོང་ཡིན་ན་གནས་ལུགས་ཕྲ་མོ་ཡིན་དགོས་པ་རེད་ཟེར་ན་དགོས་མ་རེད། བུམ་པ་ཆོས་ཅན། ཀ་བ་ཆོས་ཅན། མཁན་རིན་པོ་ཆེའི་དགོངས་པ་བཞེས་སྟངས་བྱས་པ་ཡིན་ན་ཁོ་བདེན་སྟོང་གནས་ལུགས་མཐར་ཐུག་རེད་བཞག་དེ་ག་ལ་བདེན་སྟོང་ཐམས་ཅད་གནས་ལུགས་མཐར་ཐུག་རེད་ཕར་ཆགས་འགྲོ་སོང་། དེའི་དགོངས་པ་བཞེས་ན་ནོར་རེད། དེ་ཡིན་ཙང་བུམ་པ་དེ་སྣང་བ་ནང་བཞིན་མ་གྲུབ་པ་ཡིན་ཙང་སྣང་སྟོང་དབྱེར་མེད་རེད། ཡིན་ན་ཡང་བུམ་པ་དེ་གནས་ལུགས་རེད་པས་ཟེར་ན་མ་རེད། ཤེས་པ་དཔེར་ན་སེམས་ཀྱི་རང་བཞིན་དེ་ཆོས་གསལ་བའི་ཆ་དེ་གཉིད་ལམ་རེད་ཟེར་མ་རེད། ཤེས་པ། ང་རང་ཚོ་གསལ་སྟོང་གཉིས་མེད་ཟེར་དེ་ལ་སྟོང་པའི་ཆ་དང་གསལ་བའི་ཆ་གཉིས། ངོ་བོ་སྟོང་པ་རང་བཞིན་གསལ་བ་ཟེར་ཆོག་ར། རང་བཞིན་གསལ་བའི་ཆ་དེ་གཉིད་ལམ་རེད་ཟེར་མ་རེད་ཟེར། གཉིད་ལམ་མཐར་ཐུག་ད་སྣང་རུང་མ་ཡིན་པའི་དོན་དམ་བདེན་པ་རེད་ཟེར་མ་རེད་ཟེར། གཞན་དོན་བཀའ་བཤད་གོང་དུ། རེད་རེད། ད་དེ་ལ། དེ་བཞག་ཐུབ་ཀྱི་མི་འདུག་དྲན་ཡོད། སྣང་རུང་མ་ཡིན་པའི་དོན་དམ་བདེན་པ་དེ། ད་དེ་ལ་ག་རེ་བཞག་གི་རེད་ཟེར་དུས་ང་ཚོ་ནང་གི་ཤེས་པ་ཡིན་ནའི་རྫུན་དེ་གསལ་ཞིང་རིག་ཙམ། གསལ་ཙམ་རིག་ཙམ་ཟེར་གྱི་གསུང་གི་རེད་བ། དེ་འདྲའི་གསལ་ཙམ་རིག་ཙམ་ཟེར་དེ་གནས་ལུགས་མ་རེད། གཉིས་མེད་ཡེ་ཤེས་ད་ལྟ་གཉིས་མེད་ཡེ་ཤེས་བཤད་དེ་དེ་ཡེ་ཤེས་དེ་གསལ་ཙམ་རིག་ཙམ་དེ་དེ་ག་རེ་ཆགས་དེ་ཟེར་ན་གནས་ལུགས་ཏག་ཏག་ཆགས་བསྡད་ཡོད་རེད། མ་གཏོགས་བུམ་འཛིན་མིག་ཤེས་ཀ་འཛིན་མིག་ཤེས་ལ་སོགས་པ་དེ་དག་གསལ་ཙམ་རིག་ཙམ་ཞིག་ཡོད་རེད་བ། དེ་ཆགས་དེ་མ་རེད་ཟེར་ནས་རེད། ནས་གོ་སྐབས་དེ་བཙལ་དུ་མ་གོ་ལ་བྲེལ་རོགས་བྱེད་དུ་བྱས་ན་དྲི་བ་གཅིག་བཀོད་ཚར་མཚམས་ཡག་རོགས་ཀྱི་མ་གཏོགས་དེ་ནས་སྤུ་གུ་ནང་རྩ་འདྲ་ཧ་གོ་མི་འདུག་ང་ཚོ་སྤུ་གུ་ནང་བལྟས་ཚེ་གལ་ཆེན་པོ་རྩ་དགོས་ཀྱི་འདུག་ཨོ་ལགས་སོ། ང་ད་ལྟ་དེ་ང་ལ་དྲི་བ་ཅིག་ཡ། ང་ཡིན་པ་ཅིག་ལགས་སོ་ལགས་སོ། ལགས་སོ་ལགས། དགེ་བཤེས་ཀྱིས་ད་གིན་འདི་གསུངས་པ་ནི་ཟ་མ་གཞན་སྟོང་གི་ལུགས་ལ་ད་ཡེ་ཤེས་བདེན་གྲུབ་ཡིན་མིན་གྱི་ད་ང་ཚོ་ནམ་རྒྱུན་གྱི་རྩོད་པ་ཅིག་ཐུག་བསྡད་ཡོད་ལ། ལགས་སོ། ཡིན་ན་ཡང་ད་ཅི་བཀའ་དང་བསྟན་བཅོས་འདི་ཚོ་ནང་ལ་ཆོས་ཐམས་ཅད་ག་རེ་ཟེར་བདེན་མེད་ཡིན་བདེན་མེད་ཡིན་ཟེར་ད་བཤད་ཡོང་གི་ཡོད་རེད། ཡིན་ན་ཡང་བདེ་གཤེགས་སྙིང་པོ་ཁོ་རང་བདེན་མེད་ཡིན་ཟེར་བའི་གི་ཡི་གེ་ཅིག་ཡོད་རེད་པས། གསུང་ཆོས་ཀྱི་ལུང་ཡོད་རེད་པས། ཚིག་གསལ་པོ་ཟེར་ཀྱང་བདེན་མེད། དེ་ཡོད་མ་རེད་བ། ག་རེ་ཟེར་ག་རེ་ཟེར། བདེ་གཤེགས་སྙིང་པོ་ཁོ་རང་རེད་བ། བདེན་པར་མ་གྲུབ་པ་ཡིན། སྟོང་ཉིད་ཡིན་ཟེར་བའི་ལུང་ཡོད་རེད། ཡིན་ནའི་སྟོང་ཉིད་འདི་ལ་རང་སྟོང་གི་སྟོང་ཉིད་དང་གཞན་སྟོང་གི་སྟོང་ཉིད་གཉིས་སྦྱར་ནས་གོ་བ་རྒྱབ་ཆོག་རེད་བ། སྟོང་ཉིད་ཡིན་པ་ཙམ་གཅིག་གིས་བདེན་མེད་ཡིན་དགོས་མ་རེད་བ། ཡིན་ནའི་གཞན་སྟོང་ཁོ་རང་གིས་ང་ཚོ་བཀའ་སྤྱི་གོང་མ་རྣམ་པ་ཚོ་གིས་བདེ་བར་གཤེགས་པའི་གི་སྙིང་པོ་ཟེར་བ་འདི་ནི་བདེན་མེད་ཡིན་ཟེར་ནས་གསུངས་བཞག་ཆོས་ཀྱི་ལུང་གཅིག་ཡོད་རེད། བདེན་གྲུབ་ཡིན་པ་གསུངས་བཞག་ཆོས་ཀྱི་ལུང་མང་པོ་ཡོད། བདེན་མེད་ཡིན་པ་གསུངས་བཞག་ཆོས་ཀྱི་ལུང་གཅིག་ཡོད་རེད་བས། བདེན་གྲུབ་ཡིན་པ་ཟེར་ལུང་ཁས་མི་ལེན། ཨ་ལས། ཡང་ན་སྒྲུང་ཞུགས། ཅིག་བྱེད་རེད་བ། ཡང་ན་སྒྲུང་ཞུགས། ཡོད་རེད། རང་སྟོང་གཞན་སྟོང་ཀུན་རྫོབ་སྟོང་གཞི་དང་མཉམ་གཞག་སྟེ་མཐའ་སྐོར་ལ་ཁྱད་པར་མེད། ཐ་སྙད་རང་གྲུབ་པ་རང་བཞིན་མ་གྲུབ་པ་དཔྱད་མཐའ་ཡེ་ཤེས་བདེན་གྲུབ་མ་གྲུབ་ཁས་ཟེར་གི་འདུག་ལུང་ཐམས་ཅད་ངས་ཁས་ལེན་དྲན་གི་འདུག་དེ་ནས། སྣང་བ་ཞིག་པོ་འདི་ནས། མ་རེད་མ་རེད། གཉིས་མེད་ཞིག་བདེན་གྲུབ་ཡིན་ཟེར་ཁུ་ཆེ་དོགས་པ་ག་རེ། ལ། འདི་ལ་བདེན་གྲུབ་ཡིན་ཟེར་བའི་གི་ག་རེ་ཟེར་བ་ལུང་འདུག་ལ། བཀའ་ཆོས་གོང་མ་ཡི་གསུང་ཆོས་རེད་བ། ལུང་དེ་འདྲ་ཡོད་མ་རེད། བཀའ་ཆོས་མ་རེད། བྱམས་མགོན་བློ་གྲོས་མཐའ་ཡས་ཀྱི་གསུང་ཆོས་རེད་བ་ལ། བྱམས་མགོན་མཐའ་ཡས་ཀྱི་གསུང་ཆོས་རེད་བ་ལ། བྱམས་མགོན་བློ་གྲོས་མཐའ་ཡས་ཀྱི་གསུང་ཆོས་ལུང་འདི་རེད་བ། དེ་ནས་རང་གིས་བདེ་གཤེགས་སྙིང་པོ་བདེན་མེད་ཡིན་ཟེར་ནས་གསུངས་བཞག་གི་འདུག་འདི་བཀའ་ཆོས་གོང་མ་གིས་བདེ་གཤེགས་སྙིང་པོ་དེ་བདེན་མེད་ཡིན་གསུངས་བཞག་ཆོས་ཀྱི་ལུང་གཅིག་ཡོད་རེད་བས་ལ། ཡོད་རེད། ད་ལྟ་ཁོ་ཚོ་གང་ ཚིག་གི་ག་གཅིག་ཡོད་རེད་བས་ལ། དེ་ཚིག་སྒྲ་ཅན་ཅིག་དགོས་མ་རེད་བ། དེ་ནས། ད་ལྟ་དེ། ད་དགེ་བ་རང་འདི་ལ་དྲི་བ་ཁ་ཤས་ཤིག་འདུག་ར་བ་ལ། ཐོག་མར་མཁས་དབང་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། ད་ལྟ་དེ་རྒན་གྱིས་ད་གིན་དབུ་མ་ཐལ་འགྱུར་བའི་གི་ལུགས་དང་རང་ལུགས་ནི་ལ་ཁྱད་པར་ཕྱེ་ནས། དབུ་མ་ཐལ་འགྱུར་བའི་རང་ལུགས་ལ་རང་ངོར་དང་གཞན་ངོར་གྱི་རྣམ་གཞག་མེད། ན་དབུ་མ་ཐལ་འགྱུར་བའི་ལུགས་ལ་རང་ངོར་དང་གཞན་ངོར་གྱི་རྣམ་གཞག་ཡོད་རེད་ཞེས་པའི་གི་ད་ནི་དེ་འདྲ་ཅིག་ཐ་སྙད་ཅིག་གསུངས་གནང་སོང་ར་བ་ལ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་རང་ངོར་དང་གཞན་ངོར་གྱི་རྣམ་གཞག་དེ་ཡང་ཆུང་ཆུང་ཕྱེ་བའི་སྐབས་དེ་ལ་མ་ཁྱད་པར་ཕྱེ་སོང་དྲན། དེའི་འདུག་ལ་དེ་འདྲ་བོ་ཡི་དབུ་མ་ཐལ་འགྱུར་བའི་ལུགས་ལ་རང་ངོར་དང་གཞན་ངོར་གྱི་རྣམ་གཞག་ཕྱེ་དགོས་རེད་ཞེས་པའི་གི་རང་གཞུང་དང་ཡང་ན་ཁྱབ་ལྡན་གྱི་ཁུངས་རྒྱ་གཞུང་དང་དེ་ག་རེ་ཡོད། གཅིག་འདི་དང་གཉིས་པ་འདི་ལ་དེ་རིགས་པ་60་པ་གི་དེ་འདྲ་ལུང་ཅིག་དྲངས་གནང་གི་འདུག་བ། དེ་ནང་ལ་ག་ལ་བར་རང་སྟོང་གི་ངོ་ཤེས་པའི་སྐབས་འདི་ལ། སྤྱིའི་སྐྱེ་བ་ནི་ངོ་ནས་ཀྱིས་ཀྱང་མེད་ཀྱང་སླ་སྟེ་ཐ་སྙད་དུ་སུ་སྐྱེ་སོ་ཞེས་སྐབས་འདི་བསྟན་པའི་ཐ་སྙད་དེ་འཇིག་རྟེན་གྲགས་སྡེ་གི་དཔེར་ན་འཇིག་རྟེན་གྲགས་པའི་གི་ཐ་སྙད་དེ་ལ་བཤད་ཀྱི་ཡོད་དམ། ཡང་ན་ནམ་རྒྱུན་ང་རང་ཚོ་གྲུབ་མཐའ་གི་ད་ལྟ་དཔྱད་པ་གསུམ་གྱི་ནང་ནས་ཆུང་ཆུང་དཔྱད་པ་དེ་ལ་བཤད་ཀྱི་ཡོད། གལ་ཏེ་ཆུང་ཆུང་དཔྱད་པའི་སྐབས་དེ་ལ་བཤད་ཀྱི་ཡོད་ན་དེ་དབུ་མ་ཐལ་འགྱུར་བའི་ལུགས་ལ་ཆུང་ཆུང་དཔྱད་པའི་སྐབས་དེ་ལ་རྣམ་གཞག་ཡོད་པའི་གི་ཐལ་བ་ཅིག་སླེབས་ཀྱི་འདུག་དེ་གང་དེ་ན། དེ་ནི་དྲི་བ་གནད་འདི་དང་། དེ་ནི་གཞན་སྟོང་དེ་ད་བདེན་གྲུབ་ཡིན་མིན་གྱི་སྐོར་ལ་རྣམ་གཞག་ནམ་རྒྱུན་ངས་རྩ་བ་ནས་ནི་རེད་བ་ལ། ད་ང་རང་བློ་ལ་རྩ་བ་ནས་ནི་འཐད་ཀྱི་མི་འདུག་གང་ཡིན་ཟེར་ན། ནམ་རྒྱུན་ངས་རྒན་གྱིས་ད་ན་འདི་ནང་ལ། དཔེར་ན་བཀའ་བརྒྱུད་པའི་ལུགས་འདི་ལ་ཡེ་ཤེས་དེ་བདེན་གྲུབ་རེད་ཞེས་སྐབས་ནས་བསྟན་པའི་བདེན་གྲུབ་དེ་ག་བ་ལ་ངོས་བཟུང་གི་འདུག་ལ་འདུག་ལ། རྩ་ཤེས་ནང་ལ་དབུ་མ་རྩ་བ་ཤེས་རབ་ནང་ལ་རང་བཞིན་དང་ནི་གཅིག་མིན་པ་གཞན་ལ་ལྟོས་པ་ཡོད་མ་ཡིན་ཞེས་སྐབས་ནས་བསྟན་པའི་དགག་བྱ་བདེན་གྲུབ་འདི་རང་འདི་གང་རང་ལ་དགོངས་གཞི་ཅིག་དེ་ན་འཁྱེར་ནས་གསུངས་གནང་གི་འདུག་དྲན་གྱི་འདུག་ངས་མཐའ་གཅིག་ཏུ་བདེན་གྲུབ་ཡིན་ན་འདི་འདྲ་ཅིག་ཡིན་དགོས་ས་ཅིག་ཡོད་ས་མ་རེད། དེའི་འདུག་ལ་བདེན་གྲུབ་ཡིན་པའི་རྒྱབ་རྟེན་གྱི་ལུང་གང་ཅི་ཡོད་རེད། དེ་མང་པོ་ཅིག་ཡོད་རེད། ཡིན་ན་ཡང་རྒན་གྱིས་ད་ལྟ་བདེན་གྲུབ་ཡིན་ན། དཔེར་ན་རྩ་བ་ཤེས་རབ་སྐབས་ནས་བསྟན་པའི་གི་ད་ལྟ་བདེན་གྲུབ་དེ་ཡིན་དགོས་པའི་གི་སྒྲུབ་བྱེད་ཀྱི་ལུང་དང་རིགས་པ་ག་རེ་ཡོད་ན་ཟེར། ད་དྲི་བ་གསུམ་དེ་ཡིན་ལགས། ཡག་པོ་ཡིན་འགོ་ཚང་མ་སུ་བྱུང་རེད་མོ། དེ་དྲི་བ་ག་རེ་ག་རེ་གནང་ཡིན། དྲི་བ་དང་པོ་དེ། ད་མཐའ་མ་དེ་དེ་རེད་འདུག་དྲི་བ་དེ། དྲི་བ་དང་པོ་དེ་དེ་ཡིན་ལ། དང་པོ། དྲི་བ་དང་པོ་དེ་དཔེར་ན་དབུ་མ་ཐལ་འགྱུར་བའི་གི་ལུགས་དང་རང་ལུགས་ནི་ཟེར་ནས་བཤད་འདུག་ལ། དབུ་མ་ཐལ་འགྱུར་བའི་གི་རང་ལུགས་ལ་རང་ངོར་དང་གཞན་ངོར་གྱི་རྣམ་གཞག་ཡོད་མ་རེད། དབུ་མ་ཐལ་འགྱུར་བའི་གི་ལུགས་ལ་ཡོད་རེད་ཞེས་པའི་གི་ལུགས་ལ་དཔེར་ན་རང་ངོར་དང་གཞན་ངོར་ཞེས་པའི་གི་དེ་འདྲ་རྒྱབ་རྟེན་གྱི་ཁུངས་དང་ལུང་ག་རེ་ཡོད་ཟེར། དང་པོ་དེ་རང་གཞུང་ནང་ལོགས་ལ། དེ་མེད་ན་དེ་དཔྱད་པ་གསུམ་ལ་སྦྱར་ཡོང་འདུག་ལ། དཔྱད་པ་གསུམ་ག་བ་རེད། དང་པོ་དྲི་བ་དང་པོ་དེ་ཡིན་ལ། དེ་ཀུན་མཁྱེན་མི་ཕྱེད་རྡོ་རྗེ་གི་དེ་རྡོ་རྗེ་གྲུ་བཞི་ཤིང་རྟ་ནང་ལུགས་ལ་དབུ་མའི་ལུགས་ཟེར་ནས་སླེབས་ཡོང་གི་འདུག་རྡོ་རྗེ་གྲུ་བཞི་ཤིང་རྟ་ནང་ལུགས་ལ། དབུ་མའི་ལུགས་ལ་ད་ལྟ་དེ་དཔྱད་པ་ཟེར་བྱ་ས་རེད། དེ་འདྲའི་མང་པོ་གཞུང་སླེབས་ཡོང་གི་འདུག་དེ་ཡིན་ཙང་དེ་ད་ག་རང་འགྲིག་གི་འདུག་ད་རྡོ་རྗེ་གྲུ་བཞི་ཤིང་རྟ་ནང་ལུགས་ལ་གཙོ་བོ་སླེབས་ཡོང་གི་འདུག་དབུ་མའི་ལུགས་ལ་ཟེར་ནས། དེ་ནས་འདི་ཐ་སྙད་དུ་གཟུགས་སྐྱེའོ། ཚོར་བ་སྐྱེའོ། ཤེས་པ་ཡོད་དོ་སྙམ་ན་ཐ་སྙད་དུ་ཟེར་དེ་ནི་མ་བརྟགས་མ་དཔྱད་པའི་གནས་སྐབས་ལ་རེད་པས་ཟེར་ན་འགྲིག་གོ་རེད། དེ་མ་བརྟགས་མ་དཔྱད་པའི་གནས་སྐབས་སུ་བཞག་ན། ཅུང་ཟད་དཔྱད་པའི་སྐབས་ལ་བཞག་ན་ད་ག་ལ་བཞག་ན་ཁོ་ག་རེ་ཟེར་ན་དོན་དམ་པར་མེད་ཀྱང་ཐ་སྙད་དུ་ཡོད་ཟེར་ན། དེ་འགྲིག་གི་མ་རེད་ཟེར། ཨོ་མ་ག་རེ་ཟེར་དེ། ཀུན་མཁྱེན་མི་ཕྱེད་རྡོ་རྗེ་གིས་ནི་ཐ་སྙད་དུ་ཡང་གཟུགས་སོགས་ལ་སོགས་པ་དེ་མེད་པ་ཁས་ལེན་ཡིན་ཙང་ཐ་སྙད་དུ་གཟུགས་སོགས་ལ་སོགས་དེ་ཡོད་དོ་སྙམ་པ་དེ་དང་འགྲིག་གི་མ་རེད་ཟེར་ཏེ་འདིའི་ལུང་དེ་ནི་ཇི་མ་ཇི་བཞིན་འགྲིག་བསྡད་ཀྱི་འདུག་གསུངས། ད་ལྟ་དེ་མ་བརྟགས་མ་དཔྱད་སྐབས་དེ་ལ་དེ་ན་གཟུགས་སྐྱེ་བ་དང་ཚོར་བ་སྐྱེ་བ་ལ་སོགས་ལམ་ལོག་པར་འདོད་ཀྱི་ཡོད་རེད་པས་ལ། དབུ་མ་ཐལ་འགྱུར་བས་གང་ཡིན་ཟེར་ན་གང་འཇིག་རྟེན་ན་ཡོད་པར་དེ་ནི་ངས་ཡོད་དེ་ལྟར་དུ་ཡོད་པར་དེ་ཤེས་ཡིན་འདུག་འཇིག་རྟེན་ན་གཟུགས་སྐྱེ་བ་རེད་པས་ལ་ནི་རེད་ཟེར་ནས་ཤེས་ཀྱི་རེད་མོད། དེ་ལམ་ལོག་པ་རེད་ཟེར་ནས་ལགས་སོ། ད་ད་འགྲིག་ས་ལ་ད་ནི། དེ་ལ་ང་ལ་ལགས་སོ་རྒན་ལགས། ང་ལ་དྲི་བ་ཅིག་འདུག་ད་ཐ་མ་དྲི་བ་ཐ་མ་དེ་འདྲ་ཁོ་ཅིག་དང་དེ་ང་ལ་དྲི་བ་ཅིག་འདུག་ལ་རྒན། ང་ལ་དྲི་བ་ཅིག་དགེ་བཤེས་ལགས། ད་དང་པོ་ཁོ་ཅིག་དང་དགེ་བཤེས་ལགས་ང་ལ་དྲི་བ་ཅིག་དང་པོ། ང་དྲི་བ་ཅིག་ཡོད་རྒན་ལགས། དེ་ནས་དགེ་བཤེས་ལགས་དེ་དྲི་བ་དེ་འདི་རེད། ད་ལྟ་ག་རེ་ཟེར། སྣང་བ་དགག་བྱ་ཡིན་མིན་སྐོར་ལ་ཞིག་གསུངས་འདུག་ལ། ལགས་སོ། དེ་གསུངས་དུས་སྐབས་སུ་ལ། ད་ལྟ་དང་པོ་ང་ཡིན་ད། རང་རྒྱུད་པ་གིས་ད་ལྟ་ཅུང་ཟད་དཔྱད་པའི་སྐབས་སུ་ལ་སྣང་བ་དགག་བྱ་རེད། རེད་བ། སྣང་བ་དགག་བྱ་མ་རེད། རང་རྒྱུད་པའི་ངོ་ལ་སྣང་བ་དགག་བྱ་མ་རེད་གསུངས་སོང་ལ། དེ་ནས་ཐལ་འགྱུར་བ་ཡིས་ནི་སྣང་བ་དགག་བྱ་རེད། སྣང་བ་ཚང་མ་དགག་གི་རེད་དེ་ནས་གསུངས་སོང་རོ། དེ་གསུངས་ཡོང་དུས་སྐབས་སུ་ལ་ད་ལྟ་དཔྱད་པ་གསུམ་སྒོ་ནས་བཤད་ཡོང་གི་རེད་བ། གཅིག་དེ་ཡང་དབུ་མའི་ལུགས་ལ་དཔྱད་པ་གསུམ་ཡོད་རེད་གསུངས་སོང་བ་ལ། དབུ་མའི་ལུགས་ལ་དཔྱད་པ་གསུམ་ཡོད་རེད་གསུངས་ཡོང་དུས་སྐབས་སུ་ལ། ད་ལྟ་དབུ་མའི་ལུགས་ཟེར་ཡ་དེ་ད་ལྟ་རང་རྒྱུད་པ་ལ་བཞག་དགོས་རེད་དམ་ཐལ་འགྱུར་བ་ལ་བཞག་དགོས་རེད། ད་གལ་སྲིད་རང་རྒྱུད་པ་ལ་བཞག་པ་ཡིན་ན་ད་ཅུང་ཟད་དཔྱད་པའི་སྐབས་སུ་ལ་ད་བདག་སྐྱེ་འགོག་པ་དེ་ཚོ་ད་ཁོ་དོན་དམ་དཔྱོད་པའི་ངོ་ལ་མེད་ཟེར་ཏེ་འགྲུབ་ཀྱི་ཡོད་རེད་བ། ཅུང་ཟད་དཔྱོད་པའི་ངོ་ལ་འགྲུབ་ཡོད། ཐལ་འགྱུར་བའི་ལུགས་ལ་བཞག་པ་ཡིན་ན་དེ་འགྲིག་གི་ཡོད་ས་མ་རེད་ཟེར། གང་ཡིན་ཟེར་ན་ཐལ་འགྱུར་བའི་ལུགས་ལ་དེ་མ་དཔྱད། ཐ་སྙད་སྐབས་སུ་ལ་ཡང་རིགས་པས་དཔྱད་ན་ཀ་བ་དེ་ཚོ་ཚང་མ་ཁེགས་འགྲོ་གི་རེད་ཟེར་ད་དེ་གསུངས་ཡོད་རེད་བ། མ་དཔྱད་གྲངས་ངོ་ལ་རིགས་པས་དཔྱད་ན། དེ་འདྲའི་གསུངས་དུས་སྐབས་སུ་ཅུང་ཟད་དཔྱད་པའི་རྣམ་གཞག་ཅིག་ཡོད་ས་མ་རེད་ཟེར། ད་དེ་འདྲའི་ཅིག་ནས་ང་ཚོ་ད་ཆོས་གྲུབ་ཤིང་གོ་བ་ཞིག་བྱས་དེ་འདྲའི་འགྲོ་གི་འདུག་ལ། དེ་འདྲ་ཡིན་དུས་དེ་འདྲ་ཅུང་ཟད་དཔྱད་པ་ཟེར་དུས་སྐབས་སུ་ལ་དགེ་བཤེས་ཀྱིས་ད་ལྟ་ཐལ་འགྱུར་བའི་ངོ་ལ་ཡོད་པ་འདྲ་གསུངས་འདུག་དེ་ཅུང་ཟད་དཔྱད་པ་མང་པོ་གསུངས་ཡོང་འདུག་དེ་ཡིན་ན་ཡང་དེ་ཅུང་ཟད་དཔྱད་པ་དེ་ཡང་ད་ལྟ་ད་ཆོས་གྲུབ་ཤིང་སྤྱི་དོན་ཁོ་རང་ལ་ཤཱཀྱ་མཆོག་ལྡན་གྱིས་ད་ལྟ་གཞན་སྟོང་གི་དབུ་མ་དང་མདོ་སྔགས་ཀྱི་དབུ་མ་ལྟ་བ་དེ་དུས་སྐབས་སུ་ལ་ཅུང་ཟད་དཔྱད་པའི་སྒོ་ནས་དེ་འདྲ་ཅིག་བསྡད་པ་ཡིན་ན་དེ་ཅུང་ཟད་དཔྱད་པ་ཟེར་མཁན་ཁོ་རང་ཟླ་བ་གྲགས་པ་ལུང་དང་འགལ་འགྲོ་གི་འདུག་དེ་འདྲ་ཅིག་ནས་ཡང་ཤཱཀྱ་མཆོག་ལྡན་ལ་དགག་གནང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ལ་ཐལ་འགྱུར་བའི་ལུགས་ལ་དེ་འདྲ་ཅུང་ཟད་དཔྱད་པ་ཅིག་ཡོད་ས་མ་རེད་ཟེར། ཅུང་ཟད་དཔྱད་པ་བཞག་པ་ཡིན་ན་དེ་ད་ལྟ་འགོག་པ་དབང་ཕྱུག་རྡོ་རྗེ་གིས་ད་ལྟ་སེང་གེའི་ང་རོ་ཟེར་གྱི་ཡོད་རེད་བ། དེ་ནང་ལ་རྟེན་འབྲེལ་དང་མཐུན་པ་སྨྲ་བའི་འཇིག་རྟེན་པའི་ངོ་ལ་ཅུང་ཟད་དཔྱད་པ་རེད། དེ་ཡང་གཞན་ངོ་ལ་སྐྲག་གི་འདུག་བ་ལ། དེ་འདྲ་ཡིན་དུས་སྐབས་སུ་ལ་ད་དགེ་བཤེས་ཀྱིས་ད་ལྟ་གཞན་ངོ་དང་རང་ངོ། རང་ངོ་ཟེར་ཡ་དེ་ད་གསལ་པོ་མ་བྱས་ཅིག་ད་ལྟ་ཐལ་འགྱུར་བ་ཁོ་རང་ལུགས་ལ་ཅུང་ཟད་དཔྱད་པ་ཡོད་པ་འདྲ་ཅིག་གསུངས་སོང་། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཅིག་འགྲིག་ཡོད་སོང་བ་ལ། ད་ལྟ་རྒན་གྱིས་གསུངས་ཡ་དེ་དྲི་བ་རེད་མི་འདུག་དགོངས་ཚུལ་རེད་འདུག་བ། ད་འགྲིག་གི་འདུག་འདི་ཁོ་དྲི་བ་ཅིག་བཏང་ཅིག་ད་འགྲིག་ར། ང་ལ་དྲི་བ་ཅིག་ཡོད། ཐ་མ། ཐོག་མར་གྱི་རྒན་ལགས་མཆོག་ལ་ནི་ཞོགས་པ་བདེ་ལེགས་ཞུ་ཡས་དང་། ད་ང་རང་དྲི་བ་ཆུང་ཆུང་འདྲ་བོ་གཉིས་ཡོད་ར། དེ་ན་རྒན་ལགས་ཀྱིས་གསུང་སྟངས་བྱས་ན་དེ་སྤྲོས་པའི་མཐའ་བཞི་དང་བྲལ་བའི་གནས་ལུགས་དེ་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་རྒན་ལགས་གསུང་གི་འདུག་དེ་འདི་བློ་ལ་ཤོང་ཡས་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་བྱས་འདུག་ར་རྒན་ལགས། དེ་ག་རེ་བྱས་ནས་ད་ལྟ་ང་རང་གི་ཡོད་པ་ལ་ནི་དོགས་པ་དེ་ག་རེ་ཡིན་ཟེར་གྱི་འདུག་ལབ་ན། མཚན་མའི་དམིགས་པ་ཆགས་བསྡད་ད། ག་རེ་ཟེར་ཡང་དག་པའི་མཚན་མ་གིས་ཁོ་དམིགས་ཡོད་ར། མཉམ་གཞག་ཡེ་ཤེས་ཀྱིས་དམིགས་ཐུབ་ཡོད་ར། ད་དེ་མཚན་མའི་དམིགས་ལས་དེ་ཡང་དག་པའི་མཚན་མ་དེ་གིས་དམིགས་ཡོད་རྒྱུ་མཚན་ལ་དེ་ནི་ད་ཁོ་ཡོད་པ་ག་རེ་ཞིག་བཞག་ཐུབ་མ་རེད་ར། མཚན་མའི་དམིགས་པ་ཆགས་ཡོད་ར། ང་ཚོ་ཐ་སྙད་པའི་མཚན་མ་དེ་ཚོ་མཚན་མ་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་ཡང་ནི་རྒན་ལགས་ཀྱིས་ད་ལྟ་སྤྲོས་པའི་མཐའ་བཞི་དང་བྲལ་བ་དེ་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་ཅིག་གསུང་གི་འདུག་འོ་འདི་ཏོག་ཙམ་ཨ་ནི་རྒན་ལགས་འདི་འོག་ལ་ཏོག་ཙམ་གསལ་བཤད་ཞུ་ཡས་དང་། དེ་ནི་ད་ལྟ་འདི་ང་ཚོ། དྲི་བ་གཅིག་བཏང་ན་འགྲིག་ས་རེད། དྲི་བ་གཅིག་གཞན་པ་དེ་རྒན་ལགས་དེ་ང་ནམ་རྒྱུན་ག་དུས་ནས་དོགས་པ་ཟ་དུས་ཡོད་ར། འདི་ཡང་ནི། ད་ལྟ་ང་ཚོ་ག་རེ་ཤེས་རབ་སྙིང་པོ་དེ་ཚོ་འདོན་དུས་སྐབས་སུ་ད་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ལབ་ཡས་ད་རྒན་ལགས། འདི་ག་དུས་ནས་འདི་དོགས་པ་ཅིག་ཟ་ཡི་འདུག་འདི་ག་རེ་ཟ། གཟུགས་འདི་སྟོང་པ་རེད། སྟོང་པ་གང་ཡིན་པ་དེ་ག་རང་གཟུགས་རེད་ལབ་ཡོད་ར། ད་རྒན་ལགས་ཀྱིས་དང་པོ་དེ་ལ་གསུངས་ན་མེ་གི་རང་བཞིན་ག་རེ་ཚ་ཞིང་སྲེག་པ། ད་མེ་ཁོ་རང་གི་རང་བཞིན་སྟོང་དུས་སྐབས་སུ་ཚ་ཞིང་སྲེག་པ་མ་ཡིན་པ་ཆགས་འགྲོ་གི་ར། ད་ཁོ་གཟུགས་ཁོ་རང་གི་རང་བཞིན་དེ་སྟོང་དུས་སྐབས་སུ་ཡང་དེ་ག་རང་སྟོང་པ་ཅིག་འདི་གཟུགས་ག་འདྲས་ཆགས་པ་རེད། འདི་ཡང་ནི་ག་དུས་ནས་ཤེས་རབ་སྙིང་པོ་འདོན་དུས་དོགས་པ་ཞུགས་ཟ་ཡི་འདུག་རྒན་ལགས་འདིའི་སྐོར་ལ། དེ་རྒན་ལགས་ཀྱིས་གོང་ལ་ནི་དགུ་དང་ཨང་གྲངས་དགུ་དང་ཨང་གྲངས་དྲུག་སྒང་ལ་སྦྱར་ནས་དཔེ་ཅིག་གསུངས་ས། འོ་དེ་རིང་ར་བ་རྒན་ལགས་སྐུ་ཞབས་ཡང་ནི་གསུངས་པ་ཞིག་ད། ག་རེ་དང་དྲི་བ་དང་པོ་དེ་ཆོག་ར། སྤྲོས་པའི་མཐའ་བཞི་དང་བྲལ་བའི་གནས་ལུགས་ཡ་རྒན་ལགས། འོ། འདི་རྒན་ལགས་ཀྱིས་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་གསུང་གི་འདུག་དེ་ང་ཤོང་གི་མི་འདུག་ཏོ། དེ་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་གནས་ལུགས། སྤྲོས་པའི་མཐའ་བརྒྱད་དང་བྲལ་བའི་གནས་ལུགས་དེ་དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པ་དང་རྟོགས་པ་ཡིན་ཙང་། ཁྱོད་རང་གི་ཚད་མས་གྲུབ་ཀྱི་རེད་གསུངས་ན་དེ་ནོར་རེད། དེ་ཚད་མས་གྲུབ་ཀྱི་མ་རེད། དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་དེ་ཚད་མ་ཁས་ལེན་གྱི་མ་རེད། ཚད་མས་གྲུབ་པ་ཁས་ལེན་གྱི་མ་རེད། ཚད་མས་གྲུབ་པ་ཁས་ལེན་ན་དེ་ཡོད་པ་ཁས་ལེན་དགོས་རེད། ཡིན་ཙང་དོན་དམ་པར་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མ་གཟིགས་པའི་ཚུལ་གྱིས་གཟིགས་པ་རེད་ཟེར་ཡ་དེ། མ་མཐོང་བ་ནི་མཐོང་བ་དམ་པའོ་ཟེར་ཡ་དེ། གཟིགས་ན་ཡོད་དགོས་དེ་ངོ་ལ། ཡོད་ན་དེ་ནི་དོན་དམ་དེ་བདེན་པར་གྲུབ་འགྲོ་གི་རེད། དེ་ཡིན་ཙང་ཡོད་མ་རེད་ཟེར་ཡ་དེ། ལགས་སོ། ད་འགྲིག་སོང་། ལགས་སོ། ཨ་ནི་ད་ལྟ་ང་ཚོ་ཨ་ནི་ད་སྔ་དྲོ་གི་ཨ་ནི་གསུང་བཤད་སྒྲོག་སྦྱང་དང་ཨ་ནི་དྲི་བ་དྲིས་ལན་ཚང་མ་ང་ཚོ་ཨ་ནི་ལེགས་པར་གྲུབ་པ་རེད། སྤྱིར་བཏང་གི་ད་ལྟ་ཨ་ནི་གསུང་བཤད་གནང་དུས་སྒང་ལ་དེ་ཆུ་ཚོད་ཕྱེད་པོ་འདྲ་ཅིག་ཆགས་སོང་། ཡིན་ན་ཡང་ད་རྒན་ཁོང་རིགས་ཀྱི་ཁར་ཐད་ན་ཨ་ནི་ད་དངོས་གནས་དྲང་གནས་ཀྱི་ཅིག་ད་ཁ་གསལ་བོ་དང་དོན་ཟབ་པོ་སྒོ་ནས་དེ་འདྲའི་ཅིག་གསུང་དགོས་དུས་སྒང་ལ་ཡང་མཚམས་བཞག་ལས་དེ་ཅིག་ཕངས་པོ་འདྲ་བྱུང་སོང་། དེ་འདི་སྒང་ལ་ཡང་དམིགས་བསལ་གྱི་སྐར་མ་ཨ་ནི་8་9་ཅིག་ཐེ་བ་སྤྲད་བཞག་ཡོད་ཟེར། ག་རེ་ཟེར་ན། དེ་འདྲ་ཅིག་ན་ཁ་སང་དེ་པར་ནི་བཅད་དགོས་ན་ཡང་དེ་སྟབས་མ་བདེ་འདྲ་བྱུང་གི་འདུག་ཟེར། དེ་ཆ་ནས་ནི་ཆ་ས་ཡོད་ཟེར་བ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་རྒན་གྱིས་གསུངས་པ་དེ་དག་སོ་ག་རེ་ཟེར་ན། ད་ལྟ་དེ་རིང་གསུངས་པ་དེ་རང་སྟོང་དང་གཞན་སྟོང་བཅས་དེ་གཉིས་གསུངས་རེད་བ། ཨ་ནི་དང་དབུ་མའི་རྣམ་གཞག་གསུངས་པ་འདི་སྒང་ལ་ག་རེ་ཟེར་ན། ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བའི་ཨ་ནི་ག་རེ་ཟེར་ན་གནས་ལུགས་དེ་དབུ་མ་རེད་ཟེར་དེ་འདྲ་ཅིག་ཁོང་ཚོས་གསུངས་སོང་། ཨ་ནི་རང་སྟོང་ཟེར་བ་དེ་ཡང་ག་རེ་ཟེར་ན། ད་གཞི་མེད་རྩ་བྲལ། ཨ་ནི་བུམ་པ་བུམ་པས་སྟོང་བ་དང་ཀ་བ་ཀ་བས་སྟོང་བ་ལྟ་བུ་དེ་འདྲའི་ཅིག་བཞག་དགོས་རེད་མ་གཏོགས་པའི། ཨ་ནི་བུམ་པ་བུམ་པས་མ་སྟོང་ཀྱང་བདེན་པས་སྟོང་ལྟ་བུ་དེ་འདྲའི་རྩ་བ་ཉིད་ནས་བཞག་གི་མ་རེད། དེ་འདྲའི་ཅིག་ཡང་འདི་སྒང་ལ་ཨ་ནི་གསུངས་སོང་། དེ་གི་རྒྱབ་རྟེན་གྱི་ལུང་དེ་ལ་ཡང་ཨ་ནི་ཤེར་ཕྱིན་གྱི་ད་སྟོང་ཕྲག་བརྒྱ་དང་དེ་ཚོ་དྲངས་རེད། ཨ་ནི་དཔལ་ལྡན་ཟླ་བ་གི་རིགས་པ་དྲུག་ཅུ་པའི་འགྲེལ་པ་བྱས། ད་ག་ནང་བཞིན་གྱི་ནི་ད་མང་པོ་ཅིག་དྲངས་རེད་བ། དེ་ནི་ད་ཐ་སྙད་ཚད་གྲུབ་ཟེར་བ་དེ་སྒང་ལ་ཨ་ནི་ཁྱད་ཆོས་གསུམ་ལྡན་གྱི་ཐ་སྙད་ཚད་གྲུབ་བཞག་གི་ཡོད་རེད། དེ་ད་ནི་སྐབས་འདི་རྩ་བ་ཉིད་ནས་བརྗེད་ཀྱི་མ་རེད། དེ་འདྲའི་གསུངས་སོང་། དེ་ནས་ད་དེ་མཁས་པ་མི་ཕམ་དང་ནི་ཚང་མ་གཅིག་པ་བྱས་ནས། འདི་གི་ནང་ལོགས་ལ་ཡ། མི་ཕམ་གྱི་འཇུག་འགྲེལ་གྱི་ནང་ལོགས་ལ་གསུངས་པ་འདི་སྒང་ལ་ཨ་ནི་ཐ་སྙད་ཀྱི་དབང་དུ་བྱས་ནས། བུམ་པ་བུམ་པས་སྟོང་གི་མ་རེད་ཟེར་ཡ་དེ། ཟེར་ཅིག་ཁོང་རང་གི་དེ་ལ་དོགས་པ་འདྲ་ཅིག་འདུག་ད་ག་ནང་བཞིན་ཀུན་མཁྱེན་གོ་རམས་པ་གིས་ཨ་ནི་ཐ་སྙད་ཚད་གྲུབ་བཞེད་ཀྱི་ཡོད་རེད་ཡོད་མ་རེད་ཟེར་བ་དེ་ད་ལྟ་ཁ་གསལ་བོ་མེད། དེ་འདྲ་ཅིག་གསུངས་སོང་། གཞན་པ་ད་མཁས་པ་མང་ཆེ་བ་གིས་ཐ་སྙད་ཚད་གྲུབ་མི་བཞེད་པ་རྐྱང་རྐྱང་གི་ལུང་དྲངས་ཤག་ཟེར་བ་དེ་འདྲ་ཅིག་ཡིན། དེ་ནས་ད་སྒྲུབ་བྱེད་ཀྱི་རིགས་པ་དྲངས་པ་འདི་སྒང་ལ་ག་རེ་བུམ་པ་བུམ་པས་སྟོང་བ་གི་སྒྲུབ་བྱེད་ཀྱི་རིགས་པ་དྲངས་དགོས་རེད་བ། འདི་དྲངས་འདི་སྒང་ལ་ད་ག་རེ་ཟེར་ན་ང་ཚོ་སྦྲང་རྩི་མངར་མོ་ཡིན་པ་ཧ་གོ་བ་འདི་སྒང་ལ་སྦྲང་རྩི་བདེན་པར་མ་གྲུབ་ན་ཡང་དེ་ལ་ཆགས་ཞེན་ལྡོག་གི་མ་རེད་ཟེར་དེ་དཔེ་གཅིག་རྒྱག་དེ་དང་པོ་དེ་དེ་རེད་བ། གཉིས་པ་དེ་ག་རེ་ཟེར་ན་རྣམ་ཤེས་ལ་མི་ལྟོས་ཡིད་ཤེས་ལ་ལྟོས་ཟེར་ཡ་དེ། ག་རེ་ཟེར་ན་ཨ་ནི་ད་དེ་སྟོན་གཞུང་ནང་གི་ཨ་ནི་གོ་ལྡོག་པ་དེ་ཐལ་བ་དེ་བཏང་གི་འདུག་ཨ་ནི་གསུམ་པ་དེ་ག་རེ་ཟེར་ན། ཨ་ནི་ད་ཁོ་གཉིས་ཀ་ནི་ད་དཔེར་ན་ཚད་མས་དམིགས་པ་ལབ་དུས་སྒང་ལ། ཨ་ནི་ག་རེ་ཟེར་ན་ཚད་མ་ལབ་དུས་སྒང་ལ་ད་ཡོད་པ་ཞིག་ཡོད་པ་དེ་དེ་ག་ཚད་མས་དམིགས་པ་ད་ལྟོས་ས་ལྟོས་འཇོག་ཕར་བཞག་ག་ཡོད། ང་ཚོ་ནམ་རྒྱུན་དགེ་འདུན་ཆོས་འཕེལ་གྱིས་ད་གསུངས་པ་ནང་བཞིན་བྱས་ནས་ཨ་ནི་རྐུན་མ་རྐུན་ཁུག་གི་རིགས་པ་དེ་རེད་ཤག་ཨ་ནི་ད་ང་ད་ལྟ་གི་ནི་དེ་ལ་ཨ་ནི་ད་འཇིག་རྟེན་གྱི་གནོད་པ་དང་དེ་འགོག་དུས་སྒང་ལ་ཨ་ནི་ཕ་རོལ་དང་ཚུ་རོལ་གཉིས་ཀྱི་ཡིན་པ་ཡོད་པར་ཐལ་བ་དང་། ཨ་ནི་ལ་དང་ཐུར་གཉིས་ཀྱི་ཡིན་པ་ཡོད་པར་ཐལ་བ་དང་། ཚེ་སྔ་མ་དང་ཕྱི་མ་ལ་སོགས་པའི་ཡིན་པ་ཡོད་པའི་ཐལ་བ་མང་པོ་ཅིག་ད་ལྟ་གི་ནི་དེ་ནི་ཁོང་རང་གི་ནང་དུ་གསུངས་སོང་། དེ་ནི་ད་ཐལ་རང་གཉིས་ཁྱད་པར་ཕྱེ་བ་འདི་སྒང་ལ་ཨ་ནི་ད་དབུ་མ་གང་ཞིག་རྟགས་ཆོས་ག་རེ་ཟེར་སྟོང་གསུམ་རྒོལ་བ་རང་གི་ལུགས་ལ་ཚད་མས་གྲུབ་པའི་ཆ་ནས་ཨ་ནི་རང་རྒྱུད་ཀྱི་གཏན་ཚིགས་བཞེད་པ་དེ་རང་རྒྱུད་པ་དང་། ཨ་ནི་ད་དབུ་མ་ག་རེ་ཟེར་དབུ་མ་གང་ཞིག་ཨ་ནི་རྟགས་ཆོས་སྟོང་གསུམ་རྒོལ་བ་རང་གི་ལུགས་ལ་ཚད་མས་མ་གྲུབ་ཀྱང་གཞན་གྲགས་ཙམ་དུ་ཨ་ནི་གཏན་ཚིགས་ལ་གཞན་གྲགས་ཀྱི་གཏན་ཚིགས་སུ་བཞེད་པ་དེ་ཐལ་འགྱུར་བ་གི་ཨ་ནི་ག་རེ་ཟེར་ན་ད་ཨ་ནི་ཁོ་རང་གི་ད་སྒྲ་བཤད་འདྲ་བོ་ཅིག་རེད་ཤག་དེ་གཉིས་ཀ་ཡང་ག་རེ་ཟེར་ན་ལྟ་བའི་སྐད་ཆ་མ་འདྲ་ན་ཡང་ལྟ་བ་མཐར་ཐུག་ལ་ཁྱད་པར་མེད་པ་དེ་གི་ནི་དེ་སྐོར་གསལ་བོ་ཅིག་གསུངས་སོང་། དེ་ནས་ད་མ་འགྲོ་དུས་སྒང་ལ་ནི། ད་དེ་ནི་སྤྱིར་བཏང་གི་ད་ནི་ག་རེ་ན་ཡང་སྐབས་གསུམ་དུ་བཞག་དགོས་རེད། ཚད་མ་དང་མ་དཔྱད་པའི་སྐབས་དང་། ཨ་ནི་ཅུང་ཟད་དཔྱད་པའི་སྐབས་བཅས། ཨ་ནི་ཤིན་ཏུ་དཔྱད་པའི་སྐབས་གསུམ་དུ་བཞག་དགོས་འདི་གསུངས་འདུག་ཨ་ནི་མ་དང་མ་དཔྱད་པའི་སྐབས་འདྲ་བོ་ཅིག་ཡིན་པ་ན་ནི་ད་སྣང་གྲགས་ཀྱི་ཆོས་ཐམས་ཅད་ཡོད་རེད་ཟེར་ལས་རྒྱུ་འབྲས་ལ་སོགས་པ་ཚང་མ་ད་རང་ཡང་སོ་སོ་བ་ནང་བཞིན་ཅིག་བཞག་གི་འདུག་ཨ་ནི་ཅུང་ཟད་དཔྱད་པའི་སྐབས་སུ་ཨ་ནི་སྣང་ཙམ་དུ་ཡོད་རེད་གསུངས་གི་འདུག་དེ་ནས་ཤིན་ཏུ་དཔྱད་པའི་སྐབས་སུ་ད་ནི་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་དུས་སྒང་ལ་ཨ་ནི་ད་ང་ཚོ་མཉམ་གཞག་ཡེ་ཤེས་ངོར་བཞག་པ་དང་གཅིག་པ་ཆགས་འདུག་དེ་འདྲ་ཅིག་རེད་འདུག་དེ་ནས་ད་མ་འགྲོ་དུས་སྒང་ལ་ད་གཞན་སྟོང་སྐོར། གཞན་སྟོང་སྐོར་དེ་ད་དང་པོ་དེ་ཨ་ནི་ཕྱི་དང་གཞན་སྟོང་སྲོལ་གཏོད་མཁན་དེ་ཨ་ནི་ཀུན་མཁྱེན་དོལ་པོ་པ་ཤེས་རབ་རྒྱལ་མཚན་རེད་ཟེར་ར། ཡིན་ན་ཡང་ད་ལྟ་ཨ་ནི་ད་ག་རེ་ཟེར་ཨ་ནི་འགྲོ་མགོན་བཀའ་བརྒྱུད་པའི་གི་བླ་མ་གོང་མ་རྣམས་ཀྱི་བཞེད་ཚུལ་དང་མི་འདྲ་བ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཨ་ནི་ད་གཉིས་མེད་ཀྱི་ཡེ་ཤེས་དེ་ཉིད་བདེན་པར་གྲུབ་མ་གྲུབ། དེ་འདྲ་གི་མ་རེད། ཀུན་མཁྱེན་དོལ་པོ་པ་གི་ལུགས་ལ་ཡིན་ན་ནི་གཉིས་མེད་ཀྱི་ཡེ་ཤེས་བདེན་པར་གྲུབ་པ་བཞེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ད་ལྟ་ཨ་ནི་ད་བླ་མ་གོང་མ་རྣམས་ཀྱི་བཀའ་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་གསུང་ཟིན་ལ་ཡ་ཨ་ནི་བདེན་པར་གྲུབ་མི་འདུག་ད་ལྟ་གི་རྒྱུད་བླ་མའི་ཡོད་ན་ཁ་སང་རྒྱུད་བླ་མའི་སྐབས་སུ་ཡོད་དགོས་རེད་དེ། རྒྱུད་བླ་མའི་ད་ལྟ་གི་རྣམ་དབྱེ་བཅུ་པའི་མཚན་ཉིད་ཅན་བརྗོད་པའི་སྐབས་སུ་བདེན་པར་ཨ་ནི་མ་གྲུབ་པ་གསལ་བོ་ཅིག་གསུངས་མི་འདུག་ཟེར། ད་ཚིག་དེ་དེ་གསལ་བོ་ཅིག་སླེབས་ཀྱི་མི་འདུག་ཟེར། འོ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཅིག་རེད་ཤག་རྡོག་རྡོག་བྱས་ན་དེ་འདྲ་ཅིག་ཡིན་ས་རེད། ད་དེ་འདྲ་ཅིག་རེད་ཤག་དེ་ནས་གསང་བ་སྔགས་སྐོར་དེ་ད་ནང་ང་ཚོ་འགྲོ་ཐུབ་ཡོད་མ་རེད། ཡིན་ན་འདི་ནང་གསལ་བོ་ཅིག་བྲིས་བཞག་འདུག་ཨོ་ལགས་སོ། དེ་འདྲ་ཅིག་རེད། ཐུགས་རྗེ་ཆེ། ད་སྔོན་དུ་གསུང་བཤད་དཔེ་ཡག་པོ་གནང་སོང་། ཨ་ནི་དྲི་བ་བཏང་མཁན་དེ་ཚོ་ཧ་ལས་པ་ཡག་པོ་བཏང་གི་འདུག་ལྷག་པར་གྱི་ད་ལྟ་ང་རང་འདྲ་བོ་བྱས་ན་ཡང་ད་ལྟ་གཞོན་པ་དེ་ཚོ་ལ་དྲི་བ་ཁ་ཐུག་ཕུལ་དགོས་བསམ་སོང་། དེ་ཡིན་ན་རྒན་རྒས་རིགས་ཀྱི་འབྲེལ་བ་ཡོད་དུས་སྒང་ལ་ཡང་དྲི་བ་བཏང་ཡ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་མཚམས་མཚམས་ང་རང་ལ་ཡོང་གི་ཡོད། དེ་ཆ་ནས་ད་ལྟ་ཡིན་ནའི་ད་སྲིད་ན་དྲི་བ་ང་ཚོ་ཕུལ་ཡོད་རེད། དེ་དྲི་བ་བཏང་དུས་སྒང་ལ་རྦད་དེ་ཁོ་རང་གནད་དང་སྨིན་པ་རྐྱང་རྐྱང་བཏང་སོང་། ཨ་ནི་ལན་གནང་ན་ཡང་ཨ་ནི་དཔེ་ལན་ཡག་པོ་གནང་གི་འདུག་ཁ་རེ་ཁ་ཐུག་ཁ་ཐུག་ཅིག་ན་གནང་གི་སོང་། ཐུགས་རྗེ་ཆེ་ཞུ་བ་དེ་འདྲ་ཅིག་ཡིན། ལགས་སོ། ཐུགས།